སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་རང་ཚོ་ཚར་ཚར་དེ་ཁྱིམ་པའི་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་མཆོག་བདུན་ཚར་ཚར་བྱས་ཞུས་ཟིན་པ་བྱས། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་མཆོག་བདུན་ནང་ནས་ཨ་ནི་ཁ་སང་དེ་ངས་དེ་ལ་ཡང་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་བསྒོམ་པ་ལ་ཡང་ཨ་ནི་བསམ་བློའི་འཆར་སྒོ་གང་ཚང་དགོས་ཡོད་ན། ཡང་གྲ་སྒྲིག་དང་མ་བྱེད་ཀྱི་ཡོད། འོ་དེ་ཞུས་པ་ད་གཙོ་བོ་རང་གཞན་གཞན་གཅེས་འཛིན་གྱི་ཡོན་ཏན་བསམ་ཡས་དེ་ནི་གཙོ་བོ་བྱེད། ལ་དེ་ནི་ད་དེ་རང་གཞན་མཉམ་བརྗེ་སྒོམ་ཡས་གཞི་རྟེན་དང་མ་བྱུང་བ་བྱས་གྲ་སྒྲིག་དང་མ་བྱུང་བ་བྱས། ད་དེ་གཞི་མར་ཡོད་པའི་སྟེང་ནས་ནི་ད་བྱས་ཙང་བདག་གཞན་མཉམ་བརྗེ་སྒོམ་པའི་སྐབས་ལ་ཡང་ད་ལྟ་ཡང་ངས་སེམས་ཅན་ཐམས་ཅད་མ་ཡིན་པ་དྲན་པའི་མ་དྲན་སོགས་གསུམ་དེ་བཞི་ཡོད། དེའི་སྟེང་དུ་ནི་རང་གཅེས་འཛིན་དང་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ། ད་འདི་དེ་བདག་གཞན་མཉམ་བརྗེ་མ་སྒོམ་གོང་ནས་ད་ག་རང་ལ་ཡང་བསམ་བློ་བཏང་ཟླ་བ་ཁ་ཤས་དང་ལོ་གཅིག་གཉིས་སྐོར་ནས་འགྲིག་ཡོད་འདྲ། ད་འདི་འདྲའི་སྒོམ་དགོས་ཀྱི་ཡོད། ད་ཡང་ངས་བསམ་བློའི་ནང་ལ་ཡང་མཐའ་གཅིག་ཏུ་རང་གཅེས་འཛིན་ལ་ཡིན་གྱི་ད་100་ཐམ་པ་ཁོ་ག་ལ་བ་འཇགས་བཞིན་པའི་བསམ་བློ་ཞིག་ད་འདི་རེད། སྡུག་ཅག་ཡིན་པའི་བསམ་བློ་དེ་དག་བཟོ་བཅོས་རྒྱག་པ་ལ་མ་ལྟོས་པར་བློ་དེ་དངོས་ཡོད་ངོ་ལ་ཡང་ངམ་ངམ་ཤུགས་ཤུགས་དེ་མེད་པ་བཟོ་གི་ཡོད་ས་རེད། སྤྱིར་བཏང་སྒོམ་སྒོམ་ལབ་དེ་ག་རེ་སྒོམ་པ་ཡིན་ནའི་སྒོམ་བྱའི་དོན་དེ་ནི་ཨ་ནི་སྒོམ་ནི་ཁོ་རྟོགས་པ་སླེབས་པའི་ཚད་འདྲ་པོ་ཅིག་རེད་བ། མཐར་སོན་པའི་ཚད་འདྲ་པོ་ཅིག་སྒོམ་བཞག་ཡོད་རེད། སྒོམ་སྒོམ་སྒོམ་ནས་ཁོ་རང་ག་རེ་སྒོམ་གྱི་ཡོད་པའི་དོན་དག་དེ་བསམ་བློའི་ནང་ལ་ཡང་ཅིག་བཟོ་བཅོས་རྒྱག་པ་ལ་མ་ལྟོས་པར་ཡང་ནས་ཡང་དུ་རང་བཞིན་གྱིས་ཤར་ཡོང་བ་ཅིག་རང་བཞིན་ལྷན་སྐྱེས་ལ་ཆགས་བསྡད་པ་དེ་འདྲ་ཅིག་ཆགས་སོང་ན་ཨ་ནི་སྒོམ་པའི་འབྲས་བུ་སྒོམ་པའི་རྟགས་ཐོན་པ་དང་སྒོམ་པའི་འབྲས་བུ་ཐོན་པའི་འདི་ཡིན་ས་རེད། རྟགས་མཚན་དུ་མ་སོང་ཅིག་ཡིན་ས་རེད། སྤྱིར་བཏང་ང་ཚོ་འདི་གསུང་གི་ཡོད་རེད། ཐོས་རྟགས་གཞི་ཤེས་འདུལ་བ། སྒོམ་རྟགས་ཉོན་མོངས་འདུལ་བ། ཐོས་པ་རྒྱ་ཆེན་པོ་བྱས་པའི་ད་འདི་གཙོ་བོ་འདི་ནང་པའི་ཆོས་ཀྱི་སྒོ་ནས་རེད། ད་འདི་མིན་པའི་ནང་པའི་སྒོ་ནང་པའི་ཆོས་རེད་ཟེར་གྱི་ཡོད་རེད། ད་ཐོས་པ་རྒྱ་ཆེན་པོ་བྱས་པའི་རྟགས། སློབ་སྦྱོང་མང་པོ་བྱས་པའི་རྟགས་དེ་ལ་ཡང་མི་དེ་ག་འདྲ་ཞིག་ཆགས་ཀྱི་འདུག་ལབ་ན་མི་དེ་རང་བཞིན་གྱིས་ཞི་ཞིང་དུལ་བ་ཅིག་ད་ཆ་མི་དེ་རང་བཞིན་གྱིས་ཞི་ཞིང་དུལ་བ་ཞིག་མ་ཆགས་པ་ཡིན་ན། ཨ་ནི་ནང་ཆོས་ནང་པའི་ཆོས་རེད། ག་ཚོད་མོ་ག་ཚོད་ཀྱི་ཤེས་རྒྱ་ཆེན་པོ་ཞིག་ཡིན། ཨ་ནི་ནང་པའི་ཆོས་ཤེས་པའི་གི་ཤེས་པའི་ནང་ཚུད་མེད། ནང་པའི་ཆོས་ལ་ཐོས་པ་མང་པོ་བྱས་པ་རེད། ཐོས་པ་ཐོས་བསམ་རྒྱ་ཆེན་པོ་བྱས་པའི་གི་རྟགས་མཚན་འདྲ་པོ་དེ་གང་ཟག་དེ་ཉིད་ཞི་ཞིང་དུལ་བ་ཞིག་ཆགས་ཀྱི་འདུག་ན། དངོས་གནས་དྲང་གནས་སེམས་ཀྱི་གཏིང་ནས་ནང་པའི་ཆོས་ཨ་ནི་སློབ་སྦྱོང་བྱས་པའི་རྟགས་མཚན་འདྲ་པོ་ཆགས་ཀྱི་རེད། ད་སྒོམ་རྒྱབ་པའི་གི་རྟགས་མཚན་འདྲ་པོ་དེ་གང་འདྲ་ཞིག་དགོས་ཀྱི་ཡོད་ན། རང་རྒྱུད་ཀྱི་ཉོན་མོངས་དེ་ཉི་མ་ནས་ཉི་མ་ཇེ་ཆུང་དུ་འགྲོ་བ་དང་ཨ་ནི་ཕར་བརླག་འགྲོ་བ་དེ་འདྲའི་གི་ཉམས་དང་། དེ་འདྲ་བྱུང་བ་ཡིན་ན་ཨ་ནི་ཁོ་སྒོམ་རྒྱབ་པའི་རྟགས་མཚན། སྒོམ་རྒྱབ་ནས་འབྲས་བུ་ཐོན་པའི་རྟགས་མཚན་འདྲ་པོ་འདི་ལ་ཡིན། བྱས་ཙང་ད་འདི་ནང་བཞིན་བྱས་ད་རེས་ང་ཚོ་བདག་གཞན་མཉམ་བརྗེ་མ་སྒོམ་པའི་གོང་ནས་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་བཏང་བཏང་བཏང་ནས་གང་ལྟར་ཡིན་ནི། ཁོ་རང་རང་གཅེས་འཛིན་གྱི་ནུས་པ་ཆུང་རུ་ཕྱིན་པ་དང་། ཨ་ནི་བསམ་བློ་ག་དུས་ཁོང་ནས་འཁོར་ཡོང་ནས་གཞན་གཅེས་འཛིན་གྱི་བསམ་བློ་དེ་རང་ཤུགས་ཀྱིས་སླེབས་ཏེ་ངམ་ངམ་ཤུགས་ཤུགས་ཀྱིས་སླེབས་ཏེ། དེ་ཡང་འདི་ཡུན་རིང་པོའི་བར་དུ་ཅིག་དུས་ཚོད་ཐུང་ཐུང་དེ་རེད་མ་ཡིན། སེམས་པ་སྐྱོ་བདེ་པོ་ལ་སླེབས་པ་དེ་རེད་མ་ཡིན། འདི་སྐྱིད་པོ་བྱུང་ཡོད་ན་སྡུག་པོ་བྱུང་ཡོད། ད་ཡང་ངས་གཞན་གཅེས་འཛིན་གྱི་བསམ་བློ་དེ་མུ་མཐུད་ནས་ཡང་སེ་ཡང་སེ་བསམ་བློ་ལ་འཁོར་བསྡད་པ་ཡིན་དུས་ན། ཨ་ནི་བསམ་བློ་དེ་རྟོགས་པ་ཚད་རྟོགས་པ་སླེབས་པའི་ཚད་དང་བྱས། ཨ་ནི་དེ་ནས་བདག་གཞན་མཉམ་བརྗེ་སྒོམ། ཡང་རྟོགས་པ་འདི་འདྲའི་སླེབས་པའི་ཚད་བར་དུ་མ་སྒུག་པ་བྱས། གང་ལྟར་ཡང་ངས་འདི་གའི་ཚང་མ་སྐྱིད་སྡུག་ཅིག་མ་སྒུག་བྱས། ཉི་མ་གཅིག་ལ་ཆ་བཞག་པ་ཡིན་ན་ཞོགས་པའི་ངས་དང་པོ་དེ་ལ་ཡ་འདི་འདྲ་ནས་ང་འདི་ལ་མར་ཤེས་དྲིན་དྲན་ཆེ་ཚུལ་ལུང་ཕུང་པོའི་སྒོམ། དེ་ནས་འདི་རྗེས་ལ་ཡང་ང་ཅིག་འདི་དང་གཞན་ཅིག་འདི་བསམ་དང་ད་ལྟ་ཚང་མ་ལ་ཆོས་པ་བསམ་དང་འདི་བསམ་དང་། དེ་ནས་འདིའི་རྗེས་ལ་ཡང་ནི་ད་ཞིག་ལ་བསམ་དང་གང་ཅི་ཆུ་ཚོད་1་ཡོད་ན་ཆུ་ཚོད་1་དེ་ཕར་བགོ་བཤའ་རྒྱབ། ཨ་ནི་དེ་ཚོ་དེ་ལ་བགོ་བཤའ་རྒྱབ་བྱས་ཕར་བགོ་བཤའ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 ། ཉི་མ་རྟག་པར་རེ་ཞིག་བསམ་བཏང་ཐུབ་པ་ན་ཡང་རྗེས་མ་ཁོ་མཉམ་དུ་འདྲ་ཞིག་ཚེ་རིང་པོ་ཞིག་སླེབས་ཀྱི་ཡོད་རེད་ཅིག་ཡོད། ད་དོན་དམ་པའི་ཉམས་ལེན་བྱེད་མཁན་ཡིན་ན་ཁོ་དམིགས་པ་གཅིག་ལ་བཟུང་ཞིང་། ཁོ་དེ་ཚང་མ་འདུག་སེ་མ་བྱེད་པ་ཞིག་དམིགས་པ་གཅིག་ལ་བཟུང་དམིགས་པ་འདི་གི་རྟོགས་པ་རྟགས་གསལ་མ་ཐོན་བར་རྟོགས་པ་མ་སླེབས་བར་དུ་སྒོམ་བསྡད་ཡོད་ཡོད་རེད་བ། ཡང་དུས་ཚོད་ཞེ་དྲག་མེད་མཁན་དང་། ཅིག་ང་ནི་ཞེ་དྲག་གི་ཤུགས་ཞེ་དྲག་རྒྱག་མ་ཐུབ་མཁན་ཅིག་ཡིན་ན་ད་ལྟ་ཡིན་ཉི་མ་གཅིག་གི་ཆུ་ཚོད་1་ཡོད་དེ་དེ་བགོ་བཤའ་རྒྱག་ཅིག་ཆུ་ཚོད་1་ཅིག་སྒོམ་པ་ཡིན་ན། ད་འདི་ང་རང་ཚོ་གཞན་དོན་སྐྱོར་ད་སྐྱོར་གྱི་ཡོད་རེད་དེ། ད་དེ་འདྲའི་སྒོམ་པ་ཡིན་ན་གཞན་དོན་སྐྱོར་བ་ལས་གཞན་དོན་སྐྱོར་བ་ལས་ལྷག་ཅིག་ཆགས་ཀྱི་མི་འདུག་ད་ཡིན་གཞན་དོན་སྐྱོར་ཟེར་ཡ་དེ་གང་ལས་ལབ་ན། དེ་རེད་བ་ས། དེའི་ནང་གི་ཚིག་འདི་གི་དོན་དག་དེ་ལ་ཡ་བསམ་བློ་སླེབས་ཡ་ལ་ཡ། སོ་སོ་བསམ་བློ་གཅིག་པུ་བཏང་ཐུབ་ཀྱི་མེད་ན་ཁ་ནས་མར་སྐྱོར་བྱས་ནི་མཉམ་དུ་བསམ་བློ་བཏང་ཡ་འདུག་གང་ལྟར་གཙོ་བོ་བསམ་བློ་བཏང་ཡ་ལ་ཤུགས་རྒྱག་དགོས། གཞན་དོན་སྐྱོར་ཡ་དེ་གི་འདུག་མང་ང་དེ་དེ་རེད། བྱས་ཙང་། བྱས་ཙང་ད་དེ་འདྲའི་ཅིག་སྒོམ་རྒྱབ་ཐུབ་པ་ཡིན་ན། དེ་གཞན་དོན་ཉི་མ་གཅིག་ལ་ཡ་དེ་ཁྱེད་རང་ཚོ་བཟང་སྤྱོད་ཚར་གཅིག་སྐྱོར་ཡོད་ན་དེ་བཟང་སྤྱོད་ཚར་10་15་སྐྱོར་ཡོད་པའི་ཕན་ཡོན་འདྲ་བོ་ཅིག་སྒོམ་འདི་རྣལ་མ་ཡག་པོ་ཞིག་རྒྱབ་ཐུབ་པ་ཡིན་ན་འོ་དེ་འདྲའི་ཞིག་ཡིན་ས་རེད། བྱས་ཙང་གཙོ་བོ་ཤུགས་རྒྱབ་ས་དེ་སྒོམ་དང་ཤུགས་རྒྱབ་བྱས། དེ་ནས་ཡང་ཁོ་ལ་ཡང་རོགས་པ་འདྲ་བོ་ཞིག་དགོས་ཡོད་ན་ནི་ཁ་ནས་མར་ངག་ནས་སྐྱོར་བ་ཡིན། ཡིན་འདི་པ་ཨམ་ཅོག་ཐོས་ཡག་གི་ཅིག་གསུང་བཤད་གསུང་འདི་འདྲ་གསུང་ཆོས་འདི་འདྲ་བཀའ་ཆོས་འདི་འདྲ་མ་ཡིན་རེད། ངག་ནས་ཞལ་འདོན་སྐྱོར་གྱི་ཡིན་རེད། ད་ལྟ་ཡང་ནི་སོ་སོའི་བསམ་བློ་བཏང་ཡ་དང་སྒོམ་རྒྱག་ཡ་དེ་ལ་ཕན་ཐོགས་ཡོང་ནུས་པ་སྟེར་ཐུབ་ན་ཅིག་ཅིག་བསམ་བློ་བཏང་མ་གཏོགས་འདི་གཙོ་བོ་ཅིག་བསམ་བློ་བཏང་ཡིན་ན་ཅིག་བཀའ་ཆོས་ཕ་གིའི་ལན་དང་ཕ་གིའི་ཞལ་འདོན་སྐྱོར་དེ་འདི་གཙོ་བོ་ཅིག་བསམ་བློ་བཏང་ཡིན་ན་དེ་ཉིད་ཆ་རྐྱེན་འདྲ་བོ་ཅིག་རྒྱུ་རྐྱེན་འདྲ་བོ་ཅིག་གཙོ་བོ་དེ་ག་ལ་ན་དེ་ཉིད་ཀྱི་དོན་དག་དེ་སོ་སོའི་བསམ་བློའི་ནང་སྒོམ་རྒྱག་ཉམས་རྟོགས་ལས་ཡག་གཙོ་བོ་ཡིན། འོ་ད་དེ་འོ་དེའི་བྱེད་ཡོང་དུས་ད་ག་ན་ཡང་ནི་ཕྱོགས་གཉིས་པ་འོ་ཉི་མ་གཅིག་གི་ཆུ་ཚོད་པ་ཞིག་ཏུ་བསམ་བློ་གཏོང་བ་ཡིན་རེད། ཡང་ན་བདུན་ཕྲག་གཅིག་གི་ནང་ལ་ཡང་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཡོད་ན་ཡང་ཆུ་ཚོད་ཕྱེད་ཀ་དེ་ཞིག་ཡོད་ཅིང་བདུན་ཕྲག་གཅིག་གི་ནང་ལ་དེ་རིང་མ་ཤེས་འདྲ་བོ་ཡོད་ན་སང་ཉིན་ཆུ་ཚོད་གཅིག་ཏུ་སྒོམ་དེ་ནས་ད་ཞིག་ཡོད་ཅིང་སྒོམ་དེ་གཞན་གཅིག་ཏུ་སྐྱོད་ནས་ད་གཞན་གཅིག་ཏུ་ཡོད་ན་ད་གཅིག་ཏུ་སྐྱོད་ནས་སྒོམ་དེ་ནས་ད་ཞིག་ཡོད་ཅིང་སྒོམ། བདུན་ཕྲག་གཅིག་གི་ནང་ལ་ཡང་དུ་སྐོར་རྒྱབ་བསྡད་པ་ཡིན། དེ་ན་ལོ་སྐོར་ཡིན་ནོ། འོ་དུ་འོ་དེ་གཙོ་བོ་གཅིག་པུ་ཡོད་ད། འོ་ད་དེ་ཞོགས་པའི་གྲོགས་ཆགས། ད་གཙོ་བོ་ད་དེ་ང་ཚོ་བདག་གཞན་མཉམ་བརྗེ། ད་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་བདག་དང་གཞན། རང་དང་གཞན་ང་དང་ཁོ་ལ་ཡོད། ད་བདག་དང་གཞན་མཉམ་པ་དེ་དང་བདག་དང་གཞན་བརྗེ་བ་གཉིས་དང་མཚུངས་པ་ཡིན། ད་བདག་དང་གཞན་མཉམ་པ་ཟེར་དུས་གོ་དོན་འདྲ་བོ་འདི་ད་དེ། འོ་དེ་དེ་ཅི་བྱ་བ། དེ་དང་པོ། བདག་གཞན་མཉམ་པའི་གོ་དོན་འདི་རང་ལ་གཅེས་པར་འཛིན་པའི་བློ་ཇི་ཙམ་སྐྱེས་པ། དེ་ཙམ་ཞིག་སེམས་ཅན་ཐམས་ཅད་ལ་གཅེས་པར་འཛིན་པའི་བློ་སྐྱེས་པ་སྐྱེས་ན་མཉམ་པ་ཆགས་པ་བདག་གཞན་མཉམ་པ། བྱས་ཙང་། ད་དེ་སོ་སོས་ད་དེ་ཚིག་གང་ལ་ཡང་རང་ལ་གཅེས་པར་འཛིན་པའི་བློ་ཇི་ཙམ་སྐྱེས་པ་ལ་ཡོད་པ། ད་དེ་མ་བསམ་བློའི་ནང་ལ་བཏང་ཅིག་བཏང་གི་ཡིན། སོ་སོ་ལ་ཡང་གཅེས་པོ་ག་ཚོད་བྱེད་ཀྱི་འདུག་མི་གི་ཁ་བཏགས་མ་རེད་ལབ་ན། མི་ཕུ་ངན་ཚུ་ངན་ལབ་ན་ལམ་སང་གནོད་ཆོག་ཆོག་ཡང་སོ་སོ་གི་ལ་ཡང་མཁོ་བའི་ཅ་ལག་ཡོད་ན་ལམ་སང་དགོས་ཆོག་ཆོག་ཡང་མི་གི་གཅིག་གི་སོ་སོ་ལ་ཡང་སྡུག་བསྔལ་སྤྲད་མཁན་ཡོད་ན་ལམ་སང་ཁོང་ཁྲོ་ཟ་ཆོག་ཆོག་དེ་གས་དེ་བསམ་བློ་ཚང་མ་ག་འདྲ་སླེབས་པ་སོ་སོ་ལ་ཡང་གཅེས་པོ་གཅེས་པོ་བྱེད་ཀྱི་ཡོད་པ་གི་བསམ་བློ་དེ་སླེབས་ཡོད་རེད། ད་དེ་འཚོ་བའི་ནང་སླེབས་པ་བྱེད། སོ་སོའི་དངོས་སུ་མྱོང་ཐོག་གི་འཚོ་བའི་ནང་སླེབས་པ་བྱེད། ད་དེ་གས་ཀྱི་རང་ལ་ཡང་གཅེས་པོ་ག་ཚོད་བྱེད་ཀྱི་འདུག་བསམ་པའི་བསམ་བློ་དེ་ཁོ་ཚིག་འདི་གི་དོན་དག་ བསམ་བློའི་ནང་བསྡད་པ་རེད་བ། ཁོ་ཚོར་བ་ཞིག་སླེབས་སོང་ན་འོ་དེ་དང་གཅིག་པ་གཅིག་རྐྱང་ཅིག་སོ་སོ་ལ་ག་ཚོད་གཅིག་པ་བྱེད་ཀྱི་འདུག་དེ་དང་གཅིག་པ་གཅིག་རྐྱང་ཅིག་གཞན་དག་ལས་ད་ག་ནང་བཞིན་ཅིག་གཅེས་པོ་བྱེད་ཀྱི་འདུག་བསམ་བློ་ད་ཆ་མཉམ་པོ་ཅིག་སོ་སོར་གཅེས་པོ་བྱས་ཏེ་ཅིག་ཤུགས་ཆེ་ཡ་འགྲོ་བ་དང་གཞན་ལ་གཅེས་པོ་བྱས་ཏེ་ཤུགས་ཆུང་བ་དང་དེ་འདྲ་མ་རེད་བ། གཞན་སོ་སོ་ལ་གཅེས་པོ་བྱེད་ཡ་གི་ཚད་ག་ཚོད་ཅིག་དང་། རིན་ཐང་ག་ཚོད་ཅིག་དང་དེ་ག་ཆ་མཉམ་པ་ཅིག་གཞན་ལ་གཅེས་པོ་བྱེད་པའི་བསམ་བློ་སླེབས་ཐུབ་པ་ཡིན་ན། གཅིག་པ་གཅིག་རྐྱང་ཅིག་དེ་འདྲ་སླེབས་ཐུབ་པ་ཡིན་ན་ད་འདི་ལ་བདག་གཞན་མཉམ་པ་ཟེར་གྱི་རེད། བདག་གཞན་མཉམ་པའི་གོ་དོན་རེད། ད་འདི་བསམ་བློ་སླེབས་ཡག་ལ་ཡ་ཁ་སང་ང་རང་ཚོ་བཏང་སྙོམས་སྒོམ་པའི་སྐབས་ལ་ཡ་བཏང་སྙོམས་སྒོམ་དུས་རྒྱུ་མཚན་དགུ་ཅིག་བཀོད་བྱས་བསམ་བློ་བཏང་བ། དེ་རྒྱུ་མཚན་དགུ་དེ་ཡང་རྒྱུན་ལྡན་ནས་ཡང་ནས་ཡང་དུ་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། བྱས་ཙང་ད་ག་ཚོད་རྒྱུ་མཚན་དགུ་དེ་བསམ་བློ་བཏང་ཡག་དེ་བསམ་བློ་དེ་ག་རེ་བཟོ་བཅོས་རྒྱག་གི་ཡོད་ལབ་ན། སོ་སོ་ལ་གཅེས་པོ་ཡོད་པའི་ཚད་ག་ཚོད་ཅིག་ཡོད་པ་དེ་གས་ཀྱིས་གཞན་ལ་གཅེས་པོ་སླེབས་ཡག་གཞན་ལ་གཅེས་པོ་བྱེད་ཡག་བསམ་པ་སླེབས་ཡག་གི་བཟོ་བཅོས་དེ་རྒྱག་གི་ཡོད་པ་དེ་ལྟ་བསམ་བློ་བཏང་བ། ད་དེ་སྤྱོད་འཇུག་ཚིག་ད་དེ་ཁུངས་འདིར་བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདག་གཞན་བརྗེ་བ་མ་བསྒོམས་གོང་ནས་དང་པོ་ཉིད་ལས་ལབ་དུས། བདག་གཞན་བརྗེ་བ་མ་བསྒོམས་གོང་ནས་སྔོན་ལ་ཡང་བདག་དང་གཞན་མཉམ་པ་དེ་བསྒོམ། རྒྱུ་མཚན་ག་རེ་རེད་ན། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། སྡུག་བསྔལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ། འོ་འདི་གའི་སྡུག་བསྔལ་ཡོད་ན་དཀའ་ངལ་ཡོད་པ་དང་བདེ་བ་ཡོད་ན་སྐྱིད་པོ་ཡོད་པ་དེ་མཉམ་པ། འོ་འདི་གའི་གི་ཕྱོགས་མང་པོ་ཅིག་བསམ་བཏང་བྱས། ད་ལྟ་ཡང་ངས་དང་པོ་ཐོག་མ་དེ་ལ་ཡང་བདག་དང་གཞན་མཉམ་པ་དེ་སྒོམ་ཡས་སྒོམ་བྱས་བསམ་བློའི་ནང་ལ་ཡང་ད་ནི་བདག་དང་གཞན་ལབ་དུས་ག་ལབ་དགོས་རེད། ཁོ་ཆགས་སྡང་གི་སྐད་ཆ་རེད། བདག་ལབ་དུས་ཆགས་པ་ཡོད་པ་དང་གཞན་ལབ་དུས་སྡང་བ་ཡོད་པའི་སྐད་ཆ་རེད། ཁོ་ཆགས་སྡང་གཉིས་མེད་པའི་ཐོག་ནས་བརྩེ་སེམས་གཅིག་མཚུངས་རེད་བ། འགན་ཁུར་གཅིག་མཚུངས་ཅིག་དེ་འདྲ་ཞིག་སླེབས་དགོས་ཡོད། འོ་དེ་བསམ་བློ་མ་སླེབས་བར་དུ་སྒོམ་དགོས་ཡོད་རེད། འོ་དེ་ད་དེའི་བསམ་བློ་སླེབས་ཡག་ལ་རྒྱུ་མཚན་མང་པོ་བསམ་བློ་བཏང་སླེབས་དགོས་ཡོད་རེད་བ། ད་དེ་ད་ཐེངས་ངས་མ་བཏང་སྙོམས་ཀྱི་སྐབས་ལ་ཡང་ཞུས་པ་ནང་བཞིན་དེ་གའི་དོན་དུ་བསམ་བློ་བསམ་བཏང་ཡག་རེད། ད་འདི་རེད། གཙོ་བོ་འདི། ད་ལྟ་ཡང་འདི་གའི་ནང་གཅིག་འགྲོ་བྱས། འདི་གའི་ཚང་མ་བསམ་བཏང་ཐུབ་མ་གཅིག་འགྲོ་བྱས་བསམ་བཏང་གི་ལབ་པ་ཡིན་ན། ད་འདི་བདག་གཞན་གཉིས་པོ་འདི་བདག་མེད་པར་མཉམ་པ། བདག་དང་གཞན་ལབ་ཡག་དེ་ཁོ་ཕན་ཚུན་ལྟོས་བྱ་ལྟོས་བྱ་རེད་མ་གཏོགས། དོན་དམ་ལ་ལྟོས་པ་གསུམ་ཡོད། དོན་དམ་ལ་ལྟོས་པ་གསུམ་གྱི་ནང་ནས་བདག་མེད་པར་མཉམ་པ་རེད། བདག་དང་གཞན་ལབ་དེ་གཅིག་ཕ་རོལ་ཚུར་ནི་མིང་བཏགས་ཤོག་ཅིག་བྱས་མ་གཏོགས་ཁྱད་པར་དོན་མེད་པ་ཅིག་བསམ་བློ་སླེབས་ཀྱི་ཡོད། བདག་མེད་པར་མཉམ་པ་དེ་སྒོམ་ཡོང་དུས། མིང་གཅིག་གི་ཁྱད་པར་འགྲོ་ཡི་ཡོད། བདག་ལ་ཡང་གཅིག་པ་རེད་གཞན་ལ་ཡང་བསམ་བློ་སླེབས་ཐུབ་ཀྱི་ཡོད། ད་དེ་བདག་མེད་པར་མཉམ་པ་དེ་སྒོམ་ན། འོ་འདི་གཅིག་སྒོམ་གྱི་ཡིན་ན་ད་འདི་སྒོམ་ན་ཡག་པོ་ཟེར་བ། ད་འདིའི་བསམ་བློའི་ཐོག་ནས་འདི་སྒོམ་པའི་ཐོག་ནས་ནི་བདག་གཞན་མཉམ་པ་ཡོད། འོ་རེད། ད་འདི་མེད་ན་གཞན་དག་རྒྱུ་མཚན་ཡང་ལས་སླ་པོ་སྒོམ་གྱི་རང་བདག་མེད་ལ་ཡང་གོ་བ་ལེན་ཡ་ལ་ཡང་ཏིས་གོ། བདག་མེད་གོ་བ་ལེན་ཡ་ཏིས་གོ་གི་ལ། བསམ་བློའི་ནང་ལ་ཡང་བདག་མེད་ལ་འདི་འདྲ་ཅིག་རེད་བསམ་བསམ་འདྲ་ཅིག་སླེབས་པ་ཙམ་གྱིས་ད་འདི་བདག་མེད་ཡིན་པའི་ཚིམ་གྱི་ཡོད་མ་རེད། བདག་མེད་བསམ་བློ་བཏང་ནས་ཨོ་ད་བདག་མེད་ལ་འདི་འདྲ་ཅིག་རེད་ཤག་བསམ་བློ་སོ་སོའི་བསམ་བློའི་ནང་ཐག་ཆོད་པོའི་བསམ་བློ་ཞིག་སླེབས་ཡོང་གི་འདུག་ད་འདི་ཐག་ཆོད་པོའི་བསམ་བློ་སླེབས་ཡོང་གི་རེད་དེ། འདི་ད་ག་རང་རེད་ཟེར་མི་འདུག་བསྐྱར་དུ་ཞིབ་འཇུག་བྱེད་དགོས་འདུག་ལས་ཤིང་པོ་ཞིག་ཡིན་པ་དེ་ནི་མུ་མཐུད་ནས་ཐ་མ་ཐབས་ཤག་སྦ་ས་དེ་ལ་ཡང་གང་དུ་བྱེད་དགོས་ཡོད་པ། བསམ་བློའི་ནང་ཐག་ཆོད་པ་ཙམ་གྱིས་ང་ཚོ་མུ་མཐུད་དུ་ཡོད་ཚར་རེད། འོ་དེ་ཡིན་དུས་ད་ལྟ་བདག་མེད་བསམ་བཏང་ཐུབ་ན་རབ་རེད་བ། ད་དེ་ཡག་ཤོས་རེད། བདག་མེད་བསམ་བཏང་མ་ཐུབ་པ་ཡིན་ན་ད་ལྟ་ཡིན་ཚེ་འགོ་དེ་རེད་བསམ་བཏང་ཤོག་བདག་གཞན་མཉམ་པ། བསམ་བློའི་ནང་བདག་གཞན་མཉམ་པ་ཞིག་ཐུབ་ཀྱི་ཡོད་ད། འོ་དེ་རེད། ད་དེའི་རྗེས་ལ་བདག་གཞན་བརྗེ་བའི་དོན་ལ་སྒོམ་ཚུལ་བ། ད་བདག་གཞན་བརྗེ་བའི་གོ་དོན་དེ། སྒོ་ཐམས་ཅད་ནས་རང་ལ་སྲུང་སྐྱོབ་དང་གཅེས་པོ་བྱེད་པའི་བསམ་བློ་དང་། གཞན་ལ་སྣང་མེད་བཏང་བ། ཁྱད་གསོད་སྣང་ཆུང་བྱེད་པའི་བསམ་བློ་གཉིས་གོ་ས་བརྗེ་བ། ད་ད་ལྟའི་ཆ་ལ་ག་འདྲ་ཡོད་ལབ་ན། སོ་སོ་ལ་སྲུང་སྐྱོབ་བྱས་དང་སོ་སོ་ལ་གཅེས་པོ་བྱས་ཏེ་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་བའི་དོན་ཡིན་པ་ཞིག་རེད། སྒོ་ཐམས་ཅད་ནས་ལབ་དུས་ལུས་ཀྱི་སྒོ་ངག་གི་སྒོ་ཡིད་ཀྱི་སྒོ། ལུས་ངག་ཡིད་གསུམ་གྱི་སྒོ་ཐམས་ཅད་ནས་སོ་སོ་ལ་ཡང་སྲུང་སྐྱོབ་བྱས་དང་སོ་སོ་ལ་གཅེས་པོ་བྱེད་ཡའི་བསམ་བློ་དེ་ཤུགས་ཆེན་པོ་སླེབས་བསྡད་ཡ་དང་ངམ་ངམ་ཤུགས་ཤུགས་ཀྱིས་སླེབས་བསྡད་ཡ། རང་བཞིན་ལྷན་སྐྱེས་ལ་བསམ་བློ་དེ་ཤུགས་ཆེན་པོ་སླེབས་བསྡད་ཡ་དེ། དེའི་ཐོག་ནས་ཨ་ནི་གཞན་ལ་ཡང་སྣང་མེད་བཏང་ཡ་དང་གཞན་ལ་སྣང་ཆུང་ཁྱད་གསོད་བྱེད་ཡའི་བསམ་བློ་དེ་སླེབས་བསྡད་ཡོད་པ། བྱས་ཙང་ད་དེ་གཉིས་བརྗེ་པོ་ལོག་བྱས། ད་ལྟ་རང་ལ་ཡ་གཅེས་པོ་བྱེད་པ་དང་སྲུང་སྐྱོབ་ཤུགས་ཆེན་པོ་ཞེ་པོ་བྱེད་བསྡད་པའི་བསམ་བློ་འདི་གཞན་ལ་ཡ་སླེབས་པ་བྱས། གཞན་ལ་གཅེས་པོ་བྱེད་ཡ་དང་གཞན་ལ་སྲུང་སྐྱོབ་བྱེད་ཡ་བསམ་བློ་སླེབས་པ་བྱས། གཞན་ལ་ད་ལྟ་སྣང་མེད་བཏང་བསྡད་ཡ་དང་སྣང་ཆུང་ཁྱད་གསོད་བྱེད་བསྡད་ཡ་དང་། གཅིག་གིས་གཞན་ལ་སྡུག་བསྔལ་མང་པོ་སྟེར་བསྡད་ཡ། དེ་གའི་གི་བསམ་བློ་གི་ཁང་རོ་ད་གང་ལྟར་ཡང་ནི་གཞན་ལ་སྣང་མེད་བཏང་བསྡད་པ་དང་སྣང་ཆུང་ཁྱད་གསོད་བྱེད་པའི་བསམ་བློ་དེ་བརྗེ་པོ་ལོག་བྱས། རང་ལ་ཡང་ཨ་ནི་སྣང་ཆུང་ཁྱད་གསོད་བྱེད་པ་དང་སྣང་མེད་བཏང་བ། འོ་རང་གཅེས་འཛིན་གྱི་བསམ་བློ་དེ་མེད་པ་བྱེད་དགོས། འོ་ད་དེ་དེ་རེད་ག་ས། ཐབས་ཤེས་ད་ཁོ་ལ་mindfulness trick ལ་ཁ་ལོ་mind bloom trick ལ་ག་ལོ་ག་ས་ད་དེ་ཊི་རིག་འདི་ཐབས་ལམ་འདི་ནུས་པ་ཆེན་པོ་ཞེ་པོ་ཅིག་གང་ལྟར་ཡང་ཧང་སང་དགོས་ཡ་ཐབས་ལམ་ཞིག་བ། སོ་སོའི་གཅེས་པོ་བྱས་ཏེ་ཕར་བློས་བཏང་ལབ་ཡ་དེ་ཐོབ་ཐང་ལྟ་ཡོང་དུས་སོ་སོར་ཁྱོན་ནས་གཅེས་པོ་མ་བྱེད་ལབ་ཀྱི་འདུག་དོན་དག་ངོ་མའི་དེ་དངོས་སོ་སོ་ལྟེ་བ་སོ་སོར་གཅེས་པོ་བྱེད་དགོས་ཡ་གི་བསམ་བློ་དེ་རེད་བ། སོ་སོར་གཅེས་པོ་བྱས་ཏེ་བློས་བཏང་ལབ་ཡ་དེ་གང་ཡིན་ན་ད་ལྟ་ཁྱེད་རང་ལ་གཅེས་པོ་བྱེད་ཡ་གི་བསམ་བློ་དེ་གིས་ཁྱེད་རང་ལ་གྱོང་མ་གཏོགས་ཁེ་བཟང་ཞིག་འབྲི་གི་མི་འདུག་ཁྱེད་རང་ལ་ཁེ་བཟང་དགོས་ཀྱི་འདུག་ན་ཁྱེད་རང་གཅེས་པོ་བྱེད་ཡ་གི་བསམ་བློ་དེ་བློས་བཏང་ལབ་ཡོང་དུས་ཁེ་བཟང་བསམ་བློ་རག་ཡོང་དུས་དངོས་གནས་དྲང་གནས་གཅེས་པོ་དེ་བསྡད་ཡོང་གི་འདུག་དེ་ལྟར་ཁོ་བསམ་བློ་ལྡོག་ཕྱོགས་ཤིག་བཏང་བའི་ཐོག་ནས་ཁོ་བདེ་བ་སྒྲུབ་སྟངས་དེ་བཤད་དེ་ད་དེ་ཐུན་མོང་མ་ཡིན་པ་འདྲ་ཞིག་འདུག་ཁོ་ཐོབ་ཐང་བསམ་བློའི་ནང་སླེབས་མ་ཐུབ་པའི་བསམ་བློ་འཁོར་མ་ཐུབ་པ་ཞིག་ད་དེ་རྒྱུས་མངའ་རྩ་ནས་མེད། ནང་ཆོས་རྒྱུས་མངའ་རྩ་ནས་མེད་མཁན་མི་ཞིག་བཤད་ག་ཐུབ་ན་དེ་ལས་ཀྱང་བསམ་བློའི་ནང་ཚུད་ཡ་ཡོད་མ་རེད། བྱས་ཙང་དེ་དུས་ད་གསང་བའི་དམ་པ་སྤྱད་པར་བྱ་གསུངས་ཡོད་རེད། བློ་སྦྱོང་གི་ཚིག་བྱས་ཙང་བདག་གཞན་མཉམ་བརྗེའི་སྒོམ་པ་དེ་ཚང་མ་ལ་ཡང་ཁྱབ་ཆེན་པོ་དང་རྒྱ་ཆེན་པོ་ཞིག་ནི་བཤད་རུང་གི་ཁོ་གསང་བའི་ཐོག་ནས་ཕ་གི་བཤད་རུང་བ་དང་མ་རུང་བ་བརྟག་དཔྱད་ཆེན་པོ་བཤད་དགོས་ཀྱི་ཡོད། གང་ཡིན་ན་ཚང་མའི་བསམ་བློའི་ནང་དེ་ཤོང་གི་ཡོད། ཚང་མའི་བསམ་བློའི་ནང་མ་ཤོང་དུས་འདིའི་ཐོག་ནས་ཨ་ནི་ཆོས་ལ་ཡིད་ཐང་ཆད་དང་ཆོས་བྱེད་མཚམས་བཞག་ཡ་དང་ཨ་ནི་ཆོས་ལ་དམའ་འབེབས་བྱས་དེ་གའི་དེ་ཡོང་ཡ་ཉེན་ཁ་ཆེན་པོ་ཡོད། དེའི་ཐོག་ནས་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་སུ་ལ་བཤད་རུང་གི་འདུག་སུ་ལ་བཤད་རུང་གི་མི་འདུག་ཁོ་ལྟ་དགོས་ཀྱི་ཡོད། ད་གང་ལྟར་ཡང་ནི་བསམ་བློ་འདི་བསམ་བློ་བཏང་སྟངས་འདི་ཧ་ལས་པའི་གི་ནུས་པ་ཆེན་པོ་ཅིག་བསམ་བློ་བཏང་དགོས་ཟེར་བ། ཁོ་ལྡོག་ཕྱོགས་བསམ་བློ་བཏང་ནས་སོ་སོའི་ཁེ་ཕན་བློས་བཏང་ཡག་བསམ་བློ་བཏང་ནས་སོ་སོའི་ཁེ་ཕན་སྒྲུབ་ཡག་བསམ་བློ་དོན་དག་ཅིག་དང་སོ་སོའི་ཁེ་ཕན་སྒྲུབ་ཡག་དོན་དག་ཅིག་དང་འོ་དེ། ད་གང་ཅི་གང་ལྟར་ཡང་ནི་གཙོ་བོ་བསམ་བློའི་ནང་འཁོར་དགོས་ཀྱི་ཡོད་རེད། འདི་དངོས་གནས་དྲང་གནས་སོ་སོའི་དོན་དག་དེ་བྱེད་ཀྱི་དང་བྱེད་ཀྱི་ཡོད། སོ་སོའི་ཁེ་ཕན་དེ་བློས་བཏང་ནས་སོ་སོའི་དོན་དག་བྱེད་ཀྱི་འདི་བསམ་བློའི་ནང་སླེབས་པ་ཡིན་ན་ཨ་ནི་ད་འདི་ཏག་ཏག་རེད་དེ་རེད། བདག་གཞན་མཉམ་བརྗེ་སྒོམ་ཡག་གི་ཁོ་སྐད་ཆ་བཤད་ས་དེ་ཏག་ཏག་ཅིག་རེད་དེ། འོ་ད་གང་ལྟར་ཡང་ནི་བདག་གཞན་བརྗེ་བ་ལབ་དུས་ཨ་ནི་སོ་སོའི་ལ་གཅེས་པོ་བྱེད་ཡག་གི་བསམ་བློ་དེ་དང་དུས་ཀུན་ཏུ་སོ་སོ་ལ་ཀྱང་ཡང་ལ་སྲུང་སྐྱོབ་བྱེད་པའི་ང་ལ་ཡག་བསམ་བློ་གཅེས་པོ་ཞིག་བྱེད་པའི་བསམ་བློ་དེ་བརྗེ་པོ་ལོག་བྱེད། གཞན་གཞན་གཞན་ལ་ཡག་བསམ་བློ་དེ་བཟོས། གཅེས་པོ་བྱེད་ནས་གཞན། སྲུང་སྐྱོབ་བྱེད་ནས་གཞན། འོ་དེ་འདྲའི་བསམ་བློ་ཞིག་སླེབས་པ་བྱས། ད་གཞན་ལ་སྣང་ཆུང་ཁྱད་གསོད་བྱེད་པའི་བསམ་བློ་དེ་བརྗེ་པོ་ལོག་བྱས། སོ་སོ་ལ་ཡང་དུས་རྣམ་པ་ཀུན་ཏུ་དམའ་འབེབས་བྱེད་པའི། སོ་སོ་ལ་ཡང་སྐྱོན་བརྗོད་བྱེད་པའི། སོ་སོ་ལ་སྣང་ཆུང་ཁྱད་གསོད་བྱེད་པའི། འོ་དེ་བརྗེ་པོ་ལོག་པ་དེ་ལ་ཡང་བདག་གཞན་བརྗེ་བ། བསམ་བློ་བཏང་ན་བརྗེ་པོ་ལོག་གི་འདུག་ཨ། འོ་དེ་རེད། ག་རེ་སོ་སོ་ལ་དམའ་འབེབས་ག་ཚོད་བྱས་པ་ཡིན་ནའི་སོ་སོའི་སྐྱོན་དེ་ཉུང་བ་ཅིག་རེད། འདི་ཁྱད་པར་ཡོད། ད་ལྟ་ང་ཚོ་སོ་སོ་ལ་དམའ་འབེབས་བྱེད་ཀྱི་ཡོད་མ་རེད། དམའ་འབེབས་བྱེད་ན་ལམ་སང་གཞན་ལ་བྱེད་དེ་འདྲ་ཞིག་ཡོད་དུས། སོ་སོ་ལ་དམའ་འབེབས་མང་བ་དང་སོ་སོ་ལ་སྐྱོན་བརྗོད་མང་བ་བྱེད་དགོས་ཡོད་ད། འོ་ད་དེ་རེད། བདག་གཞན་བརྗེ་བའི་གོ་དོན་འདྲ་བོ་བརྗེ་བ་ལ་བརྗེ་པོ་ལོག་ད་བདག་གཞན་བརྗེ་བ་ལ་དེ་ཁོ་བསམ་བློ་བཏང་ཕྱོགས་ཤིག་རེད་མ་གཏོགས་དོན་དག་དངོས་པོའི་ལག་ལེན་གྱི་ཐོག་ལ་ཡ་དེ་འདྲའི་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། བསམ་བློའི་ནང་བཏང་ཆོག་འདུག་བ། ངས་བདག་གཞན་བརྗེ་བ་ལ་དེ་ང་རང་ལ་གཅེས་པོ་བྱེད་བསམ་བློ་བརྗེ་པོ་ལོག་བྱས་གཞན་ལ་གཅེས་པོ་བྱེད་དང་གཞན་ལ་སྣང་ཆུང་ཁྱད་གསོད་བྱེད་བསམ་བློ་བརྗེ་པོ་ལོག་བྱས་རང་ཉིད་ལ་སྣང་ཆུང་ཁྱད་གསོད་བྱེད་བསམ་བློ། བསམ་བློའི་ནང་བཏང་ཆོག་གི་རེད་དེ་ལག་ལེན་ལ་ཡ་དེ་འདྲའི་ཅིག་སླེབས་ཀྱི་རེད་སླེབས་ཀྱི་མ་རེད། འོ་དེའི་ལན་ལ་ཡ་སྤྱོད་འཇུག་ནང་ཁ་སང་ཅིག་ཞུས་པའི་ཚིག་དེ་གསུམ་འདུག་ཨ། ད་དེ་གསུམ་ཟེར་གྱི་མ་རེད། ད་དང་པོ་དེ་ལ་ཡ། ཕ་མའི་ཁུ་ཁྲག་གི་ཐིགས་པ་ལ་གོམས་པའི་སྟོབས་ཀྱིས་བདག་ཏུ་འཛིན། བྱས་ཙང་ གོམས་སོང་ན་བདག་གཞན་བརྗེ་བ་ཟེར་གྱི་འདི་བསམ་བློའི་ནང་གོམས་སོང་ན་ཨ་ནི་སླེབས་སྲིད་ཀྱི་རེད། སླེབས་ཀྱི་རེད། རྒྱུ་མཚན་ག་རེ་རེད་ལབ་ན། ད་ལྟ་སོ་སོའི་གི་ལུས་འདི་གཙོ་བོ་འདི་ཕ་མའི་ཁུ་ཁྲག་གི་ཐིགས་པ་གཅིག་རེད་ཟེར་རེད། བྱས་ཙང་ལུས་འདི་གཙོ་བོ་འདི་ཕ་མའི་ཁུ་ཁྲག་གི་ཐིགས་པ་གཅིག་རེད་ཟེར་རེད། བྱས་ཙང་དེ་འདྲའི་ཕ་མའི་ཁུ་ཁྲག་གི་ཐིགས་པ་འདི་ལ་ཆུང་ཆུང་སྒང་ནས་ངེད་ཀྱི་ལུས་ལ་བསམ་བློ་བཏང་སྟངས་ཉིད་ཀྱིས་ད་ལྟའི་ཆ་ལ་བདག་འཛིན་ལུས་འདི་ལ་ཡང་བདག་ཏུ་འཛིན་པའི་བསམ་བློ་ཤུགས་ཆེན་པོ་སླེབས་ཡོད། ཁོ་ཆུང་ཆུང་སྒང་ནས་ངེད་ཀྱི་ལུས་ལ་བསམ་བློ་ཤུགས་ཆེན་པོ་དང་གོམས་པའི་དབང་གིས་སླེབས་པ་རེད། དངོས་སུ་མ་ཞིབ་འཇུག་བྱས་པ་ཡིན་ན་འདི་ཕ་མའི་ཁུ་ཁྲག་གི་ཐིགས་པ་ཆགས་འདུག་ཕ་མའི་གི་ལུས་འདི་ཕ་མའི་གི་གཞན་གྱི་ཁུ་ཁྲག་གི་ཐིགས་པ་ཆགས་ཡོད། སོ་སོའི་ལུས་ལ་ནི་ག་འདྲས་ཆགས་ཀྱི་རེད། འོ། དེ་འདྲའི་གོམས་པའི་སྟོབས་ཀྱིས་བདག་ཏུ་འཛིན་པ་ལ་དེ་འདྲ་ཡོད་དོ། ཡང་དེ་གཉིས་པ་དེ་ལ་ཡང་བདག་མེད་པའི་ལུས་འདི་གོམས་པའི་དབང་གིས་བདག་ཏུ་འཛིན་པ། སྤྱིར་བཏང་ལུས་དང་ངག་དང་ལུས་ངག་ཡིད་གསུམ། གང་ཟག་ལབ་པ་ཡིན་ཆོས་ལབ་པ་ཡིན་དེ་དེ་ཚང་མ་དངོས་པོའི་གནས་ཚུལ་ལ་བདག་མེད་པ་རེད། བདེན་པར་མེད་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། དེ་ནས་བསམ་བློའི་ནང་ལ་ཡང་ཐོག་མ་མེད་པ་ནས་གོམས་པ་ཤུགས་ཆེན་པོ་ཅིག་ཡོད་དབང་གིས་དེ་གའི་ཚང་མ་བདག་ཏུ་འཛིན་པ། ལུས་བདག་ཏུ་འཛིན་པ། ཨ་ནི་སེམས་བདག་ཏུ་འཛིན་པ། གང་ཟག་བདག་ཏུ་འཛིན་པ། ཆོས་བདག་ཏུ་འཛིན་པའི་བསམ་བློ་ཤུགས་ཆེན་པོ་ཡོད་དེ། ཁོ་ཐོག་མ་མེད་པ་ནས་གོམས་པའི་དབང་གིས་སླེབས་བསྡད་རེད་མ་གཏོགས། བདག་ཏུ་འཛིན་པ་ནང་བཞིན་གྱི་དངོས་པོའི་གནས་ཚུལ་ལ་རེད་པས་ལབ་ན་མ་རེད། དངོས་པོའི་གནས་ཚུལ་བདག་མེད་པ་རེད། བསམ་བློ་གོམས་པ་བཏང་། བསམ་བློ་བཏང་ན་གོམས་སོང་ན་ཨ་ནི་གོམས་གཤིས་དེའི་དབང་གིས་བསམ་བློ་དེ་ནང་ལ་དེ་འདྲའི་ཤུགས་ཆེན་པོ་ཞིག་སླེབས་ཐུབ་ཀྱི་འདུག་ཨ། འདི་དཔེ་བཞག་ཡོད། ཨ་ནི་གསུམ་པ་དེ་ལ་ཡང་ཤིན་ཏུ་གཅེས་པའི་དགྲ་ཡང་ཤིན་ཏུ་ཉེ་བའི་གྲོགས་སུ་འགྱུར་བའི་ཐབས་མེད་པ། ད་ལྟའི་ཆ་ལ་ཡང་ཅིག་དགྲ་སྡུག་ཅག་ཞེ་པོ་ཅིག་ཡིན་པ། དགྲ་དེ་གི་མིང་ངས་ཐོས་ཀྱི་མ་འདུག་དུས་ཚོད་གཅིག་ལ་སླེབས་ཡོང་དུས་དེ་འདྲའི་དགྲ་དེ་གྲོགས་པོ་ཆགས་ནས་དེ་མེད་ན་བསྡད་མ་ཐུབ་པ། དེ་འདྲའི་གི་ཆགས་དེ་འདྲའི་གི་འགྱུར་ལྡོག་འགྲོ་ཡ་འདུག་དེ་ཚོ་ཚང་མ་ག་རེ་ན་བསམ་བློ་གི་གོམས་ཤུགས་གོམས་པ་ཤུགས་ཆེ་ཡོང་། བསམ་བློ་བཏང་ཕྱོགས་དང་བསམ་བློའི་གོམས་པ་ཤུགས་ཆེ་ཡོང་གི་འགྱུར་བ་འགྲོ་གི་འདུག་དེ་བྱས་དེ་འདྲ་ཡོང་གི་ཡོད་ན། ད་བདག་གཞན་བརྗེ་བ་ལ་བསམ་བློ་བརྗེ་པོ་ལོག་ཡ་དེ་བརྗེ་པོ་ལོག་ན་ཏག་ཏག་ཅིག་ཏན་ཏན་ཡོང་གི་རེད། ད་གང་ལྟར་ཡིན་དེ་གི་སེམས་ཤུགས་ཆག་དགོས་མ་རེད། དེ་འདྲའི་ཕན་ཐོགས་ཡོད་རེད། ཁེ་ཕན་ཡོད་རེད་གསུང་གི་ཡོད་རེད། ད་དེ་ནི་མ་ཨ་ལེ་ངས་ལ་ཡ་བདག་གཞན་བརྗེ་བ་དེ་མ་སྒོམ་ཡ་སྐད་ཆ་མ་བཤད་གོང་ནས་ཡང་དེ་ཁོ་ཁུངས་འདྲ་བོ་དེ་འདི་བ་གང་སང་སྤྱོད་འཇུག་ནང་ལ། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བྱེད་བྱ་བ། གསང་བའི་བདག་པོ་བྱེད་པར་བྱ། ད་ཡིན། རང་དང་གཞན་གཉིས་སྡུག་བསྔལ་ལས་མྱུར་དུ་བསྐྱབ། གང་མྱུར་བ་མྱུར་དུ་བསྐྱབ་དགོས་ཀྱི་ཡོད་ན་ད་ལྟ་ཡིན་བདག་གཞན་བརྗེ་བ་དེ་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད། བདག་གཞན་མཉམ་པ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་ད་དེ་གསུངས་ཡོད་རེད། ད་ལག་ལེན་གྱི་ཐོག་ནས་ཉམས་སུ་ལེན། ད་ང་ཚོ་ད་ལྟའི་བསམ་བློའི་ནང་ལ་ཡང་བཏང་ག་འདི་འདྲ་རེད་ཤག་ད་ང་ཚོ་ཉམས་ལེན་ལག་ལེན་ཐོག་ལ་སྐྱེལ་ན་ག་འདྲ་རེད། བདག་གཞན་བརྗེ་བ་ལ་ཡང་གསུངས་འདུག་བདག་གཞན་བརྗེ་བ་ཟེར་བའི་བསླབ་བྱ་དེ་ང་ཚོ་ཉམས་ལེན་ལ་ཡང་འཁྱེར་བ་ཡིན་ན། ད་ཉམས་ལེན་བྱེད་སྟངས་དེ་ལ་ལུས་ཀྱི་ཉམས་ལེན་བྱེད་སྟངས་དང་ཉམས་ལེན་བྱེད་སྟངས་སེམས་ཀྱི་ཉམས་ལེན་བྱེད་སྟངས་ཡོད་པ། ད་ང་ཚོ་གཙོ་བོ་དེ་ལག་ལེན་གྱི་ཐོག་ལ་སྐྱེལ་ལ་དུས་བསམ་བློའི་ནང་ལ་ཧོབ་ཐོག་ལ་ལུས་དང་ངག་གི་ཉམས་ལེན་བྱེད་སྟངས་ལ་བསམ་བློ་ཤུགས་ཆེ་ཞིག་འཁོར་ཡོང་གི་རེད་བ། འོ་དེ་འདྲ་ཡིན་ན་ག་འདྲ་བྱེད་དགོས་རེད། ད་ལུས་ངག་ཡིད་གསུམ་གྱི་ཐོག་ནས་ཉམས་ལེན་ག་འདྲ་བྱེད་དགོས་རེད། བདག་གཞན་བརྗེ་བ་ལ། ད་འདི་དགེ་བཤེས་གླང་རི་ཐང་པས་བློ་སྦྱོང་ཚིག་བརྒྱད་མ་ནང་ལ་གསུངས་འདུག་བློ་སྦྱོང་ཚིག་བརྒྱད་མ་ནང་གང་དང་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་གཞན་ལ་བསམ་པ་དང་བ་སྐྱོ་དང་བཅས་པ་འཛིན་པར་ཤོག་དེ་འདྲ་ཚིག་གཅིག་འདུག་ད་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གདོང་ཁ་རང་གིས་བཟུང་བ། རྒྱལ་ཁ་གཞན་ལ་འབུལ་བར་ཤོག་འོ་ད་དེ་འདྲའི་གི་ཚིག་འདུག་ད་དེ་གང་ལྟར་ཡིན་ནའི་བློ་སྦྱོང་ཚིག་བརྒྱད་མ་འདི་ཚང་མ་ཉམས་ལེན་གཙོ་བོ་འདི་བདག་གཞན་མཉམ་བརྗེ་རེད་བ། ཁོ་བློ་སྦྱོང་ཚིག་བརྒྱད་མ་འདི་མ་ཚང་སྐབས་རེ་ཡང་བློ་སྦྱོང་ཚིག་བརྒྱད་མ་འདི་མ་གཙོ་བོ་བྱས་བསམ་བློ་བཏང་བཏང་ན་ཡང་ཁོ་བདག་གཞན་བརྗེ་ཉམས་ལེན་ལ་ཕན་ཐོགས་ཡོང་གི་རེད། འོ་ད་འདུག་སེ་གང་ཅི་དང་གཙོ་བོ་དེ་བདག་གཞན་བརྗེ་བའི་ཉམས་ལེན་དེ་གཙོ་བོ་གསུངས་ཡོད་རེད། ད་ལྟ་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་བ། བློ་སྦྱོང་མཚོན་ཆ་འཁོར་ལོ། བླ་མ་དྷརྨ་རཀྵི་ཏ་ཇོ་བོ་རྗེ་བླ་མ། དྷརྨ་རཀྵི་ཏས་ཁོ་རང་གི་ལྗགས་རྩོམ་གནང་བའི་བློ་སྦྱོང་མཚོན་ཆ་འཁོར་ལོ་ལབ་ཡ་དེ། དེའི་ནང་གཙོ་བོ་ག་རེ་ལབ་ན། རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཡོན་ཏན། དེ་གཉིས་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་ན་ད་བློ་སྦྱོང་མཚོན་ཆ་འཁོར་ལོ་དེ་མར་སློབ་སྦྱོང་བྱེད་དགོས་རེད། བློ་སྦྱོང་མཚོན་ཆ་འཁོར་ལོ་དེ་མར་ཀློག་དེ་ཉམས་ལེན་བྱེད་དགོས་རེད། བདག་གཞན་མཉམ་བརྗེ་གི་ཉམས་ལེན་ ཤུགས་ཆེན་པོ་བྱེད་བསྡད་མཁན་དེ་དཔེ་བཞག་ན་བླ་མ་དང་བླ་མ་དྷརྨ་རཀྵི་ཏ་དང་བཞག་གི་ཡོད་རེད། བླ་མ་དྷརྨ་རཀྵི་ཏ་ནང་བཞིན་ཞིག་སྒོམ་དགོས། དེ་ཁོ་རང་གིས་ག་འདྲ་སྒོམ་གྱི་ཡོད་མེད་དེ་ཁོ་རང་གི་བློ་སྦྱོང་མཚོན་ཆ་འཁོར་ལོའི་ནང་གསལ་པོ་ཞིག་གསུངས་བཞག་པ། བྱས་ཙང་གཙོ་བོ་འགོ་དང་པོ་བཏོན་ཡོང་དུས་ནས་དམའ་འབེབས་ཚང་མ་སོ་སོར་བྱེད་དགོས། སྐྱོན་བརྗོད་ཚང་མ་སོ་སོར་བྱེད་དགོས། སོ་སོའི་ལས་དང་སོ་སོའི་གི་ཉོན་མོངས་དང་སོ་སོའི་གི་མ་འགྲིག་མ་འགྲིག་དེ་རྐྱང་རྐྱང་བྱེད་དགོས། བྱས་ཙང་ཁེ་ཕན་ཚང་མ་གཞན་དག་གི་སོ་སོ་ལ་ཁེ་ཕན་ཡོད་ན་ཡག་ག་རེ་ཡོད་པ་དེ་གཞན་རྩ་ནས་བྱུང་བ་དེ་འདྲའི་རྐྱང་རྐྱང་ཅིག་གསུངས་ཡོད། གཞན་གཅེས་འཛིན་གྱི་ཡོན་ཏན་དང་རང་གཅེས་འཛིན་གྱི་ཉེས་དམིགས་བསམ་བློ་བཏང་ཡང་དེ་ཞེ་པོ་ཅིག་ཕན་གྱི་ཡོད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་བདག་གཞན་མཉམ་བརྗེ་སྒོམ་ཡག་དེ་ནི་ཞེ་པོ་ཅིག་ཕན་གྱི་ཡོད། བྱས་ཙང་ཁོ་རང་གིས་དཔེ་གཙོ་བོ་ཅིག་བཞག་གི་ཡོད་རེད། འོ་ད་འདི་ད་ལྟ་བདག་གི་དགེ་བཤེས་ལྷ་རམས་དམ་པ་རེད། ཁོ་རང་གི་ཚིག་ནུས་པ་ཆེ་ཤོས་ཅིག་འདི་འདུག་ཨ། ཁེ་དང་གྱོང་ཁ་རང་གིས་ལེན་པ་དེ་རྒྱལ་ཁ་གཞན་ལ་ཕུལ་བར་ཤོག་ལབ་ཡའི་ཚིག་འདི། ད་འདི་ང་ཚོ་ད་ནམ་རྒྱུན་གྱི་བསམ་བློ་བཏང་ཕྱོགས་དང་ནམ་རྒྱུན་གྱི་ལས་ཀ་དང་རྩ་བ་ཉིད་ནས་མི་མཐུན་པའི་གསུང་ཅིག་རེད། དེ་ནས་གསུང་འདི་ནུས་པ་ཆེ་ཐག་ཆོད་ནས་ཁོ་དངོས་གནས་དྲང་གནས་བག་ཆགས་བཟང་པོ་ཡོད་མཁན་དང་དེ་འདྲ་ཡིན་ན་ནི་ཚིག་འདི་ཐོས་པ་ཙམ་གྱིས་བསམ་བློའི་ནང་ལ་ཡ་རེད་ཨ་བསམ་ཡ་དང་འགུལ་སྐྱོད་ཐེབས་ཡ་དང་སེམས་པ་སྐྱོ་བསྡད་ཡོང་ཡ་དེ་འདྲས་གསུང་གི་ཡོད་རེད། ད་ལྟ་བཀའ་གདམས་པའི་གི་དགེ་བཤེས་གཅིག་ཚིག་འདི་ཐོས་ནས་ཚིག་འདི་གི་དོན་དག་རྩད་གཅོད་བྱས་བྱས་ཏེ་ལུང་པ་ནས་ལུང་པ་ལུང་པ་ནས་ལུང་པ་འགྲོ་བྱས་གང་ལྟར་ཡང་ཉིད་ཐ་མ་དེ་ལ་ཡང་དགེ་བཤེས་ལྷ་རམས་དམ་པ་ཞལ་མཇལ་མ་བྱུང་ཁོ་རང་གི་སློབ་མ་ཞིག་ཚིག་འདི་གི་སློབ་སྦྱོང་བྱས་བྱས་གང་ལྟར་ཡང་ཉིད་རྟོགས་པ་མཐར་ཕྱིན། ཚིག་འདི་ཐོས་ནས་ཧང་སངས། འདིའི་དོན་དག་རྩད་གཅོད་བྱེད་དགོས་འདུག་པ། ད་འདི་བྱས་ན་བདག་གཞན་མཉམ་བརྗེ་གི་ལག་ལེན་སྐྱེལ་སྟངས་གཙོ་བོ་འདི་གྱོང་གང་ཡིན་པ་དེ་སོ་སོས་འཁྱེར། ཁེ་བཟང་གང་ཡིན་པ་དེ་མི་ལ་སྤྲད་ཡ་ད་རེད། རེད་བ། མདོར་ན་ཁེ་དང་རྒྱལ་ཁ་སེམས་ཅན་ལ་འབུལ། ད་ལྟ་དགེ་བཤེས་ལྷ་རམས་དམ་པའི་དགེ་བཤེས་དང་དེའི་དགེ་བཤེས་ལྷ་རམས་དམ་པའི་གསུང་ཡིན་པ་འདྲ། ངས་འདི་གསུང་དེ་ཐུགས་ཁུར་རང་ལ་བྱས་མ་སོང་། དེ་ལམ་རིམ་གྱི་གསུང་དང་བྱས་སོང་དེ་འདུག་བ། མདོར་ན་ཁེ་དང་རྒྱལ་ཁ་ཐམས་ཅད་སེམས་ཅན་ལ་འབུལ། ཅི་སྟེ་ན་ག་རེ་བྱས་ནས། ག་རེ་བྱས་ནས་ཁེ་དང་རྒྱལ་ཁ་ཐམས་ཅད་སེམས་ཅན་ལ་འབུལ། གང་ཡིན་ཟེར་ན། ལེགས་ཚོགས་ཐམས་ཅད་ཁོང་ལ་བརྟེན་ནས་བྱུང་སོ། ང་རང་ཚོ་ལ་ཡང་ལེགས་པའི་ཚོགས། བདེ་བ། དགེ་བ། སངས་རྒྱས། ཐར་པ། བྱང་ཆུབ་ཀྱི་སེམས། སྙིང་རྗེ། བཟོད་པ། ཕར་ཕྱིན་དྲུག་གི་ཉམས་ལེན་གང་ཡིན་པ་འདི་གའི་ཚང་མ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བྱས་ཙང་ད་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་ན། ཁོ་རང་ལ་རྒྱལ་ཁ་སྟེར་དགོས་ཡ་དང་ཁོ་རང་ལ་ཡང་ཅིག་ག་ལབ་རེད། གུས་བཀུར་ཞུ་དགོས་ཡ་དེ་ཡིན་པ་རེད། གུས་ཞབས་བྱེད་དགོས་ཡ་དེ་ཡིན་པ་རེད། རེད་བ། སོ་སོ་ལ་ཡང་སྒོར་འབུམ་གཅིག་སྤྲད་མཁན་ཡོད་ན་དེ་ལ་ཡང་གུས་ཞབས་ག་ཚོད་བྱེད་ཀྱི་འདུག་དེ་ལ་ཡང་ཅིག་དེ་བཀའ་བཀྱོན་འདྲ་པོ་བཏང་བ་ཡིན་ནའི་ཅིག་བཟོད་བསྲན་བྱེད་ཅིག་ང་མི་རྒྱུ་འདྲ་ཞིག་བཏང་ཅིག་ཁོང་ཁྲོ་ཟ་བ་ཡིན་ན་དེ་མི་རྒྱུ་བཏང་ཅིག་གང་ཅིག་ཁ་ལན་མ་རེད། དེ་བཀའ་དྲིན་རྗེས་དྲན་ཅིག་ག་ཚོད་བྱེད་ཀྱི་འདུག་སོ་སོ་སྦྱིན་བདག་ཆེན་པོ་ཡིན་ན་འདིའི་བཀའ་དྲིན་རྗེས་དྲན་བྱེད་ཡ་དེ་སྐབས་རེ་ཁོང་ཁྲོ་ཟ་ཡ་དེ་འདྲ་ཡོང་གི་རེད། དེ་ཡིན་ནའི་འདི་བཀའ་དྲིན་བསམ་བློ་བཏང་འདི་མི་རྒྱུ་བཏང་ཅིག་ག་ཚོད་བྱེད་ཀྱི་འདུག་ད་དེ་འདྲ་ཡིན་ན་ནི་སེམས་ཅན་གྱི་འགྲོ་བ་སེམས་ཅན་གྱི་སོ་སོ་ལ་ཡ་ཅིག་སྡུག་བསྔལ་སྤྲད་པ་དང་བྱུང་བ་ཅིག་སྤྲད་སྟངས་འདི་མི་རྒྱུ་བཏང་ཐུབ། བྱས་ཙང་འདི་ག་འདི་བཀའ་དྲིན་ཆེན་པོ་རེད། བྱས་ཙང་ཁོང་ཚོ་ལ་ཡ་ཐུགས་རྗེ་ཆེ་ལབ་དགོས་ཡ་དེ་སེམས་ཅན་དེ་ག་རེད། ཨ་ནི་སོ་སོ་ལ་ཡ་ཅིག་ཕུལ་ཡ་ཡོད་པ་ཡིན་ནའི་འདི་ག་འདི་རེད། ཨ་ནི་ཅིག་རྩད་ཅིག་བརྒྱབ་པ་ཡིན་ནའི་ཁེ་བཟང་དེ། ཕ་མ་དང་སྤུ་གུ་རྩད་རྒྱག་ཡིན་དུས་ཕ་མས་སྤུ་གུའི་སྐབས་རེ་ཁེ་བཟང་དེ་ཕ་མར་སྤྲད་བཞག་ཡོད་པ། ཡང་ཕ་མའི་སྐབས་རེ་ཁེ་བཟང་དེ་སྤུ་གུར་སྤྲད་བཞག་ཡོད། གཙོ་བོ་ད་ད་རེས་ཡིན་ན་ཕ་ཆུང་བ་དེ་ཡི་སྐྱོ་སེམས་ཡོད་པ། བྱས་ཙང་ད་དེ་ཕན་ཐོགས་ཆེན་པོ་བྱེད་མཁན་དེ་སེམས་ཅན་དེ་གའི་དེ་རེད། ཁ་ཁ་རྒྱལ་ཁ་སྤྲད་ནས་ཁོ་རང་ཚོར་སྤྲད། སྙན་པ་སྤྲད་ནས་ཁོ་རང་ཚོར་སྤྲད། བཀྲ་ཤིས་བདེ་ལེགས་ལབ་ནས་ཁོ་རང་ཚོར་ལབ། ཐུགས་རྗེ་ཆེ་ལབ་ནས་ཁོ་རང་ཚོར་ལབ། ཨ་ནི་ལེགས་ཚོགས་ཐམས་ཅད་ཁོང་ཚོ་ལ་བརྟེན་ནས་བྱུང་སོང་། ད་གྱོང་དང་བུབ་ཁ་རང་གིས་བླངས། འོ་ན་གཅིག་རེད། གྱོང་དང་བུབ་ཁ། གྱོང་ཁུག་མེད་ན་ཚང་མ་གྱོང་ཁུག་སོ་སོ་ནོར་འཁྲུལ་མེད་པ་ཡིན་ནའི་ཕ་ཆུང་བ་བདེ་སྐྱིད་བྱས་ན་གྱོང་ཁུག་བུབ་ཁ་ལབ་ན་ད་ཅིག་གྱོང་ལབ་ན་ང་རང་ཚོ་ཁ་རྩོད་རྒྱབ་བྱས་དེ་ནི་སོ་སོར་བདེན་པ་ཡིན་ནའི་ནི་ཁ་ཙམ་དེ་བྱས་པ་དེ་གཡུག་བཞག་པ་ཁ་ཡོང་བ་དེ་བུབ་ཁ་ལབ་དུས་དཔེར་ན་སོ་སོའི་དངུལ་ཕོན་ཆེན་པོ་ཅིག་ཕ་ཆུང་བ་ཤོར་འདུག་དེ་ཨ་ནི་ག་ལབ་རེད། ཕ་ཆུང་བ་ཁེ་ཕན་ཅིག་ཡོད་ན་ད་དེ་བློས་བཏང་ཡག་བསམ་བློ་དེ་ཤེས་ཡོད། བྱས་པའི་གྱོང་དང་བུབ་ཁ་རང་གིས་བླངས། ག་རེ་བྱས་ནས་ཅི་སྟེ་ལབ་ན། གནོད་པ་ཐམས་ཅད་སྡུག་བསྔལ། གནོད་པ་ཐམས་ཅད་སྡུག་བསྔལ་ཐམས་ཅད་གནོད་པ་ཐམས་ཅད་དང་སྡུག་བསྔལ་ཐམས་ཅད་རང་གཅེས་འཛིན་ལས་བྱུང་འདུག་ སོ་སོ་ལ་མ་དགོས་མཁན་མ་དགོས་པ་ཚང་མ་རང་གཅེས་འཛིན་ལ་ཡོང་གི་འདུག་དེ་འདྲའི་ད་དེ་མཐའ་གཅིག་ཏུ་ཁོ་དམའ་འབེབས་བྱེད་དགོས། ཁོ་གྱོང་བྱེད་དགོས། ཁོ་མེད་པ་བཟོ་དགོས། དེ་བྱེད་དགོས་ཤག་རྒྱུ་མཚན་དེ། ད་ལག་ལེན་ལ་བཀལ་ན་གཙོ་བོ་དེ་རེད། ད་ད་ལྟ་ང་ཚོས་ལག་ལེན་འདི་འདྲ་ཅིག་ག་ཚོད་ཅིག་བཀལ་ཐུབ་ཀྱི་རེད་བ། དང་པོ་ཧ་ཅང་ཁག་པོ། དེ་རེད་དེ་རེད། གཞན་ལ་ཕུལ་ཡ་དང་གྱོང་ཁ་ཐམས་ཅད་གྱོང་ཁ་གང་ཡིན་པ་དེ་རང་གིས་ལེན་ལབ་ན་ཁག་པོ་རེད། ད་དེ་ཁག་པོ་རེད། ད་ཁག་པོ་ཡིན་ནའི་འདི་མི་སྲིད་པ་མ་རེད། ཤེས་བྱ་སྲིད་པ་རེད། འདི་སྒོམ་ཡང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རང་བདེ་སྐྱིད་དོན་ལ་དེ་ནས་མི་འདི་རེད་ཕྱིར་གསུངས་ཡོད་རེད་བ། ད་དེ་ཡིན་ན་ཁག་པོ་ཡོད་ན་ལག་ལེན་འདི་འདྲའི་ཆེ་ཁག་པོ་ཡོད་ན་ད་ག་ཚོད་བྱེད་ཐུབ་པ་དེ་བྱེད། བྱེད་མ་ཐུབ་པ་དེ་གའི་བསམ་བློའི་ཐོག་ནས་བྱེད་ཐུབ་པ་བཟོས་བྱས་བསམ་བློ་བཏང་ནས་དེ་གའི་དེ་བྱེད་ཐུབ་པ་བཟོས་དགོས་རེད་གསུངས་ད། ངས་འདི་བ་དེ་ལག་ལེན་དུ་ཡོང་དཀའ་བ་བྱུང་ན་དང་པོ་གཙོ་བོ་བསམ་བློ་སྦྱོང་དགོས་པ་ཡིན་པས། དེའི་ཐབས་སུ་ཟེར་ན་བསམ་བློ་ཐོག་ནས་སྦྱང་དགོས་ཡོད་ན། བསམ་བློ་སྦྱང་དགོས་ཡོད་ན་ད་ཐབས་ཤེས་ག་རེ་ཡོད་རེད་ཟེར་དུས་གཏོང་ལེན་སྒོམ་སྟངས་ཟེར་བ། གཏོང་ལེན་སྒོམ་སྟངས་འདི་ད་ཤུགས་ཆེན་པོ་ཞིག་གསུངས། གཏོང་ལེན་སྒོམ་སྟངས། ད་གཏོང་ལེན་སྒོམ་པའི་མན་ངག་འདི་ད་འདི་འདྲའི་ཡོང་ཡག་གི་ལག་ལེན་ལ་ཡ་ཁྱེད་གྱོང་ཁ་ཐམས་ཅད་རང་གིས་ལེན་པ་དང་རྒྱལ་ཁ་ཐམས་ཅད་གཞན་ལ་སྟེར་ཡག་གི་ལག་ཆོས་ཉམས་ལེན་གྱི་ལག་ལེན་ལ་ཡོང་ཡག་གི་བསམ་བློ་བཟོ་བཅོས་དུ་མ་སོང་རྒྱབ་བཅུག་མཁན། རྒྱབ་བཅུག་པ་དང་རྒྱབ་ཐུབ་མཁན་འདི་གཙོ་བོ་གང་ན་གཏོང་ལེན་གྱི་མན་ངག་དེ་བསམ་བློ། ཨ་ནི་དེའི་ཐོག་ནས་ཨ་ནི་བསམ་བློ་འགྱུར་བ་འགྲོ། བསམ་བློ་འགྱུར་བ་འགྲོ་བ་ཡིན་ན་ནི་རྒྱལ་ཁ་གཞན་ལ་སྟེར་ཡག་ལ་དཀའ་ངལ་མེད་པ་ཆགས་ཀྱི་རེད། དཀའ་ངལ་མེད་པ་ཆགས་ཡིན་ན་རྒྱལ་ཁ་གཞན་ལ་སྟེར་ཐུབ་ཀྱི་རེད། རྒྱལ་ཁ་གཞན་ལ་སྟེར་ཐུབ་པ་ཡིན་ན་དེའི་སྒོ་ནས་བྱང་ཆུབ་སེམས་སྒྲུབ་ཐུབ་ཀྱི་རེད་བ། འོ་ད་དེའི་གི་ཤེས་ཡོད་རེད། ད་མཛའ་བོ་བུ་མོའི་གཏམ་རྒྱུད་དེ་འདྲའི་ཡོང་བའི་གི་ལོ་རྒྱུས་མང་པོ་ཡོད་ད། གཏོང་ལེན་བྱེད་ནས་ཨ་ནི་ཕར་ལོག་རེད། ཁེ་བཟང་སོ་སོ་ལ་རག་རེད། གཏོང་བ་ལ་དེ་སོ་སོ་ལ་ཡག་ཚང་མ་མེད་ཅེས་པ་དང་། ལེན་པ་ལ་དེ་ཕ་ཆུང་བ་སྡུག་ག་ཚང་མ་སོ་སོ་ལེན། ཕ་ཆུང་བ་སྡུག་ག་ཚང་མ་སོ་སོ་ལེན། ལུས་ངག་ཡིད་གསུམ་གྱི་ཐོག་ནས་གསུངས་དང་གྱོང་སོ་སོ་ལེན། ཕ་ཆུང་བ་སྡུག་ག་ཡིན་པ་དེ་སོ་སོ་ལེན། ཁེ་བཟང་ཕ་ཆུང་བ་སྤྲད། ཡག་ག་སོ་སོ་ལ་ཡག་ག་ཡོད་ཚང་མ་ཕར་སྤྲད། ད་ག་ཡོད་ད་ག་ལྷག་ཡོད་ལབ་ན་ལྷག་ཡ་ལྟེ་བ་དེ་ཁྱེད་རང་གི་བདེ་སྐྱིད་ལྟེ་བ་དེ་ལྷག་ཡོད། དེའི་སྒོ་ནས་ཁྱེད་རང་བདེ་སྐྱིད་ཐོབ་ཀྱི་ཡོད། དེའི་སྒོ་ནས་ཁྱེད་རང་ལ་ཁེ་བཟང་ཡོད། དེའི་སྒོ་ནས་ཁྱེད་རང་གི་བདེ་སྐྱིད་ཐོབ་ཀྱི་ཡོད། དེའི་སྒོ་ནས་ཁྱེད་རང་གི་དལ་འབྱོར་གྱི་ལུས་རྟེན་འདི་སྙིང་པོ་ལེན་ཐུབ་ཀྱི་ཡོད། འོ་དེ་བསམ་བློ་བཏང་ནས་དེ་གསུངས་ཡོད། ད་དེ་འདྲའི་ཡོང་བ་གི་ད་ལོ་རྒྱུས་མང་པོ་ཡོད། ད་མཛའ་བོ་བུ་མོའི་གཏམ་རྒྱུད་དེ་ང་ཚོ་བཅོམ་ལྡན་འདས་ཀྱིས་མདོའི་ནང་གསུངས་བཞག་པ་ཞིག་ཡོད་པ། འདི་སྔོན་མ་དེ་འདྲ་གསུངས་ཡོད། ད་བུ་བུ་མོ་ལ་དེ་རྒྱ་མཚོའི་ད་རྒྱ་མཚོའི་ཁར་སྔོན་མ་ད་ཚོང་པ་ཚོ་རྒྱ་མཚོའི་ཁར་ནོར་བུ་ལེན་པར་འགྲོ་ཡོད་ལ། ད་ཁོ་རང་ཨ་མ་ཞུས། ཨ་མ་དེ་རྒན་གོག་བྱས། ནི་ཡིན་ནའི་ད་ཁོ་རང་རྒྱ་མཚོ་ལ་ནོར་བུ་ལེན་པར་འགྲོ་གི་ཐག་གཅོད་བྱས་ཡོད་དུས། ནི་ཨ་མའི་རྐང་པ་ནས་ཟིན་བྱས་མ་འགྲོ། ང་རྒན་གོག་ནས་ང་གཅིག་པུ་ཡིན། དེ་རྒྱ་མཚོ་ང་ཚོ་ལྟོ་གོས་འགྲིག་ཐག་ཆོད་འདུག་ནོར་བུ་ལེན་དགོས་ཡ་མི་འདུག་མ་འགྲོ་སོང་ན་ཨ་མའི་རྐང་པ་གཉིས་ནས་ཟིན་བྱས་ཞུ་བ་འཐེན་ཡོང་དུས་རྐང་པའི་ཐོག་དགོངས་འགལ་ཞུས་ཤིང་ཨ་མའི་མགོ་ལ་འཐེན། རྐང་པའི་ཨ་མའི་མགོ་ལ་ཐོག་དགོངས་འགལ་ཞུས་ཤིང་ཕྱིན་པ་རེད་ཟེར་གྱི་ཡོད། ཨ་ནི་ཕྱིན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 ་ནས་ག་ལེ་ད་དེ་ལོ་རྒྱུས་རིང་པོ་རེད། ད་རྒྱ་མཚོའི་ནང་མར་ཐིམ་ནས་ཨ་ནི་ལུང་པ་ཅིག་སླེབས་པའི་སྐད་ཆ་དགོས་ཀྱི་ཡོད། ད་ག་ལེ་མཐའ་ཟུར་དེ་ལ་ཡ་ཁ་ཕྱེ་དགོས་ན་ཨ་ནི་ཐོབ་རྒྱག་དགོས་རྒྱག་བྱེད་ལ་ཡ་ཁོ་རང་གི་མགོའི་སྒང་ལ་ཡ་འཁོར་ལོ་ཞིག་འཁོར་བྱས། དེ་གི་རྩེ་དེ་ཀླད་པའི་ནང་ལ་མར་ཟུག་བྱས། འཁོར་ལོ་ག་ཚོད་འཁོར་བ་དེ་ག་གི་ཀླད་པ་དེ་ནང་ཟུག་ཡོང་དུས་དེ་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་། ན་ཚ་དེའི་སྟོབས་ཀྱིས་ཁོ་རང་བསམ་བློའི་ནང་ལ་ཡ་ཨ་ནི་ཐོབ་རྒྱག་དགོས་རྒྱག་བྱས་ཅིག་ཨོ་དེ་ངས་ཨ་མའི་མགོ་ལ་དགོངས་འགལ་ཞུས་པའི་ལས་ངན་པའི་འབྲས་བུ་ཡིན། ཨ་མའི་མགོ་ལ་དགོངས་འགལ་ཅིག་ཞུས་ནས་ཁ་ལོ་ངའི་མགོ་ལ་ཁ་ལོ་འདི་གར་གྱི་ན་ཚ་ཞིག་ཡོང་བ་འདི། ད་གང་ལྟར་ཡང་ངས་ཁོ་རང་གི་བསམ་བློ་དང་བསམ་བློ་དེ་འདྲ་འཁོར་རེད་གསུངས་ཡོད། ངས་དེའི་མགོ་ལ་ཡང་འདི་གར་གྱི་ན་ཚ་དང་ཡང་ངས་ཚབ་ཞུ་གི་ཡོད་འདི་ཨ་མའི་མགོ་ལ་དགོངས་འགལ་ཞུ་དགོས་ཀྱི། ཨ་ནི་འབྲས་བུ་རེད་ཤག་བསམ་པའི་བསམ་བློ་འཁོར། ད་བསམ་བློ་འདི་འཁོར་བ་དང་ཨ་ནི་ཁོ་རང་དཔེ་འགྱོད་པ་ཤུགས་ཆེན་པོ་སྐྱེས། ད་མ་འོངས་པ་ན་སེམས་ཅན་ག་འདྲ་བྱས་ནས་དེ་འདྲ་རྩ་བ་ཉིད་ནས་མ་ཡོང་ཞུ། ད་ཨ་མའི་མགོ་ལ་དགོངས་འགལ་ཞུ་ཡ་དང་ཨ་མའི་མགོ་ལ་ཚུར་ཚུར་རྩ་བ་ཉིད་ནས་མ་ཡོང་ཞུ། གལ་སྲིད་འདི་ཡོང་བ་ཡིན་ན་འདིའི་ཐོག་ནས་ད་ལྟ་ང་ལ་ཡང་ན་ཟུག་ག་ཚོད་ཡོང་གི་འདུག་དེ་ག་དེ་ཁོ་རང་ཚོ་ཡོང་གི་འདུག་ཟེར། དེ་འདྲ་རྩ་བ་ཉིད་ནས་མ་ཡོང་ཞུ། ཨ་ནི་ད་ལྟ་ཡི་ཁོ་རང་ཚོ་ཡོང་བསྡད་པའི་སྡུག་བསྔལ་གང་ཡིན་པ་དེ་ངའི་མགོ་ལ་ཆགས་བསྡད་པ་དེ་གོ་ཆོད་པ་ཤོག་ལབ་ནས་བསམ་བློ་ཤུགས་ཆེན་པོ་ཞིག་བཏང་ཡོང་དུས། རང་བཞིན་གྱི་འཁོར་ལོ་དེ་གནམ་ལ་འཕར་འགྲོ་རེད་ཟེར་ཡོད། བ། འཁོར་ལོ་དེ་གནམ་ལ་འཕར། རྗེས་མ་ཁོ་རང་དེ་ནས་ཚེ་འཕོས་ནས་ལྷ་ཡུལ་དུ་འགྲོ་རེད་ཟེར་ཡོད། དེ་གཏོང་ལེན། གཏོང་ལེན་བྱེད་རོགས། ད་ཕ་ཆུང་གི་སྡུག་བསྔལ་ཚང་མ་ངས་དེ་གི་གོ་ཆོད་པ་ཤོག་བསམ་པའི་བསམ་བློ་བཏང་བ་རེད། ངའི་མགོ་ལ་ད་ལོ་འཁོར་ལོ་འཁོར་བསྡད་པའི་ན་ཟུག་ཆེན་པོ་འདི། སྔོན་མ་ཨ་མའི་མགོ་ལ་ཡ་རྡོག་རྒྱག་གཞུས་ནས་དེ་འདྲའི་མྱངས་བསྡད་པའི་སེམས་ཅན་ག་ཚོད་ཅིག་ཡོད། དེ་འདྲའི་མྱངས་རྒྱུ་བསྡད་པའི་སེམས་ཅན་ག་ཚོད་ཅིག་ཡོད། ཁོ་ཚོའི་སྡུག་བསྔལ་འདི་ཁོ་རང་ཚོ་ལ་མ་ཡོང་བ་བྱས། སྡུག་བསྔལ་འདི་ཚང་མ་ངས་དེ་གི་མྱངས་ནས་ངས་དེ་གི་གོ་ཆོད་པ་ཞིག་བྱས། ཁོ་ཚོའི་ལས་གང་ཡིན་པ་དེ། ཁོ་ཚོར་དེ་འདྲའི་གི་ལས་གང་བསགས་བཞག་པ་དེ་ངའི་གི་འབྲས་བུ་འདིའི་ཐོག་ངའི་མགོ་ལ་འཁོར་བསྡད་པའི་འཁོར་ལོ་འདིའི་ཐོག་ལ་མི་སྨིན་པ་ཞིག་བྱས། དེ་རང་གི་གོ་ཆོད་པ་ཞིག་མ་གཏོགས་ནི་ཁོ་རང་ཚོ་ལ་ཡོད་པའི་ནི་རྩ་བ་ཉིད་ནས་མ་ཡོང་བྱས་ཟེར་ནས་བསམ་བློ་ཤུགས་ཆེན་པོ་ཞིག་བཏང་བ། དེ་ལེན་པ་དེ་ཕ་ཆུང་ངུ་གི་ལས་ངན་ཐམས་ཅད་སོ་སོར་ལེན་མ་བྱེད། འོ་དེ་བསམ་བློ་ཤུགས་ཆེན་པོ་བཏང་ཡོང་དུས་ཨ་ནི་འཁོར་ལོ་དེ་ཡལ་འགྲོ་བྱེད། མེད་པ་བྱས། ཨ་ནི་དེ་ནས་ཚེ་འཕོས་ནས་ཕ་ཡུལ་སྐྱེས། ཨ་ནི་ད་ནོ། ད་ལྟ་བཅོམ་ལྡན་འདས་དམྱལ་བའི་ཤིང་རྟ། མ་གི་དམྱལ་བའི་ནང་ལ་ཡ་སོ་སོའི་གི་ཤིང་རྟ་འདྲེན་ཡོང་དུས་ཨ་ནི་སོ་སོའི་རོགས་ལ་དམིགས་པའི་གི་བྱང་ཆུབ་སེམས་བསྐྱེད། དེ་གཙོ་བོ་དེ་ཕ་ཆུང་ངུ་གི་དཀའ་ངལ་དེ་མཐོང་བྱས། ཕ་ཆུང་ངུ་ཐབས་སྐྱོ་པོ་ཡིན་པ་དང་ཤིང་རྟ་དེ་འདྲེན་ཐུབ་ཀྱི་མེད་པ་མཐོང་བྱས། ཨ་ནི་ང་རང་རང་གིས་བྱེད་ཀྱི་ཡིན། རེད་བ། ད་དེ་གཅིག་གི་ལེན་པ་དེ་རེད་བ། ཕ་གིའི་སྡུག་བསྔལ་དེ་སོ་སོས་ལེན་པ་རེད་བ། ང་རང་རང་གིས་བྱེད་ཀྱི་ཡིན། ལབ་བྱས་མ་བསམ་བློ་དེ་གི་ཤུགས་ཆེན་པོ་འཁོར་ཡོང་དུས་ནང་ལ་བྱང་ཆུབ་སེམས་དཔའ་རེད་དེ་ཞིག་འགྲོ། བྱས་ཙང་གཏོང་ལེན་ཟེར་མཁན་དེ་ནུས་པ་ཤུགས་ཆེན་པོ་ཡོད་པ་དང་བྱུང་སྲིད་པ་ཅིག་འོ་དེ་གསུངས་ཡོད། ད་དངོས་གཞི་དེ་ནི་མ་གཏོང་ལེན་གཉིས། གཏོང་ལེན་སྒོམ་ཡ་དེ་སྐད་ཆ་བཤད་པ་ཡིན་ན། གཏོང་བ་དང་ལེན་པ་གཉིས་འདུག་དེ་གཉིས་ག་རེ་སྔོན་ལ་སྒོམ་དགོས་ཀྱི་རེད། སྒོམ་པ་ཡིན་ན་ལེན་པ་དེ་སྔོན་ལ་སྒོམ་དགོས་ཀྱི་རེད། གཏོང་བ་དེ་སྔོན་ལ་སྒོམ་དགོས། གང་ཡིན་ཟེར་ན་བླ་མ་སོ་སོའི་གསུང་ཚུལ་འདྲ་མི་འདུག་ཁ་ཤས་ཀྱིས་གཏོང་བ་དེ་སྔོན་ལ་སྒོམ་དགོས། ཁ་ཤས་ཀྱིས་ལེན་པ་དེ་སྔོན་ལ་སྒོམ་དགོས་འདུག་དྲི་བ་དྲིས་པ་ཡིན་ན་ད། རྒྱུ་མཚན་ཡོད་པའི་གི། ད་ཁོ་རང་ཚོ་ཚང་མ་ལ་རྒྱུ་མཚན་ཡོད་རེད་བ། ད་གཏོང་བ་སྔོན་ལ་སྒོམ་མཁན་དེ་ལ་རྒྱུ་མཚན་ཡོད་རེད། ལེན་པ་སྔོན་ལ་སྒོམ་མཁན་དེ་ལ་རྒྱུ་མཚན་ཡོད་རེད་བ། ད་དེང་སང་ཕལ་ཆེ་བ་འདྲ་བོ་ཞིག་ད་བླ་མའི་གསུང་ནང་ལྟ་ཡོང་དུས། ད་གང་ལྟར་ཡང་ནི། གཙོ་བོ་འདྲ་བོ་དེ་ལེན་པ་དེ་སྔོན་ལ་སྒོམ། གཏོང་བ་དེ་རྗེས་ལ་སྒོམ་པ་ཡིན་ན་ཨ་ནི། ད་ང་ཚོ་དབྱིན་ཇིའི་སྐད་དུ་མ་ཟེར་ན་make sense ལབ་ཀྱི་ཡོད་ར། དེ་ཡིན་གྱི་ཡོད་ས་རེད། གང་ཡིན་ཟེར་ན། ཕ་ཆུང་ངུ་སྡུག་བསྔལ་ཤུགས་ཆེན་པོ་མྱངས་བསྡད་མཁན་མི་གཅིག་ལ་ཡ་དེ་ནས་བདེ་སྐྱིད་ག་ཚོད་སྤྲད་པ་ཡིན་ན། སྒོར་མོ་10སྤྲད་པ་ཡིན་ན། སྒོར་མོ་100སྤྲད་པ་ཡིན་ན། སྒོར་མོ་200སྤྲད་པ་ཡིན་ན། ཁོ་སྡུག་བསྔལ་འདི་མྱངས་དུས་འདི་ཁོ་བྲོ་བ་གང་ཡང་མེད་པ་བྱས། སྡུག་བསྔལ་མཉམ་རྣམ་དག་མྱངས་བསྡད་མཁན་འདི་ལ་ཆུ་ཞིག་སྤྲད་ནས་བྲོ་བ་གང་ཡང་མེད། ཁ་ལག་ཞིམ་པོ་ཞིག་སྤྲད་ནས་བྲོ་བ་གང་ཡང་མེད་པ་བྱས། ཡང་ན་ཡང་འདྲ་མ་སྔོན་ལ་སྡུག་བསྔལ་དེ་སེལ་ཐབས་བྱེད། སྡུག་བསྔལ་དེ་སེལ་བ་བྱས། དེ་ནས་ཁ་ལག་ཞིམ་པོ་སྤྲད་དང་ཨ་ནི་བྲོ་བ་དེ་ནས་བྲོ་བ་ཆེར་འགྲོ་བ། སྡུག་བསྔལ་དེ་མེད་པ་བྱས་ན་བྲོ་བ་ཆེར་འགྲོ་བ། བྱས་ཙང་བདེ་སྐྱིད་སྦྱིན་པ་དང་སྡུག་བསྔལ་ལེན་པ་གཉིས་ཀྱི་ནང་ནས་ཕ་ཆུང་ངུའི་སྡུག་བསྔལ་དེ་སྔོན་ལ་མེད་པ་བཟོས། དེ་ནས་དེའི་ཐོག་ནས་ཨ་ནི་ཕ་ཆུང་ངུ་ལ་ཟས་ཞིམ་པོ་ཞིག་སྤྲད་པ་ཡིན་ན་ཨ་ནི་བྲོ་བ་མི་འདྲ་བ་ཞིག་ཁོང་གིས་སྡུག་བསྔལ་མྱོང་བཞིན་པའི་གནས་སྐབས་ལ་ལམ་སང་ཟས་ཞིམ་པོ་ཞིག་སྤྲད་ཀྱི་ནི་ཟས་དེའི་བྲོ་བ་ཟེར་ནས་ཁོ་གྲོད་ཁོག་རྒྱག་གི་རེད་དེ། ཁོ་དེ་ལ་བརྟེན་ནས་འཚོ་བ་བདེ་སྐྱིད་ལས་སྡུག་བསྔལ་གཟིར་བསྡད་ཡོད། འོ་དེ་ཚོ་བསམ་བློ་བཏང་ཡོང་དུས་སྔོན་ལ་ཡང་ག་རེ་བྱེད་དགོས། ཕ་ཆུང་ངུ་སྡུག་བསྔལ་དེ་སྔོན་ལ་སེལ་ཐབས་བྱེད། དེ་ནས་ཟས་ཞིམ་པོ་བྱེད་དགོས། དེ་བྱས་ན་ཏག་ཏག་དེ་རེད། བྱས་ཡིན་དུས་ལེན་པ་དེ་ཕ་ཆུང་ངུ་སྡུག་བསྔལ་དེ་གི་སོ་སོ་སྔོན་ལ་ལེན་པ་དེ་སྒོམ། དེ་ནས་ཨ་ནི་ཕ་སོ་སོའི་དགེ་བ་དང་བདེ་སྐྱིད་དེ་གི་ཕར་བཏང་བ་དེ་སྒོམ་སོང་ན་ནི་ཁོ་གོ་རིམ་དང་མ་སོང་ན་ཏག་ཏག་ཆགས་ཀྱི་འདུག་ཨ། བྱས་ཡིན་དུས་འདི་གཉིས་ཀྱི་ནང་ནས་ལེན་པ་དེ་སྔོན་ལ་སྒོམ། གཏོང་བ་དེ་ཕྱི་ལ་སྒོམ་དགོས། ཡང་འདི་སྒོམ་སྟངས་གཅིག་ལ་ཡང་གཏོང་ལེན་གཉིས་པོ་མཉམ་དུ་སྒོམ་ན་ཡང་འགྲིག་གི་རེད། ཡང་སྔོན་ལ་ཡང་དཔེར་ན་ཟླ་བ་ཁ་ཤས་ཤིག་ལེན་པ་རྐྱང་རྐྱང་སྒོམ་བསྡད་ནས། ཁོང་ཚོ་སྡུག་བསྔལ་ལེན་ཡ་དེ་རྐྱང་རྐྱང་ཞིག་སྒོམ། དེ་ནས་ཡང་ཟླ་བ་ཁ་ཤས་གཏོང་བ་རྐྱང་རྐྱང་སྒོམ་ཡང་འགྲིག་གི་རེད། ཡང་ན་གཏོང་བ་རྐྱང་རྐྱང་སྒོམ། ད་གང་ལྟར་ཡང་སྔོན་ལ་ལེན་པ་དེ་སྒོམ་ན་འགྲིག་གི་རེད། ད་ལེན་པ་རྐྱང་རྐྱང་སྒོམ་དགོས་པ། འོ་ད་དེ་གཉིས་མཉམ་དུ་སྒོམ་ལབ་དུས། དབུགས་མར་བཏང་དུས། དབུགས་ཡར་འཐེན་དུས་ལེན་པ་དེ་སྒོམ། དབུགས་མར་བཏང་དུས་གཏོང་བ་དེ་སྒོམ་ཟེར་ནས་ད་མཉམ་དུ་སྒོམ་ལབ་དུས། གཅིག་ལ་མཉམ་དུ་ཡོང་བ། གསུམ་གཅིག་འོ་དེ་ཟེར་གྱི་ཡོད་རེད། འོ་ནས་མཉམ་དུ་སྒོམ་ན་ཡང་འགྲིག་གི་རེད། ཡང་ན་སྔོན་ལ་ལེན་པ་དུས་ཚོད་ག་འདྲས་ཅིག་ལེན་པ་རྐྱང་རྐྱང་སྒོམ་བྱས་བྱེད་ནའི་འགྲིག་གི་རེད། འོ་དེ་འདྲའི་གི་བླ་མ་ཚོའི་སྒོམ་ཚུལ་ཡོད་རེད་ཟེར་བ་ཡོད་རེད་གསུངས་ཡོད། འོ་དེ་ཁོ་དེའི་ཅིག་ཁོ་གསུང་དགོས་འདུག་སྔོན་ལ་སྤོང་ལེན་མ་སྒོམ་གོང་ནས་ག་རེ་སྔོན་ལ་སྒོམ་དགོས་འདུག་ག་རེ་ཕན་ཐོགས་ཆེ་ཞེ་སྡང་སྒོམ་སྟངས་ག་འདྲ་འདུག་དེ་ཅིག་ཁོ་གསུང་དགོས་འདུག་འོ་དེ་ཅིག་ད་ལེན་ལབ་དེ་ག་རེ་ལེན་དགོས། བཏང་ལབ་དེ་ག་རེ་བཏང་དགོས། ད་གྲངས་གསུམ་གསུམ་དེ་གོ་ད་དེ་ང་ཚོ་བསམ་བློའི་ནང་སླེབས་བདེ་པོ་ཅིག་དང་ཆོས་འབྱུང་དང་དེ་འདྲའི་ནང་དངོས་སུ་ཚིག་ཏུ་གསུངས་བསྡད་པ་དེ་བཟོས་བཞག་པ། བྱས་ཙང་ད་འདི་ཚིག་མ་ད་གང་ལྟར་ལེན་ལ་ཡང་མང་པོ་ཞིག་ལེན་རེད། གཏོང་ཡ་ལ་མང་པོ་ཞིག་ལེན་རེད། ད་གང་ལྟར་ཡང་ཉིད་འདི་ནང་ལ་བསྡུས་པ་འདྲ་པོ་ཅིག་ཡོང་གི་ཡོད་ས་རེད། ད་ལེན་དེ་ལ་ཡང་གཞན་གྱི་ལས་ངན་སྡིག་སྒྲིབ་དེའི་ཚུར་ལེན་པ་བྱེད། དང་པོ་དེ་རེད་དོ། ང་ལེན་དགོས་རེད། ག་རེ་དངོས་པོ་དབུགས་ཚུར་ལེན་པའི་སྐབས་ལ་བསམ་བློ་ག་རེ་བཏང་དགོས་རེད། ག་རེ་ལེན་དགོས་རེད། ས་གཞན་གྱི་ལས་ངན་སྡིག་སྒྲིབ་བྱེད། གཉིས་པ་དེ་སྡིག་པའི་འབྲས་བུ་སྡུག་བསྔལ་དེ་བྱེད། གསུམ་པ་དེ་རྩ་བ་སྒྲིབ་གཉིས་དེ་བྱེད། ད་བླ་མ་མཆོད་པ་ནང་བཞིན་ན། དེ་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། སྡིག་པ་དེ་སྔོན་ལ་གསུངས། སྒྲིབ་པ་དེ་རྗེས་ལ་གསུངས། དེ་ནས་སྡུག་བསྔལ་དེ་གསུངས་འདུག་ས། སྔོན་ལ་ཡང་སྡིག་པ་དང་སྒྲིབ་པ་དེ་ག་དེ་མེད་པ་བཟོས་ན། སྡུག་བསྔལ་སྔར་བསགས་ཡ་དེ་སྡུག་བསྔལ་ཡང་བསྐྱར་བསགས་ཡ་དེ་ཡང་བསྐྱར་མྱོང་ཡ་གི་སྡུག་བསྔལ་གྱི་ལས་བསགས་ཡ་མ་རེད། དེ་མེད་པ་ཡིན་ན་སྔོན་མ་ལྷག་བསྡད་པའི་སྡུག་བསྔལ་དེ་ཨ་ནི་མེད་ཡ་གཙང་མ་བཟོ་ཡ་མེད་པ་རེད། མ་གཏོགས་པའི་སྔོན་མ་གི་སྡུག་བསྔལ་དེ་སྔོན་མ་གང་ཟག་ལ་མྱོང་བཞིན་པའི་སྡུག་བསྔལ་དེ་མེད་པ་བཟོས། སྡིག་པ་སྡུག་བསྔལ་གྱི་རྩ་བ་སྒྲིབ་པ་དེ་ཨ་ནི་ཡང་མེད་པ་བཟོས་བསམ་བློ་མེད་པ་ཡིན་ན་ཁོ་མུ་མཐུད་ནས་སྡུག་བསྔལ་མྱོང་བསྡད་ཀྱི་རེད། ཞེས་སོ། ཁོ་བླ་མ་མཆོད་པའི་ནང་ལ་མ་གྱུར་འགྲོ་བའི་སྡིག་སྒྲིབ། སྡིག་པ། སྒྲིབ་པ། དེ་ནས་སྡུག་བསྔལ། རིམ་པ་བྱས་འདི་སྡིག་པ་སྔོན་ལ་གསུངས། སྒྲིབ་པ་གསུངས། སྡུག་བསྔལ་གསུངས་དང་འོ་སྡིག་སྒྲིབ་སྡུག་བསྔལ་ཀུན། ད་གང་ལྟར་ཡང་ལས་ཕ་ཆུང་ཚུར་ལེན་ཡ་གཙོ་བོ་དེ། ཕ་རོལ་པོ་དེ་ལས་ངན་སྡིག་སྒྲིབ་དེ་གི་གཅིག་རེད། ཨ་ནི་ལས་ངན་སྡིག་པ་དེ་གི་གཅིག་རེད། ལས་ངན་སྡིག་པ་དེ་གི་གཅིག་རེད། ཕ་ཆུང་དེའི་བསགས་པའི་འབྲས་བུ་སྡུག་བསྔལ་དེ་གི་གཅིག་རེད། དེ་ནས་སྒྲིབ་པ་ཉོན་མོངས་དང་ཤེས་བྱའི་སྒྲིབ་པ་དེ་གི་གཅིག་རེད། ད་ལེན་དགོས་ཡ་དེ་གསུམ་འདུག་ད་ཕར་བཏང་དགོས་ཡ་བཏང་ཡ་དེ་ག་རེ་བཏང་ཡོད་ན། སོ་སོ་ལ་ཡོད་པ་དེ་ལུས་བཏང་ཡ། ལོངས་སྤྱོད་བཏང་ཡ། དགེ་རྩ་བཏང་བ། སོ་སོ་ལ་ཡོད་པའི་ལུས་དང་ལོངས་སྤྱོད་དགེ་རྩ་བཏང་ན་ཡང་འགྲིག་གི་ཡོད་རེད། ཡང་བདག་པོ་མེད་པའི་ལུས་དང་ལོངས་སྤྱོད་དགེ་རྩ་ག་ཚོད་ཡོད་ན་དེ་ག་དེ་ཕར་བཏང་ན་ཡང་འགྲིག་གི་ཡོད་རེད། ད་དེ་བཏང་ཡ་དེ་གསུམ། ལུས་གཏོང་བ། ལོངས་སྤྱོད་གཏོང་བ། དགེ་རྩ་གཏོང་བ། ལེན་ཡ་དེ་གསུམ། གཞན་གྱི་ལས་ངན་སྡིག་སྒྲིབ། སྡིག་པའི་འབྲས་བུ་སྡུག་བསྔལ། རྩ་བ་སྒྲིབ་པ་གཉིས། ཤེས་སྒྲིབ་དང་ཉོན་སྒྲིབ། ཉོན་མོངས་སྒྲིབ་པའི་གསུམ་ཡོད། འོ་ད་དེ་རེད། ད་དེ་ག་དེ་ཅིག་ངས་གོ་ཚུལ་གང་ལེན་གྱི་ཡིན་པ་དང་གང་གཏོང་གི་ཡིན། ད་ལེན་ཡོང་དུས་ག་འདྲས་ལེན་དགོས། ད་ལེན་དེ་ལ་མང་པོ་ཞུ་བར་ད། འགྲོ་བ་རིགས་དྲུག་ཡོད་རེད། ཁམས་གསུམ་གྱི་འགྲོ་བ་ཡོད་རེད་བ། འགྲོ་བ་རིགས་དྲུག་ཆ་བཞག་ན་སྔོན་ལ་དམྱལ་བའི་སྡུག་བསྔལ་ལེན། ཡི་དྭགས་ཀྱི་སྡུག་བསྔལ་ལེན། དུད་འགྲོའི་སྡུག་བསྔལ་ལེན། ཡང་ནི་དམྱལ་བའི་སྡུག་བསྔལ་ཙམ་ཞིག་མ། དམྱལ་བའི་རྒྱུ་གི་སྡིག་སྒྲིབ་དང་ལས་ངན་པ་དེ་གའི་སྡུག་བསྔལ་ལེན། ཡི་དྭགས་ཀྱི་རྒྱུ་གི་སྡིག་སྒྲིབ་དང་ལས་ངན་པ། ད་དེ་གའི་དེ་འགྲོ་བ་རེ་རེ་ལ་བྱ་དགོས། ད་མིའི་སྡུག་བསྔལ་དེ་གའི་ཚང་མ་དེ་ཡིན་པ། ཨ་ནི་གང་ཅི་ལྷ་དང་ལྷ་མ་ཡིན་ཅིག་གང་ཅི་འགྲོ་བ་རིགས་དྲུག་ཁམས་གསུམ་གྱི་སྡུག་བསྔལ་དང་སྡིག་སྒྲིབ་དེ་གའི་ཚང་མ་ལེན་ཡ་ཡོད་རེད། ཡིན་ནའི་མཚམས་མཚམས་ཨ་ནི་ཡང་ཞེད་སྣང་དང་སེམས་ནང་ལ་ཡང་ཞེད་སྣང་དང་དངངས་སྐྲག་སླེབས་མཁན་དེ་འདྲ་ཡོང་སྲིད་ཀྱི་རེད། དམྱལ་བའི་སྡུག་བསྔལ་ཚང་མ་སོ་སོ་ལེན་ལབ་དུས། སོ་སོ་སྡུག་བསྔལ་འདིའི་འོག་ནས་མྱངས་ནས་མ་ཐར་ཡ་གི་བསམ་བློ་ཞིག་སོ་སོ་ལ་ཅིག་ནད་ནང་ལ་ཁ་ལོག་རེད། སྡུག་བསྔལ་སྐྱིད་པོ་ཞེ་པོ་ཡོད་ཡ་གི་བསམ་བློའི་ཐོག་ནས་དེ་འདྲའི་གི་ནུས་པ་མེད་པ་དང་ཞེད་སྣང་དངངས་སྐྲག་ཡོད་མཁན་ཅིག་སྲིད་ཀྱི་རེད། འོ་དེ་འདྲའི་མི་ཅིག་ཡིན་ན། ག་འདྲ་སྒོམ་དགོས་འདུག་ན་ལེན་པའི་གོ་རིམ་རང་ནས་བརྩམ། གཏོང་ལེན་རྒྱ་ཆེན་པོ་སྒོམ་མི་ནུས་པ་ན། སྤྱིར་བཏང་གཏོང་ལེན་སྒོམ་ཡོང་དུས་དཀའ་ལས་ཁག་འདྲ་བོ་དེ་ད་ལེན་པ་དེ། ཞེད་སྣང་ཚ་བ་དང་དངངས་སྐྲག་ཚ་བ་དེ་ཨ་ནི་ལེན་དེ་བྱེད། དེ་གཅིག་ཞེད་སྣང་དང་དངངས་སྐྲག་ལེན། བཏང་ཡ་དེ་ལ་ཡ་དེ་གཅིག་ཡང་སེར་སྣ་ལས་དེ་སོ་སོའི་དགེ་བ་ལ་ཡ་དགེ་བ་ཡིན་པ་དེ་རྩ་ཆེན་པོ་ཡིན་པ་བསམ་བཏང་མཁན་ལ་དེ་ལ་སེར་སྣ་ལས་དེ་ཅི་ཡིན་པ། ད་ཡང་ཉིད་དངངས་སྐྲག་ཡོང་མཁན་གྱི་མི་གཅིག་ཡིན་ན། ལེན་པའི་སྐབས་ལ་ཡང་དངངས་སྐྲག་ཡོད་མཁན་དང་ཞེད་སྣང་ཡོད་མཁན་མི་གཅིག་ན་ཨ་ནི་ག་འདྲས་འགོ་བཙུགས་དགོས་རེད་ན། ལེན་པའི་གོ་རིམ་རང་ལ་བརྩམ། རང་ནས་བརྩམ། དཔེར་ན་སོ་སོའི་སང་ཉིན་ཡོང་བསྡད་པའི་སང་ཉིན་ཡོང་རྒྱུ་གི་སྡུག་བསྔལ་དེ་ད་རེས་ནས་ལོ་གཅིག་ལ་ཡོང་བསྡད་པའི་སྡུག་བསྔལ་དེ་ད་རེས་ནས་སོ་སོའི་གི་ཨ་ནི་མ་ཤི་སོང་ན་རྗེས་མ་ཡང་ནི་ངན་སོང་གསུམ་ལ་སྐྱེ་བ་ནི་ངན་སོང་གསུམ་གྱི་སྡུག་བསྔལ་རེད་དེ་གི་དེ་ད་རེས་ཚུར་ལེན། དེ་ནས་འགྲོ་བ་ག་བ་སྐྱེ་གི་འདུག་ན་འགྲོ་བ་སོ་སོ་གི་སྡུག་བསྔལ་རེད་དེ་གི་ཚུར་ལེན་པ་དེ་སོ་སོ་རང་གི་ཡིན་ཙང་དེ་ལེན་པ་དེ་བྱས། གཏོང་བ་དེ་ཡང་ཨ་ནི། ནས་དུམ་ཚོད། གཏོང་བ་དེ་ད་ག་རང་ལ་ཡང་ཐོབ་བྱེད་བྱས། མི་ཚེ་འདི་སང་ཉིན་གྱི་མི་ཚེ་འདི་ཨ་ནི་མཐུན་རྐྱེན་འཛོམས་པ་ཡོང་བ་གཏོང་བ། དེ་ནས་ལོ་གཅིག་དེ་ནས་མི་ཚེ་ཕྱི་མ། དེ་ནས་སྐྱེ་བ་ག་པར་སྐྱེ་གི་འདུག་འདི་ག་འདི་གི་ཚང་མ་མཐུན་རྐྱེན་འཛོམས་པ་ཡོང་བ་བཏང་ཡ་དེ་སོ་སོ་རང་ཉིད་ལ་གཅེས་པོ་ཡོད་དུས་འགོ་བཙུགས་ཡོང་དུས་སོ་སོ་དེ་འགོ་བཙུགས་པ་ཡིན་ན་ཨ་ནི་ཁོ་དངངས་སྐྲག་ཉུང་བ་སེར་སྣ་ཡང་ཆུང་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྒྱུ་མཚན་དེ་ལ་ལེན་པའི་གོ་རིམ་རང་ནས་བརྩམས་སོང་། ག་དུས་ནས་ལེན་པའི་གོ་རིམ་རང་ནས་བརྩམ་དགོས་ཀྱི་ཡོད་མ་རེད་བ། དང་པོ་ནས་དེ་གའི་གཞན་གྱི་སྡུག་བསྔལ་ལེན་ཐུབ་ཡས་ཀྱི་ལེན་གྱི་བསམ་བློ་ལ་ཡང་དངངས་སྐྲག་མེད་དེ་གའི་ཅིག་ཡིན་ན་དང་པོ་ནས་འགོ་བཙུགས་ཤིང་གཞན་གྱི་སྡུག་བསྔལ་དེ་དམྱལ་བ་ཡི་དྭགས་དེ་སོ་སོར་ལེན་དགོས་ཡ་དེ་བྱེད་ན་འགྲིག་གི་ཡོད་རེད། ད་དེ་བྱེད་ཀྱི་ཡོད་རེད། ད་དེ་མི་ནུས་པ་དེ་ཚོ་ལ་ཨ་ནི་ལེན་པའི་གོ་རིམ་རང་ནས་བརྩམས་སོང་རེད། ད་དེ་ཡན་ཆད་ཀྱིས་ག་རེ་ཚར་བ་རེད་ལབ་ན། གཏོང་ལེན་སྒོམ་དགོས་ཀྱི་ཡོད་ན་སྒོམ་ལུགས་སྒོམ་སྟངས་ག་འདྲ་རེད། ག་རེ་བཏང་དགོས་ཀྱི་ཡོད་ན་ག་རེ་ལེན་དགོས་ཀྱི་ཡོད་རེད། ཨ་ནི་ཁོ་ཡང་བསམ་བློའི་ནང་ལ་ཡང་མ་ཤོང་མཁན་ཅིག་ཡོད་ན་འདི་ནི་ཁོ་ག་འདྲ་བཟོ་དགོས་ཀྱི་ཡོད་རེད། འདི་གསུམ་དེ་ཆགས་སོང་། ད་གཏོང་ལེན་དངོས་གཞི་སྒོམ་པའི་སྐབས་ལ་འདི་རེད་ད། གཏོང་ལེན་དངོས་གཞི་སྒོམ་པའི་སྐབས་ལ། བླ་མ་མཆོད་པའི་ནང་ལ་ཡང་དེ་ན་འཇིགས་སུ་བླ་མ་ཐུགས་རྗེ་ཆེན་པོ་འདི་དྲན་པའི་དུས་ཚོད་དེ་ནས་མ་རེད། ད་ང་ད་ལ་སྨིན་པ་རང་གི་དེ་གའི་ཞིང་ལ་གང་ཡིན་འགྲོ་གི་འདུག་ཕྱིན་གྱི་རོགས། ཅེས་བླ་མ་མཆོད་པ་གསུངས་པ་བཞིན་ཞལ་ནས་འདོན་བཞིན་དུ་གཏོང་ལེན་སྒོམ་ན་འདོན་སླ་བ་རེད། གང་ཡིན་ཟེར་ན་བློ་སྦྱོང་ནང་ལ་ཡང་། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། སོ་སོའི་དང་པོ་ཉམས་ལེན་འགོ་བཙུགས་ཡོང་དུས། ཁོ་ཁ་ནས་མར་ཅིག་འགོ་བཙུགས་ཡོང་དུས་ཚིག་ཐོག་ནས་སྦྱངས་ན་ཁོ་ཐབས་ལམ་ཡག་པོ་ཡོད་རེད། ཡིན་པ་ཁ་སང་ང་ཚོ་ཡི་གེ་སྙིང་རྗེ་སྦྱང་ཡོང་དུས་གཟུགས་པོའི་རྣམ་འགྱུར་དེ་རང་དེ་དྲན་པ་ཡིན་དུས་བྱེད་དགོས་རེད། དེ་ནས་ཁ་ནས་མར་མ་རྒན་སེམས་ཅན་ཐམས་ཅད་མ་རྒན་སེམས་ཅན་ཐམས་ཅད་མ་རྒན་སེམས་ཅན་ཐམས་ཅད་ལབ་བྱས། ཨ་ནི་བསམ་བློའི་ནང་ལ་སླེབས་འགྲོ་ཡ་གི་དེ་འདྲ་ཞིག་གསུང་གི་འདུག་ཨ། འོ་དེ་ནང་བཞིན་ཅིག་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་བ་ཡིན་འདུག་ང་ཚོ་ད་ལས་དང་པོ་བ་འདི་ཚོ་ཡང་དང་པོ་སྒོམ་རྒྱབ་ཡོང་དུས་ལམ་སང་བསམ་བློ་གཅིག་པུ་མ་ཡིན་པ་ཁ་ནས་ལབ། ཁ་དེ་བསམ་ཁ་ནས་གང་ལབ་པ་དེ་བསམ་བློ་བཏང་བསམ་བློ་བཏང་ག་དེ་ཚོར་བ་མེད་ན། འོ་དེ་ག་ཅན་ཅིག་མྱོང་འདྲིས་གོམས་གཤིས་དེ་གི་དུས་ནི་གཞི་ནས་བསམ་བློ་རྐྱང་པའི་ཐོག་ནས་འགྲོ་བསྡད་ཅིག་རིམ་པ་དེ་འདྲ་ཞིག་གསུང་གི་འདུག་བྱས་ཙང་ད་ང་རང་ཚོ་གཏོང་ལེན་སྒོམ་པའི་སྒང་ལ་ཡང་ཚིག་འདི་འདོན་ཅིག་བླ་མ་མཆོད་པའི་ཚིག་འདི། ང་ཚོ་བླ་མ་མཆོད་པའི་ཚོགས་མང་པོ་ཕུལ་གྱི་ཡོད་ཀྱི་རེད། དེ་ག་དུས་བཏོན་པ་ཡིན་ནའི་འདི་ཚིག་འདི་སླེབས་བསྡད་ཡོད་པ། ལྷག་དོན་དུ་དམིགས་བསལ་བྱས་ནས་འདི་ཚིག་འདི་སླེབས་པའི་སྐབས་སུ་ཚར་གསུམ་འདོན་དགོས། བླ་མ་མཆོད་པའི་ང་ཞེ་ན་དེ་རང་ཅིག་ཏུ་གནང་བ་དེ་ཚིག་འདི་ཚར་གསུམ་འདོན་དགོས། ཡང་ཁ་ཤས་ཀྱིས་འདི་ཚིག་འདི་ག་དུས་སླེབས་འདི་དམིགས་བསལ་གྱི་ལྟ་སྟངས་ཅིག་དམིགས་བསལ་གྱི་ལྟ་སྟངས་ཅིག་ལྷོད་ལྷོད་ཅིག་འདོན་དགོས། འོ་ད་གང་ལྟར་ཚིག་དང་པོ་འདོན་དུས་བསམ་བློ་བཏང་ན་གཅིག་ཚིག་གཉིས་པ་འདོན་དུས་བསམ་བློ་བཏང་ན་གཅིག་འདི་ཡང་བསྐྱར་གཉིས་པ་འདོན་དུས་བསམ་བློ་བཏང་ན་གཅིག་ཚིག་འདི་ཡང་བསྐྱར་ཐེངས་མ་གསུམ་པ་འདོན་དུས་བསམ་བློ་བཏང་ན་གཅིག་ཚིག་ཐེངས་མ་རེ་རེ་འདོན་དུས་བསམ་བློ་བཏང་ན་མི་འདྲ་མི་འདྲ་དེ་ནས་འདི་ལེན་ཡ་འདི་ལ་གསུམ་འདུག་བཏང་ཡ་འདི་ལ་གསུམ་འདུག་ཨ། ལེན་ཡ་གསུམ་འདི་སྐབས་ལ་ཡ་ཚིག་དང་པོ་གསུམ་ཚིག་དང་པོའི་སྐབས་ལ་ལེན་ཡ་དང་པོ་དེ་དང་བཏང་ཡ་དང་པོ་བྱས། ཚིག་གཉིས་པའི་སྐབས་ལ་ཡ་ལེན་ཡ་གཉིས་པ་དེ་བཏང་ཡ་གཉིས་པ་བྱས། ཡང་བསྐྱར་གསུམ་པ་འདོན་པའི་སྐབས་ལ་ཡང་ལེན་ཡ་གསུམ་པ་དེ་དང་བཏང་ཡ་གསུམ་པ་བྱས། དེ་དེ་ཁོ་དང་དང་ཅིག་ལྷོད་ལྷོད་ཅིག་འདོན་ཏེ་ཨ་ནི་བསམ་བཏང་སྒོམ་གྱི་ཡོད་རེད། ཨ་ནི་ཚར་གསུམ་དེ་འདོན་གྱི་རེད། དེའི་ཚིག་དེ་ནུས་པ་ཆེན་པོ་ཅིག་ཡོད་རེད་བ། འོ་དེ་ད་ཁ་ནས་མར་འདི་སྐྱོར་གྱི་འདུག་ཡང་ཁ་ཤས། བླ་མ་མཆོད་པ་འདོན་དང་མ་འདོན་སྐད་ཆ་ཡོད་མ་རེད། འདི་ནང་ཚིག་འདི་ཡང་དྲུག་བྱས། ཞོགས་པ་ཡིན་ནའི་རེད། ཉིན་གུང་ཡིན་ནའི་རེད། དགོང་དག་ཡིན་ནའི་རེད། གང་གང་ས་ཚིག་འདི་གང་གང་བྱ། གང་གང་མཐོང་ནའི་ཚིག་འདི་མཐོང་ཡ་བྱེད། ཨ་ནི་ཚིག་འདི་མཐོང་ན་ནང་སོ་བསམ་བློའི་ནང་སླེབས་ཀྱི་ཡོད་རེད་བ། ཨ་ནི་ཁ་ནས་མར་ཚིག་འདི་ཡང་སེ་ཡང་སེ་སོང་། སྐབས་རེ་ད་ང་ཚོ་མང་ཆེ་བ་ས་ག་བ་ནས་མ་ཎི་འདོན་གྱི་རེད། མ་ཎི་འདོན་གྱི་རེད་དེ། མ་ཎི་གི་ནུས་པ་ཆེན་པོ་རེད། ང་ཚོ་ཚོགས་གླང་པོ་ཆེ་ས་ཟེར་རེད་བ། དེ་བསམ་བློའི་ནང་འགུལ་སྐྱོད་ཐེབས་ཡ་ལ་ཡང་མ་ཎི་གི་དོན་དག་ཅིག་ཏག་ཏག་ཅིག་གོ་མ་སྲིད་པ་ཡིན་ན་བསམ་བློའི་ནང་འགུལ་སྐྱོད་ཐེབས་མཁན་མི་འདུག་བྱས་ཙང་ད་ཡང་མ་ཎི་གི་ཚིག་དེ་སྐབས་རེ་མ་ཎི་འདོན། སྐབས་རེ་ཡང་དེ་འདྲའི་དེ་གི་ཚིག་དེ་གི་དོན་འདོན་ན་བསམ་བློའི་ནང་འགུལ་སྐྱོད་དང་ཡང་ཕན་ཐོགས་པ། ཚིག་ཁོ་རང་དེ་ད་གསལ་པོ་མ་དོན་དག་མ་གསལ་པོ་གསུངས་བཞག་ཡོད་ཙང་བསམ་བློའི་ནང་འགུལ་སྐྱོད་དང་ཡང་ཕན་ཐོགས་ཡོད། ཡང་སྐབས་རེ་སྐབས་རེ་བསམ་བློའི་ནང་འགུལ་སྐྱོད་ཐེབས་ཐུབ་མཁན་གྱི་ཚིག་དེ་འདྲ་བྱུང་རྗེས་དེ་ཡང་སེ་ཡང་སེ་སྐྱོར་དེ་ཡོད་རེད་ལ། དེ་ཡག་པོ་ཡོད་རེད་གསུངས་ཡོད་རེད། དཔེར་ན་སྤྱོད་འཇུག་མང་སེ་ཡོང་དུས་སྤྱོད་འཇུག་ནང་ལ་ཡང་སོ་སོ་སེམས་ནང་ལ་ཟུག་པོ་ཡོད་པའི་ཚིག་དེ་འདྲ་ང་སོང་ན་ད་ཚིག་དེ་ཕྱི་ནང་གི་ཟུར་དུ་བསྟན་ཅིག་ཁ་ནས་མར་ཡང་སེ་སྐྱོར་དེ་མིག་ལ་ཡང་སེ་མཐོང་བ་བྱེད་དེ་འདྲ་བྱས་པ་ཡིན་ན་དྲན་གསོ་བཏང་མཁན་ཡག་པོ་ཞེ་པོ་ཅིག་ཡོད་ཟེར་གྱི་འདུག་ འོ་ད་འདི་ནང་བཞིན་གྱི་གང་ལྟར་ཨ་ནི། སྒོ་གསུམ་གཅིག་ཏུ་དྲིལ་བའི་ཐོག་ནས་ལུས་ངག་ཡིད་གསུམ་ཀ་གཅིག་ཏུ་དྲིལ་བའི་ཐོག་ནས་ཉམས་ལེན་གཅིག་སྒང་གཏོང་དགོས་ཀྱི་ཡོད་ར། ལུས་ངག་ཡིད་གསུམ་ཀ་ཉམས་ལེན་གཅིག་སྒང་གཏོང་དགོས་ཀྱི་ཡོད་ན། བསམ་བློ་གང་བཏང་ཡ་ཡོད་པ་འདི། གང་བཏང་ཡ་གི་བསམ་བློ་འདི་ཚིག་གི་ཐོག་ནས་མར་བཏོན་བྱས། མིག་ལ་མཐོང་ཡ་ཡོད་པ་བྱས། དེའི་ཐོག་ནས་ཨ་ནི་བསམ་བློའི་ནང་ལ་གནས་པ་བྱས་པ་ན་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་བའི་ཐོག་ནས་ཉམས་ལེན་དགོས་ཀྱི་འདུག་འོ་ད་འདི་ཡིན་དུས། ཅི། བློ་སྦྱོང་ནང་ལས་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་གསུངས་ཡོད་རེད། འདི་ནང་བཞིན་བྱས་ད་གང་ལྟར་ཡང་ཡིན། སྤང་ལེན་སྒོམ་ཡས་ཟེར་ན་ད་ཚིག་གིས་སྐྱོར་ཞེས་པའི་སྐབས་ནས། ད་མ་གྱུར་འགྲོ་བའི་འདུ་བྱེད་སྡུག་བསྔལ་གྱི་མ་རིག་པ། ད་འདིའི་ཚིག་འདི་སྐྱོར་བའི་སྐབས་ལ་སྔོན་ལ་བསམ་བློ་དེ་བཏང་ཡ་ལ་གྲ་སྒྲིག་ག་རེ་བྱེད་དགོས་ཡོད་ས་རེད། ཡུན་དེ་ལ་ཡ། སོ་སོའི་ད་ལྟའི་ཚེ་འདིའི་ཨ་མ་དེ་གཙོ་བོ་གསལ་བཏབ། དེ་ཡང་ཅིག་ཉམ་ཐག་པོ་ཡོད་པ་ཅིག་སྡུག་བསྔལ་གྱིས་མར་གཟིར་བསྡད་པ་ཅིག་བསམ། འདིའི་མཐའ་འཁོར་ལ་འགྲོ་བ་རིགས་སེམས་ཅན་ཐམས་ཅད། ད་འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་འདི་ང་ཚོ་འགྲོ་བ་རིགས་དྲུག་དང་། དུད་འགྲོ་དང་འབུ་སྲིན་དང་དེ་གའི་ཚང་མ་ཅིག་ཡོད་པ། དེ་གའི་ཚང་མ། དུད་འགྲོ་དང་འབུ་སྲིན་གྱི་རྣམ་པར་ཡོད། ཡི་དྭགས་དང་དམྱལ་བའི་རྣམ་པར་ཡོད། དེ་གའི་ཚང་མ་མིའི་རྣམ་པར་ཡོད། ཚུར་བཟོས། གང་ལྟར་གང་བྱས་ཡང་ནི་འགྲོ་བ་རིགས་ག་འདྲས་བཟོས་ནས་རེད་ཁྱད་པར་ཡོད་མ་རེད། དེ་གའི་ཚང་མ། ཨ་ནི་སོ་སོའི་ད་མིག་བཙུམ་ནས་བསྡད་ཀྱི་ཡོད་ནའི་རེད། ཅིག་མིག་ཕྱེད་ཀ་བཙུམ་གྱི་ཡོད་ནའི་རེད། ད་འདི་བསམ་བློའི་ནང་སྔོན་ལ་ཡང་རིམ་པ་དང་པོ་དེ་ལ་ཡང་སེམས་ཅན་ཐམས་ཅད་མདུན་དུ་བསམ་བཏང་གི་ཡོད་ས་རེད། ཨ་ནི་མདུན་མདུན་དེ་སོ་སོ་ཡི་བསམ་བློ་འགུལ་སྐྱོད་བཏང་བཅུག་མཁན་གཙོ་བོ་དེ་ད་སོ་སོའི་བརྩེ་བ་ཆེ་ཤོས་བྱེད་ས་དེ། སོ་སོའི་བརྩེ་བ་ཆེ་ཤོས་བྱེད་ས་དེ་མདུན་དེ་ཡོད་ན། ད་འདི་མཐོང་ཡོང་དུས་ལམ་སང་བསམ་བློ་འགུལ་སྐྱོད་ཐེབས་ཐུབ་ཡོད་རེད་བ། འདི་མདུན་མདུན་དེ་བཞག་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་མཐའ་སྐོར་དེ་བཞག་བྱས། དེའི་གོམ་པ་དང་པོ་དེ་བསམ་བཏང་། འདི་གའི་དེ་ཧ་ལམ་ད་དེ་ཉམ་ཐག་པ་ཡིན། སྡུག་བསྔལ་རིགས་འདྲ་མ་འདྲ་མནར་ཏེ། ཁ་ཤས་ཨ་ནི་ཟས་མ་རག་པའི་སྡུག་བསྔལ། ཁ་ཤས་གོས་མ་རག་པའི་སྡུག་བསྔལ། ཁ་ཤས་ནད་ན་ཚ་གི་སྡུག་བསྔལ། ཁ་ཤས་སེམས་ཀྱི་སྡུག་བསྔལ། ཁ་ཤས་གཉེན་སྡུག་པ་དང་འཕྲད་པའི་ཁ་བྲལ་བའི་སྡུག་བསྔལ། ཁ་ཤས་ཨ་ནི་གང་འདོད་པ་དང་མ་འཕྲད་པ། ཁ་ཤས་ངོམས་པ་མེད་པའི་སྡུག་བསྔལ། ད་ལྟ་ཡིན་འོང་དུས་སྡུག་བསྔལ་མང་པོ་ཅིག་དེ་དེ་ག་དེ་རིགས་འདྲ་མ་འདྲ་ཁོ་རང་ཚོ་སྡུག་བསྔལ་རིགས་འདྲ་མ་འདྲ་མྱོང་བསྡད་ཡོད་པ་ཅིག་སེམས་ཅན་དེ། དེ་ག་དེ་བསམ་བློ་ག་ཚོད་བཏང་དགོས་ཡིན་ས་རེད། ད་ལྟ་ཡིན་ཁོ་སེམས་ལ་ཚོར་བ་འདྲ་པོ་ཞིག་སླེབས་སླེབས་འདྲ་པོ་ཞིག་ཨ་ཧ་ད་ངས་དངོས་ཡོད་གནས་ཚུལ་གོ་བ་དེ་འདྲ་ཞིག་ཡོད་རེད་བ་བསམ་པའི་བསམ་བློ་འཁོར་འཁོར་དུ་དེ་བསམ་བཏང་དགོས་ཡོད། ད་དེ་གང་ཅན་ཅིག་བསམ་བློ་བཏང་ནས་ཨ་ནི་སེམས་ལ་ཚོར་བ་འདྲ་པོ་ཞིག་སླེབས་ན། ཨ་ནི་ད་དེ་བྱས་ན་ང་རང་ཚོ་ད་གནོད་པ་བྱེད་ཡ་དང་གཏོང་ལེན་བྱེད་དགོས་བ། ཨ་ད་འདི་གའི་སྡུག་བསྔལ་འདི་མྱོང་ཤག་འདི་གའི་ཚང་མ་ང་ལ་བཀའ་དྲིན་ཆེ་རེད་བ། ཁ་ཤས་ཨ་ནི་གཏི་མུག་གི་དབང་གིས་སྡུག་བསྔལ་ལས་ཐར་ཁ་ཤས་བདེ་བ་སྒྲུབ་མ་ཤེས་པའི་སྡུག་བསྔལ་འདུག་ཁ་ཤས་ཀྱིས་ཤེས་བཞིན་དུ་ཨ་ནི་ཁྱད་གསོད་བྱེད་ཀྱི་སྡུག་བསྔལ་འདུག་གང་ལྟར་ཡང་ནི་བཀའ་དྲིན་ཅན་གྱི་མ་རྒན་འདི་གའི་དེ་སྡུག་བསྔལ་མྱངས་བསྡད་ཤག་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་པའི་ཐོག་ནས་ཨ་ནི་དེའི་རྗེས་ལ་ཡ་ཨ་ནི་དེ་ལེན་པ། ད་ལེན་པ་བྱེད་ཡོང་དུས་སོ་སོ་གི་དབུགས་ཡར་འཐེན་གྱི་རེད་བ། དབུགས་ཡར་འཐེན་ཡོང་དུས་ཨ་ནི་ཕ་ཆུང་ཕ་རོལ་པོ་གི་ད་ལྟའི་མྱོང་བཞིན་པའི་སྡུག་བསྔལ་དེ་ཚོ་ཚང་མ། ཕར་ཚུར་གྱི་སྣ་ཁུང་གཡས་པ་ཕ་ཡུལ་གྱི་སྣ་ཁུང་གཡས་པ་དེ་སོ་སོའི་སྣ་ཁུང་གཡོན་པ་ཆགས་པ་དེ་ཁ་ཐུག་བྱས་པ་ཡིན་ན། ཕ་ཆུང་གི་སྣ་ཁུང་གཡོན་པ་དེ་སོ་སོའི་སྣ་ཁུང་གཡས་པ་ཆགས་པ་ཕ་ཡུལ་གཡོན་པ་དེ་གཡས་པ་ཆགས་པ། ཨ་ནི་དེ་ད་ང་ཚོ་ཁ་ལོ་ངའི་གི་སྣ་ཁུང་གཡས་པ་རེད་བ། གཡོན་པ་རེད་ཟེར། ངའི་སྣ་ཁུང་དེ་གཡོན་པ་རེད་ཟེར་གཡས་པ་རེད་ཟེར། འོ་ད་གང་ཅི་ཁ་ཐུག་འདུག་ཟེར། ད་དེ་བྱེད་ཡོང་དུས་སྡུག་བསྔལ་དེ་གི་དེ་ཁོ་རང་ཚོ་ཕ་གི་སྣ་ཁུང་གཡོན་པ་ནས་ཚུར་ཐོན། ཨ་ནི་ངའི་སྣ་ཁུང་གཡས་པ་ནས་མར་ཞུགས། འདུག་ཟེར། སྡུག་བསྔལ་དེ་ད་ཚུར་ལེན་དབུགས་བཏང་ནང་གི་དབུགས་ཡར་འཐེན་འདུག་ད། ད་དབུགས་ཡར་འཐེན་ཡ་དེ། དེ་བསམ་བློ་དེ་གི་ཚང་མ་མ་སླེབས་བར་དུ་དབུགས་ཡར་ཡང་ཡང་འཐེན་དེ་ལ་ཡང་དཀའ་ལས་ཟེར་བ། དེ་དབུགས་རིང་པོ་འཐེན་དེ་ལས་ང་ཚོ་ལས་ཡོང་མ་རེད། ད་དེ་ག་ཅིག་བ་ལ་དབུགས་ཡར་འཐེན་མཁན་མང་པོ་ཡོད་ར། ད་ནི་མ་ཤ་ཡོད་ར། ཡར་མར་འཐེན་མཁན་མང་པོ་ཡོད་ར། འཐེན་ཡ་རྐྱང་རྐྱང་བསམ་བཏང་། བཏང་ཡ་དེ་དམིགས་བསལ་བསམ་མ་བཏང་། འཐེན་པའི་སྐབས་འཐེན་ཡ་བསམ་བཏང་། དབུགས་ཡར་རྔུབ་པའི་སྐབས་ལ་ཡང་ཨ་ནི། དེ་ག་དེ་སྡུག་བསྔལ་སྣ་ཁུང་གཡས་ཁོ་རང་ཚོ་གི་སྣ་ཁུང་གཡས་པ་ནས་གཡོན་པ་ནས་ཚུར་འཐེན། ཨ་ནི་སོ་སོའི་སྣ་ཁུང་གཡས་པ་ནས་ཡར་ཚུར་འཐེན། དེ་ག་དེ། ད་འདི་བསམ་བཏང་དགོས་ས་རེད། སོ་སོའི་གི་སྙིང་གི་དཀྱིལ་དེ་ལ་ཡང་རང་གཅེས་འཛིན། རང་གཅེས་འཛིན་ཞིག་བྱེད། རང་གཅེས་འཛིན་འདི་མཚམས་མཚམས་དེ་ཉིད་ཀྱི་ཕུང་པོ་ཞིག་བསམ་བཏང་། མཚམས་མཚམས་མར་མེ་ཅིག་ལ་བསམ་བཏང་། རེད་བ། ཡང་མཚམས་མཚམས་འདི་བསམ་བཏང་དགོས་ས་རེད། བྲག་རི། མཁྲེགས་པོ་དེ་འདྲ་བསམ་དང་། སྐབས་རེ་གྲ་སྒྲིག་མཁྲེགས་པོ་དེ་འདྲ་བསམ་དང་། སྐབས་རེ་གད་སྙིགས་ཁུང་བུ་དེ་འདྲ་བསམ་དང་། སྐབས་རེ་མར་མེ་དེ་འདྲ་བསམ་དང་། ད་དང་པོ་དེ་ལ་ཡ་མར་མེ་རེ་ཅིག་བསམ་དང་ཡོད་ན། ད་མར་མེ་ཆུང་ཆུང་ཅིག་ད་དེ་མར་མེ་དེ་རང་ཅིག་ཟེར་བ་རེད། ད་ཕ་ནས་དབུགས་དེ་ཚུར་རྔུབ་ཡོང་དུས་སོ་སོའི་སྣ་ཁུང་གཡོན་པ་ནས་ཡར་གཡས་པ་ནས་ཡར་འཛུལ། ཨ་ནི་དེ་ཤུགས་ཆེན་པོ་ཞིག་ནས་མར་མེ་ཕྱིན་བྱས། ཕ་གི་སྙིང་གང་ཡོད་པའི་མར་མེ་དེ་བསད། བསད་པ་དང་མཉམ་དུ་ཕ་ཆུང་ངུ་སྡུག་བསྔལ་དེ་ཡང་མཉམ་དུ་མར་མེ་དེ་གི་མེས་ཚིག་མར་མེ་དེ་གི་མེས་ཚིག་དེ་དང་མཉམ་དུ་མར་མེ་དེ་བསད་མཉམ་དུ་བྱས། ཨ་ནི་གང་ལྟར་ཡང་ངས་དེ་ཡི་ས་ཕ་རོལ་པོའི་སྡུག་བསྔལ་དེ་ཚང་མ་དག་སོང་། ཕ་ཆུང་ངུ་ཚང་མ་སྡུག་བསྔལ་ལས་ཐར་སོང་། བ། སྡུག་བསྔལ་དེ་ངས་ལེན་ཚར། དེའི་མཉམ་དུ་ངེད་ཀྱི་རང་གཅེས་འཛིན་དེ་ད་མར་མེ་དེ་མར་ཤི་འགྲོ་དུས་རང་གཅེས་འཛིན་དེ་རྩ་བ་ཉིད་ནས་རྩ་བ་ནས་དག་སོང་བསམ་པའི་བསམ་བློ་དེ་བཏང་དགོས། རེད་བ། ད་དང་པོ་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་མ་ལུས་བདག་དང་སྨིན་པ་དང་ལ་རེད། ད་སྡུག་བསྔལ་ལས་སྡུག་བསྔལ་ལས་བསམ་དགོས་རེད་བ། ཡང་རེད། ཡང་འདི་ཕ་ཆུང་ངུ་ནས་སྣ་ཁུང་གཡོན་པ་ནས་སྣ་ཁུང་གཡས་ནས་ད་ཕ་ཆུང་ངུ་སྣ་ཁུང་གཡས་ནས་མར་དབུགས་དང་སོ་སོ་དབུགས་ཡར་འཐེན་དུས། སོ་སོའི་ཕ་ཆུང་ངུ་གི་ལས་སྒྲིབ་ལས་ངན་སྡིག་སྒྲིབ་དེ་གི་ལས་ངན་སྡིག་སྒྲིབ་དེ་གི་དེ་འོད་ནག་པོ་ཅིག་ཡིན་ཚུལ་རླུང་ནག་པོ་ཅིག་ཚུར་རྣམ་པ་སེམས་པ་ནས་ཚུར་ཚུར་ཡོང་ཚུལ། ནི་སོ་སོའི་སྣ་ཁུང་གཡོན་པ་ནས་ཕ་ཆུང་ངུ་སྣ་ཁུང་གཡས་པ་ནས་སོ་སོའི་སྣ་ཁུང་གཡོན་པ་ནས་ཚུར་བྱས། ཨ་ནི་སྙིང་གི་དཀྱིལ་དེ་ལ་ཡ་གད་སྙིགས་ཀྱི་ཕུང་པོ་རེད་བ། ང་ཚོ་གད་སྙིགས་དུ་སུ་རོགས་གད་སྙིགས་བསྐུར་བ་ནི་གད་སྙིགས་དུ་སུ་རུལ་ཅིག་བྱས་པ་རེད་བ། གད་སྙིགས་རུལ་རུལ་ཅིག་བྱས་པ་ཅིག་བསམ་བློ་བཏང་འདི་རང་གཅེས་འཛིན་བྱས། ད་འདི་ནག་པོ་ཡ་སྣ་ཁུང་གཡོན་པ་ནས་ཚུར་ཡོང་དུས། དཔེར་ན་གད་སྙིགས་ཕུང་པོ་ཅིག་ན་འདི་ག་ལ་ཆུ་བ་ཏི་ནང་ཐོབ་དང་མཉམ་དུ་བླུགས་བཞག་པ་ཡིན་ན། གར་སོང་ཆ་མེད་ཆགས་འགྲོ་གི་རེད་བ། གར་སོང་ཆ་མེད་ཆགས་འགྲོ་བ་ནང་བཞིན་བྱས། འོ་ད་གང་ལྟར་ཡར་འཛུལ་ནས་སོ་སོའི་གི་གད་སྙིགས་ཕུང་པོ་དེ་ཆུ་ཤུགས་ཆེན་པོ་ཞེ་པོ་ཅིག་ཤོག་ལ་བླུགས་པ་ནང་བཞིན་བྱས། གར་སོང་གཙང་མའི་ཆ། འདི་དང་མཉམ་དུ་བསམ་བློ་བཏང་ཆོག་དེ་ལ་ཡ་ཕ་ཆུང་ངུ་གི་སྡུག་བསྔལ་དེ་ཡང་དག་སོ་སོའི་གི་རང་གཅེས་འཛིན་དེ་ཡང་མེད་པ་ཆགས་སོང་། ལེན་པའི་བསམ་བློ་དེ་འདྲ་ཅིག་གི་ཐོག་ནས་འགྲོ་བ། ཡང་ལེན་པའི་སྐབས་ལ་ཡ་རང་གཅེས་འཛིན་དེ་བྲག་རི་མཁྲེགས་པོ་ཞེ་པོ་ཅིག་ལ་བསམ་བློ་བཏང་བ། བྲག་རི་མཁྲེགས་པོ་ཞེ་པོ་ཅིག་ལ་བསམ་བློ་བཏང་། ནས་ཕ་ཆུང་ངུ་གི་ཉོན་མོངས་ཀྱི་སྒྲིབ་པ་དེ་གི་ཚུར་ལེན། རོ། ཉོན་མོངས་དེ་གི་དེ་ཚུར་ལེན། ཡང་སྣ་ཁུང་གཡས་གཡོན་གང་ཅི་ནས་ཁྱད་པར་ཡོད་མ་རེད། ཕ་ཆུང་ངུ་སྣ་ཁུང་གཡས་ནས་ཐོན་གྱི་ན་སོ་སོ་སྣ་ཁུང་གཡོན་ནས་འཛུལ་གྱི་རེད། ཕ་ཆུང་ངུ་སྣ་ཁུང་གཡོན་ནས་ཐོན་གྱི་ན་སོ་སོ་སྣ་ཁུང་གཡས་ནས་འཛུལ་གྱི་རེད། ད་ལྟ་ཡིན་ཕ་གི་སྣ་ཁུང་ག་ནས་ཐོན་གྱི་འདུག་དེ་སོ་སོའི་སྣ་ཁུང་ནས་ཡར་འཛུལ་བ་བྱས་དབུགས་ཡར་འཐེན་དུས་ཀ། དེ་ནས་དེ་འདྲས་ཀྱི་ཁོ་རང་ཚོ་གི་ཉོན་མོངས་འདི་གི་དེ་ཨ་ནི་ག་ས། དེ་གི་དེ་འདི་རྣམ་པར་གྱུར་ཞེས་དཔེར་ན། ཚོར་བ་ཤུགས་ཆེན་པོ་དེ་འདྲ་དང་མེ་ལྕགས་ཤུགས་ཆེན་པོ་དེ་འདྲ་དང་། དཔེར་ན་ང་རང་ཚོ་གི་གློག་འཁྱུག་ཡོང་དུས། གནམ་ལ་ཡར་འདི་ཕྱིན་ཏེ་གློག་འཁྱུག་ཡོང་དུས་ཤིང་གི་རིགས་ཕར་དུམ་བུ་བཏང་གི་འདུག་དེ་འདྲ་གི་གློག་ཤུགས་ཆེན་པོ་བསམ་དེ་འདྲ་བཏང་། གང་ལྟར་ཡར་སྣ་ཁུང་ནས་དེ་ནི་མ་གི་སླེབས་པ་དང་ཁོ། བྲག་རི་དེ་གི་རྩ་མེད་གཏོར་བྱས། གློག་ཤུགས་ཆེན་པོ་ཅིག་ཡང་ན་ཚོར་བ་ཤུགས་ཆེན་པོ་ག་རེ་བསམ་དང་། དེ་ག་དེ་ཚང་མ་གཏོར་བྱས། དེང་སང་ལྟད་མོ་ཞིག་དང་ཐོར་ལ་ཨིན་ཇི་ཚོར་བ་ཤུགས་ཆེན་པོ་ཅིག་དེ་བཟོ་དེ་ག་ས་ཕ་ཡུལ་ནས་ཐོར་ཨིན་ཇི་ལ་ཡིན་པ། ཁོའི་ཚོར་བ་དེ་ནུས་པ་ཞུ་ཞུ་བ། ད་དེ་གཅིག་ཞུས་ན་བས་ཚང་མ་གཏོར་བ་ཚང་མ་གཏོར་བྱེད་པ་ཁོ་དེ་རེད་ཞེས་བྱས་དེ་འདྲ་ཞིག་བསམ་དང་ལས་ག་ནས་ཡང་མང་སོ་སོའི་བྲག་རི་མཁྲེགས་པོ་ཡོད་བསྡད་པ་དེ་ཕར་ཞིབ་ཞིབ་རྩ་མེད་བཏང་བྱས། དེ་དང་མཉམ་དུ་ཡང་བསམ་དང་ལས་སོ་སོའི་གི་རང་གཅེས་འཛིན་དེ་མེད་པ་ཆགས་སོང་། ཕ་ཆུང་ངུ་སྡུག་བསྔལ་འདི་ག་ལ་ཕ་ཆུང་ངུ་ཉོན་མོངས་འདི་གི་འདི་ཚང་མ་མེད་པ་ཆགས་སོང་། དེ་ནས་བསམ་བློ་བཏང་བ། ཡང་བསམ་བློ་བཏང་ཕྱོགས་གཅིག་ལ་ཡང་སོ་སོའི་གི་ག་ལ་བ་རེད། ཤ་མདོག་ནག་པོ་ཅིག་སྙིང་གི་དཀྱིལ་ལ་ཤ་མདོག་ནག་པོ་ཞིག་འདི་རང་བཞིན་གྱིས་བྱས། ད་ཕ་རོལ་པོ་ནས་ད་ཉིན་ཤེས་བྱའི་སྒྲིབ་པ། ཤེས་སྒྲིབ་དེ་ཡང་ན་ཕ་གི་སྡུག་བསྔལ་དང་ཉོན་མོངས་དང་སྡིག་པ་གསུམ་པ་མཉམ་དུ་ཚང་མ་མཉམ་དུ་ཚུར་ལེན་བྱེད་པ། ད་ལེན་ནས་ཡང་སྣ་ཁུང་ག་རེ་གཡས་གཡོན་ག་རེ་ཚུར་ནས་ཕ་ཆུང་གི་སྣ་ཁུང་གཡས་གཡོན་ག་རེ་ཚུར་ནས་གཅིག་མར་ཐོན། འོད་ནག་པོའི་རྣམ་པ་དང་གཅིག་མར་ཐོན། མི་སོ་སོའི་སྣ་ཁུང་གཡས་གཡོན་གང་བ་ནས་རྒྱུ་བའི་མེ་ཡར་ཚུད་ནས་གང་ལྟར་ཡང་ནི་སྣ་ཁུང་ནས་ཡར་ཚུད་ཚར་དུས་དེ་གའི་དེ་དེ་སྲིན་འབུ་གཅིག་སུ་རུང་བ་དེ་འདྲ་དང་སྡོམ་དང་སྦྲུལ་དང་དེ་འདྲས་བཟང་བ་བྱས། ཁོ་ཡར་འཛུལ་ནས་ཁོའི་སྙིང་གི་ཀླད་འདི་མ་གི་ཤ་འདི་རང་བཞིན་གྱི་ཤ་ཧབ་ཏོ་རྒྱག་ནས་ཟ་བའི་བཟོ་འདྲ་བྱས། ཧབ་ཏོ་རྒྱག་ནས་ཟ་བ་དང་ཁོ་རང་ཚོ་གྲོད་ཁོག་རྒྱག་མཉམ་དུ་ཚིམ་ནས་ཡོད་པ་བྱས། ཚང་མ་གཙང་མ་ཡོད་པ་ཞིག་བསམ་དང་། ད་འདི་བསམ་སྟངས་འདི་ཁ་ཕྱོགས་ངོ་རྒོལ་ཡང་འདི་རྗེས་ལ་ཡང་ཁ་ཕྱོགས་ངོ་རྒོལ་ལས་ངན་སྡིག་སྒྲིབ་ཏུ་བཅས་པ་ཐམས་ཅད་དག་རང་གིས་རང་གཅེས་པའི་བསམ་བློ་ཞིག་བསམ་པ་ཡིན། ལན་མེད་ཀྱི་སྐབས་ལ་བསམ་འདི་འདྲ་བཏང་ཡོད་དོ། ད་གཏོང་བའི་སྐབས་ལ་ཡང་འདི་གཅིག་པ་རེད། ལུས་གཏོང་བ་ལོངས་སྤྱོད་གཏོང་བ་དགེ་རྩ་གཏོང་བ་ཡིན་དུས། ད་སོ་སོ་གི་ལུས་གཏོང་ཡོང་དུས། ལུས་བཏང་སྟངས་དེ་རིགས་འདྲ་མི་འདྲ་ཡོད་རེད། དཔེར་ན་ཁ་ཕྱོགས་ངོ་ལུས་པོ་ཉམ་ཐག་པ་ཡིན་པ་དང་སོ་སོའི་ལུས་པོ་དེ་ཞིག་ཡག་པོ་ཡོད་ན། དཔེར་ན་དམྱལ་བ་ཡི་དྭགས་ཀྱི་ལུས་པོ་དེ་ཚོ་སྐད་ཅིག་ཀྱང་མི་སྡོད་པར་སྡུག་བསྔལ་དྲག་པོ་མྱོང་དགོས་ཡོད་རེད། དེ་ལ་བལྟས་ན་སོ་སོའི་ལུས་པོ་དེ་ད་ལྟ་ཡིན་ནའི་སྐབས་རེ་སྡུག་བསྔལ་ཡོད་རེད། སྐབས་རེ་སྡུག་བསྔལ་མེད་པ་ཞིག་ཡོད་རེད། དེ་ཐང་ལ་རང་བཞིན་རོ། དེ་ཁོ་ཚོ་ལ་ལུས་ཀྱི་མ་བཏང་སྟེ་ཁོང་ཚོ་གི་ལུས་ཀྱི་བདེ་མཆོག་གི་ལུས་ཀྱི་ཉེ་ལུས་ཀྱི་ལུས་སུ་བསམ་བསམ། ཡང་ལུས་བཏང་སྟེ་ཁ་ཤས་ཤ་ལ་དགའ་མཁན་དང་ཁ་ཤས་ཁྲག་ལ་དགའ་མཁན་གྱི་སྲིན་འབུ་ཅིག་ཟེར་བ་འདི་འདྲ་ཡོད་རེད། ཁོ་རང་ཚོ་ལ་ད་འདི་གཅོད་བཏང་མཁན་འདི་འདི་བསམ་བློ་ཤུགས་ཆེན་པོ་བཏང་གི་ཡོད་རེད། འདི་འདི་གས་འདི་བཏང་བྱས་ཁོ་རང་ཚོ་སོ་སོ་འདི་བ་སྲིན་པ་ཅིག་སོ་བསམ་བསམ་བཏང་ཁ་ཤས། གང་ཡིན་ཟེར་ན་རྒྱལ་ཁ་ཐམས་ཅད་གཞན་ལ་སྟེར་བ། གང་ཡོད་པ་དེ་ཁོང་ཚོ་སྟེར་གང་ཚོ་སྟེར་སྲིན་པ་ཅིག་སོ། དེ་འདྲ་ཅིག་བསམ་དང་། བཏང་ཡང་ལུས་བཏང་ཡང་འགྲུབ་པ། ད་ལོངས་སྤྱོད་བཏང་ཡང་དེ་ལ་ཡང་སོ་སོ་ལ་ཡང་རྒྱུ་ནོར་ལོངས་སྤྱོད་གང་ཡོད་བསྡད་པ་དེ་ཨ་ནི་ཕར་བཏང་ཡོང་དུས་ཕར་ཕྱོགས་ངོས་ལ་ཡང་རྒྱུ་ནོར་ལོངས་སྤྱོད་ཀྱི་ཕུལ་བ་ཁ་ཤས་ཟས་འདོད་པ་ལ་ཟས། རྒྱུ་ནོར་འདོད་པ་ལ་སྨན་འདོད་པ་ལ་སྨན། ད་སྤྱོད་འཇུག་གི་བསྔོ་བའི་སྨོན་ལམ་ནང་ཡོད་པ་ནང་བཞིན་རོ། སྐབས་རེ་དཔག་བསམ་ཤིང་དུ་འཁྲུངས་པར་ཤོག་གང་ཞིག་སྐབས་རེ་ཡང་ཅིག་སྨན་དུ་སྐྱེ་བར་ཤོག་སྐབས་རེ་ཅིག་ཟས་ཆགས་པར་ཤོག་སྐབས་རེ་གོས་ཆགས་པར་ཤོག་ལབ་ནས་ཁ་ཅིག་སྤྱོད་འཇུག་སྨོན་ལམ་ནང་ལ་སྨོན་ལམ་ཞེ་པོ་འདོན་བཞག་རོགས་ཞུ། འོ་དེ་གའི་དེ་བསམ་བློ་དང་བཅས་བྱས། ད་ལྟ་བར་གྱི་ལོངས་སྤྱོད་དེ་གའི་དེ་མར་བཏང་ཡོང་དུས་གང་ཞིག་ལ་ཡ་ལོངས་སྤྱོད་གང་འདོད་པ་ཚིམ་པ་ཞིག་བསམ་བློ་བཏང་། ད་དགེ་རྩ་བཏང་ཡོང་དུས་ད་སོ་སོའི་གི་སྐྱེ་བ་སྔ་མ་ནས་ད་ལྟའི་བར་དུ་བསགས་བཞག་པའི་དགེ་རྩ་དེ་གའི་དེ་གང་ཡོད་པ་དེ་ཕར་བཏང་ནས་ཕར་ཕྱོགས་ངོས་ལ་ཡ་ཨ་ནི་ཡོན་ཏན་མང་པོ་ཞིག་གནང་། སྙིང་རྗེ་མེད་ཟེར་བའི་སྙིང་རྗེ་སྐྱེ་བ། བཟོད་པ་མེད་ཟེར་བའི་སྙིང་རྗེ་སྐྱེ་བ། བཟོད་པ་མེད་ཟེར་བའི་ཅིག་ཡང་ཨོ་ཁ་ལོ་རེད། ཅིག་ཚུལ་ཁྲིམས་དང་ག་རེ་ཡིན་ནའི་ཉམས་ལེན་གྱི་ཁུངས་བསྡད་པ་དང་དེ་འདྲ་ལས་དེ་གའི་དགེ་རྩ་དེའི་བཏང་ཡོང་དུས་ཁོ་ཚོ་ལས་དེ་དང་དེའི་བྱ་བའི་ཉམས་ལེན་དེ་གའི་ཐོབ་ནས་ད་ལྟ་མཐར་ཐུག་ས་ཡོང་དུས་སོང་བསམ་པའི་བསམ་བློ། ད་གཏོང་ཡོང་ག་དེ་འདྲ་བསམ་བློ་བཏང་གི་ཡོད། འོ་དེ་རེད། ད་ཚིག་མེད་པའི་གཞུང་ཐུང་ངུ་ཐུང་ངུ་བྱས་ལེན་པ་དང་གཏོང་བ་དེ་གཉིས་ཀའི་ཐོག་ནས་བསམ་བློ་དེ་འདྲ་བཏང་ཡ་འདུག་ཨ། འོ་ད་འདི་སྒོམ་རྒྱག་དགོས་ཡོད་ས་རེད། འདི་སྒོམ་རྒྱག་པ་ཡིན་ན་ནི་གདོན་ཁ་ཐམས་ཅད་རང་གིས་ལེན། རྒྱལ་ཁ་ཐམས་ཅད་གཞན་ལ་གཏད་ལབ་ཀྱི་བྱེད་ཐུབ་ཀྱི་ཡོད་རེད་ད་བསམ་བློ། འོ་དེ་འདྲ་རེད། ད་དེ་ལམ་རིམ་ནང་གང་གསུངས་པ་དེ་དེ་ལན་སྐྱེལ་ཡོད་དོ། ལན་སྐྱེལ་ཡོད། ཡང་ཡང་ང་ཨ་ནི་ཐོག་ནས་ཀྱང་བཤད་ཀྱི་ཡིན། འོ་དེ་རེད། ནི་རེད། ད་ང་ཚོ་དེ་མཚམས་བཞག་ཨ་ནི་དྲི་བ་དྲིས་ལན་གོ་སོང་ཡོད་ན། ད་ཆོས་གྲོགས་ཡོད་རྣམས་ལ་ཡང་གལ་སྲིད་དྲི་བ་ཡོད་ན་ང་ལ་ཐུགས་རྗེ་ཆེ་ང་ལ་ཡང་མ་ཤེས་སོང་ལན་བཏང་གནང་སོང་། ད་ལྷན་རྒྱས་སུ་དྲི་བ་ཡོད་ཞུ་མ་སོང་གསུངས་ཡོད་ཙང་དེ་ལ་ང་དང་པོ་འགྲོ་ཤེས་ཡོད་ཞུ། ད་ལྟ་ང་ཚོ་གཏོང་ལེན་དང་བདག་གཞན་མཉམ་བརྗེ་དེ་གའི་འདི་སོང་ཚོ་ཚུར་གནང་སོང་ལ། ད་ལྟ་དང་པོ་ང་ཚོ་བསམ་བློ་བཏང་ན་དྲན་གྱི་ཡོད་རོགས། རེད་རེད། དེ་ལ་ད་ལག་ལེན་བཏང་ཡོང་དུས་ག་ནས་ད་གཏོང་ལེན་ཡིན་པ་ཡིན་ན་དུས་ཐོག་ཏུ་ལྟ་དུས་ལེན་ཡས་དེ་ཚང་མ་བསམ་བློ་བཏང་བྱས་ཡིན་ཟེར་བས། ལེན་ངན་ལེན་ལབ་ནས་བསམ་བློ་བཏང་བ་མི་ཤེས། འོ་ལེན་ཡས་ཟེར་མ་ར། དེ་བཞིན་ད་འབྲས་བུ་གཉིས་ལེན་ལབ་ནས་དེ་དུས་ད་གཏོང་ཡས་དེ་ཡང་ལུས་གཏོང་ལོངས་སྤྱོད་གཏོང་ལ་དེ་ཡང་རྡོག་རྡོག་བཏང་ཡས་ཡོད་རྒྱུ་རེད་ཞུ། ད་འདི་གཉིས་ཐོག་ཏུ་བསམ་བློ་བཏང་ཚང་མ་མཐུན་གྱི་འདུག་ལེན་ཡས་དེ་བསམ་བློ་བཏང་ནས་གཏོང་ཡས་དེ་རྡོག་རྡོག་བཏང་ཡོད་རྒྱུ་རེད། བསམ་བློ་བཏང་བ་འདི་ངས་དང་པོ་ག་རེ་བསམ་ཟེར་ན་ལེན་ལབ་དུས་ག་ནས་མི་གཅིག་བུ་ལོན་ཁྱེར་དུས་ན་བུ་ལོན་འདི་བུ་ལོན་འདི་ངས་ཁྱེར་འོང་ཁྱེད་རང་ཁྱེར་འོང་ད་འདི་ལེན་པ་རེད་འདི་རེད་བསམ། འདི་བསམ་བློ་ཡག་པོ་འདུག་གཞན་པ་ལེན་ལབ་དུས་ག་ནས་རྡོག་རྡོག་ཞིག་ལེན་མེད་ན་བསམ་བློ་བཏང་འདི་ལེན་ཡིན་ནོ། རྡོག་རྡོག་ལེན་རྒྱུ་རེད། ཕ་ཆུང་རྡོག་རྡོག་ལེན་ལབ་ནས་ཕ་ཆུང་ངོ་གི་སྡུག་བསྔལ་འདི་གི་དེ་རྡོག་རྡོག་ར། ཕ་ཆུང་ངོ་གི་ཉོན་མོངས་འདི་གི་དེ་རྡོག་རྡོག་ར། ཕ་ཆུང་ངོ་གི་ལས་ངན་པ་སྒྲིབ་པ་དེ་རྡོག་རྡོག་རེད་ད། འོན་ཏེ་གལ་སྲིད་ལ་ལས་ད་ང་ཚོས་བསམ་བློ་བཏང་བ་ང་ཚོ་ལ་ཕན་ཐོགས་ཕ་ཆུང་དེ་ལ་ཕན། ཕ་ཆུང་དེ་གི་སྡིག་པ་ངས་ཀྱི་ཕ་ཆུང་དེ་ལ་ཕན་ཐོགས་ཡོད་མེད་ཧ་གོ་མ་རེད། གཅིག་པ་རེད། ཕར་བཏང་བའི་སྐབས་ལ་ཡང་ཕ་ཆུང་བ་ལ་ག་ཚོད་ཕན་ཐོགས་རེད། ཁྱེད་རང་གི་ལུས་བཏང་རེད་དེ་ཁོ་རང་དངོས་གནས་དྲང་གནས་ཁོ་ཚོར་ལུས་དེ་རག་རེད། མ་རེད། ཁྱེད་རང་གི་ལོངས་སྤྱོད་གཏོང་བ་ཡིན་ན་ མི་དབུལ་པོ་ཞིག་ལ་རྒྱུ་ནོར་གཏོང་བ་ཡིན་ན་ད་འདི་ཁོ་ཕན་ཐོགས་ར་གཏོང་བ། སྦྱིན་པའི་ཚུལ་དུ་དེ་ནི་ལོངས་སྤྱོད་གཏོང་བ། བ་དང་ན་ང་ཚོ་གཏོང་ལེན་སྒོམ་པའི་སྐབས་ལ་ཡང་བསམ་བློའི་ནང་གཉིས་ཀ་བསམ་བློའི་ནང་རོ། གཏོང་བ་དེ་བསམ་བློའི་ནང་རེད། ལེན་པ་དེ་ཡང་བསམ་བློའི་ནང་རོ། ལག་ལེན་ང་ལ་དངོས་སུ་ཁེལ་མ་རོ་ཡིན་དུས། ད་ང་ད་འགོ་ཚུགས་ས་དེ་ག་ནས་འགོ་ཚུགས་རེད་ལབ་ན། ཁ་ཤས་ཡང་གྱོང་ཁ་ཐམས་ཅད་རང་གིས་ལེན་མ་ཐུབ་མཁན་ཅིག་རྒྱལ་ཁ་ཐམས་ཅད་གཞན་ལ་སྟེར་མ་ཐུབ་མཁན་ཅིག་ཡོད་ར། གང་ལ་གང་འཚམ་ཅིག་སྟེར་ཐུབ་པ་བྱས། ང་ཆ་ཐམས་ཅད་ནས་རྒྱལ་ཁ་གཞན་ལ་སྟེར་མ་ཐུབ་པ་ལ་གྱོང་ཁ་རང་གིས་ལེན་མ་ཐུབ་པ་བྱས་ན། ད་འདི་གཙོ་བོ་ག་པར་ཐུག་ཡོད་ལབ་ན་བསམ་བློའི་ནང་ཐུག་ཡོད། བསམ་བློ་བཟོ་བཅོས་རྒྱག་པ། ད་གང་ཐུབ་པ་དེ་བྱས། བཏང་ཐུབ་པ་དེ་བཏང་། ལེན་ཐུབ་པ་དེ་ལེན། དཔེར་ན་ལེན་ལབ་ཡ་དེ། ཕར་ཕྱོགས་ངོས་ཀྱི་སྡུག་བསྔལ་ལེན་ལབ་ཡ་དེ། ཁ་སང་སྔོན་མ་ང་ཞུས་པ་ནང་བཞིན་རེད། ཕར་ཕྱོགས་ངོས་སྡུག་བསྔལ་མྱངས་ཚར་བ་དེ་གི་དེ། ཕ་གི་དངོས་སུ་ལེན་ཡ་ད་གལ་ཡོད་མ་རེད། དེ་ནས་སོ་སོའི་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་བ་ཡིན་ན། སོ་སོའི་གི་རྫུན་བཤད་པ་ལ་བརྟེན་ནས་མྱོང་རྒྱུ་གི་སྡུག་བསྔལ་དེ་ཕར་བཀག་སོང་། སྡུག་བསྔལ་བཀག་པ་དེ་ཡང་སྡུག་བསྔལ་ལེན་པའི་ཁོངས། ཕར་ཕྱོགས་ངོས་སྡུག་བསྔལ་མྱོང་མ་བཅུག་པ་དེ་ཡང་ཕར་ཕྱོགས་ངོས་སྡུག་བསྔལ་ལེན་པའི་ཁོངས་འགྲོ་གི་བ། ལག་ལེན་གྱི་ཐོག་ནས། དེ་འདྲའི་སྡུག་བསྔལ་ལེན་ལབ་ཡ་དེ་འདྲ་འདུག་བ། ཨ་ནི་འོ་དེ་རེད། ད་གང་ལྟར་ཡིན་ནའི་འདི་གས་དེ་མ་ཐུབ་པས་འདི་གས་དེ་ནུས་པ་ཆེ་རུ་བཏང་ཡ་རེད། ད་ལྟ་ཆུང་ཆུང་ཞིག་སྒོར་མོ་10་སྟེར་ཐུབ་ཡོད་ན་རྗེས་མ་སྒོར་མོ་100་དང་ག་ཡིན་ནའི་གྱོང་ཚང་མ་སོ་སོས་འཁྱེར་ཐུབ་ཡ་གི་ས་མཚམས་ལ་སླེབས་ཡ་ལ་ཡ་ནུས་པ་ཆེ་རུ་བཏང་ཡ་ལ་ཡ་བསམ་བློ་དེ་གཙོ་བོ་ཆགས་ཀྱི་ཡོད་རེད། ད་དེ་བསམ་བློ་དེ་བཟོ་བཅོས་རྒྱག་ཡ་དེ་གཏོང་ལེན་གྱི་ཐོག་ནས་བསམ་བློ་རང་གི་ཐོག་ནས་དངོས་སུ་ལག་ལེན་གྱི་ཐོག་ནས་མ་བྱས་པ་བྱས། བསམ་བློའི་ཐོག་ནས་ལེན་པ་དེ་ལེན་མ་བཅུག་ཅིག་སེམས་དེ་ཡར་རྒྱས་བཏང་ཅིག་སེམས་དེ་ཡར་རྒྱས་བཏང་གི་བཏང་གི་ཨ་ནི་དངོས་གཞི་དེ་ཉམས་ལེན་སེམས་དེ་ག་ཚོད་ཡར་རྒྱས་བཏང་བ་དེ་བཟང་འགྲོ་བ་དེ་གས་དངོས་གཞི་ལག་ལེན་ལས་སླ་འགྲོ་བ་དང་ནུས་པ་ཆེར་འགྲོ་བ་དེ་རེད། འདི་རེད། ད་གཏོང་ལེན་སྒོམ་ཡ་དེ་གཙོ་བོ་དེ་ལག་ལེན་དེ་ནུས་པ་ཆེར་བཏང་ཐབས་ཤེས་བྱེད་དགོས། བསམ་བློའི་ཐོག་ནས་བསམ་དགོས། ང་ལ་གལ་སྲིད་རེ་བ་དེ་ད་ལྟ་བསམ་བློ་བཏང་བཏང་བསམ་བློ་དེ་སྦྱོང་ང་ནི་རྗེས་ལ་རྗེས་མ་ལག་ལེན་རང་བཞིན་གྱི་ལག་ལེན་ལ་ ཨོ་རང་བཞིན་གྱི་ཁོ་བཟོ་བཅོས་རྒྱག་མི་དགོས་པ་དེ་མཐོང་ཙམ་ཉིད་ནས་ཕར་མི་གི་ཁ་ངན་ཚིག་ངན་ཞིག་ལབ་སོང་ནས་ལམ་སང་གྱོང་ཞིག་འདུག་ཁྲིམས་ཁང་ལ་འགྲོ་ནས་སོ་སོ་ལ་ཡང་ནོར་འཁྲུལ་མི་སྲིད་པའི་ནོར་འཁྲུལ་རྩ་བ་ཉིད་ནས་མེད་ནས་ལམ་སང་ནོར་འཁྲུལ་ཉམས་ལེན་བྱེད་ཐུབ་པ་ཞིག་ཡོད་རེད་བ། སྔོན་མ་གསུང་གི་འདུག་ཨ། སྔོན་མ་ཨ་མ་ལགས་ཤིག་གིས་ཕྲུ་གུ་ཅིག་དགེ་བཤེས་བྱེད་པའི་ཡག་པོ་སྤྲད་བྱས་ལ་ཡིན་འདུག་གི་ཞུ་བ། དེ་ན་དགེ་བཤེས་ཅིག་ཡང་ད་བཀའ་གདམས་པའི་དགེ་བཤེས་ཅིག་མུ་གེ་ཆོས་གསུང་བསྡད་པའི་སྐབས་ལ་ཡང་ཨ་མ་ཅིག་གིས་ཕ་གི་ཕྲུ་གུ་ཅིག་སྐྱེས། ཨ་ནི་ད་དགེ་བཤེས་དེ་མ་མེད་བྱེད་སྙིང་བྲོ་གི་ཡོད་ཙང་ཨ་ནི་ཕྲུ་གུ་དེ་ཁྱེར་ཡོང་རྗེས་དགེ་བཤེས་དེ་སྤྲད་ནས་ད་ཁྱེད་རང་ཕྲུ་གུ་དེ་ཉར་ཟེར། ད་དགེ་བཤེས་དེ་ཆོས་གསུང་བའི་སྐབས་ལ་དགེ་ཕྲུག་མང་པོ་ཡོད་རེད། དགེ་ཕྲུག་མང་པོས་སྐྱིད་དེ་དེ་ཁྱེད་རང་ཕྲུ་གུ་ཉར། དེ་འོ་དགེ་བཤེས་དེ་གི་ཚིག་གཅིག་མ་གསུངས་པ་བྱས། བཀའ་གདམས་བླ་མ་དེ་གི་ཚིག་གཅིག་མ་གསུངས་པ་བྱས་ལམ་སང་ཕྲུ་གུ་བདག་པོ་ཚུར་ཉར། སོ་སོས་ཉར། ངེད་ཀྱི་རེད་རྩད་མ་རྒྱབ། ངེད་ཀྱི་མ་རེད་ལབ་ནས་རྩད་མ་རྒྱབ་པ་བྱས། ཨ་ལས་ཡིན་པ་རེད་ལབ་ནས་དེ་ངེད་ཀྱི་ཡ་ཚུར་ཉར། ཨ་ནི་ཁོ་རང་གསོ་སྐྱོང་བྱེད་བྱས། ཨ་ནི་གང་ཅི་སོ་སོ་ལ་འོ་མ་སྟེར་མ་དང་དེ་གའི་འོ་མ་སྟེར་ཡོང་ཞུ་རྒྱུ་ཞུ་བྱས། ཁྱིམ་ཚང་ནས་ཁྱིམ་ནས་ཁྱིམ་ཕྱིན་བྱས། དེ་རིང་འོ་མ་སྟེར་རོགས་བྱེད། དེ་རིང་འོ་མ་སྟེར་རོགས་བྱེད་ལབ་ནས་ཕྱིན་རེད་ས། དེ་གའི་གང་ཅི་གསོ་སྐྱོང་བྱེད་པ་དང་། མི་གིས་ཁ་བཏང་གི་ཡོད་རེད། དེ་བཞིན་དེར་ཕྲུ་གུ་དེ་ཡང་བསྡད་མི་འདུག་ད་གང་དུ་ལན་རྒྱག་པ་མ་འདི་བྱེད་ཀྱི་སྐད་རྒྱག་གི་ཡོད་མ་རེད། དོན་དག་དངོས་པོའི་གནས་ཚུལ་བླ་མ་དཀོན་མཆོག་གིས་མཁྱེན་བསྡད་ཡོད་རེད། སོ་སོ་ལས་འབྲས་མཁྱེན་ད་ག་རང་གི་ཐོག་ནས་བདག་གིས་བཟུང་བྱས། ད་ཉི་མ་གཅིག་ཨ་མ་དེ་འགྱོད་པ་སྐྱེས་བྱས། དངོས་གནས་དྲང་གནས་ཤི་དུས་སྤྱོད་ལམ་དེ་བྱེད་སྟངས་ལ་ཧ་ལས་པའི་ཡག་པོ་འདུག་ལབ་ནས་འགྱོད་པ་སྐྱེས་བྱས། ད་ཉི་མ་གཅིག་ཡང་མི་གིས་སླེབས་བྱས་ངའི་ཕྲུ་གུ་ཚུར་བསྟན་བྱས་འདི་ཁྱེད་རང་ཕྲུ་གུ་མ་རེད་ལབ་ནས། མི་གིས་ལབ་ཡིན་དུས་ཨ་ལས་ཡིན་པ་རེད་ལབ་ནས་ཕྲུ་གུ་དེ་ཕར་སྤྲད། འདི་མ་གཏོགས་གཞན་དག་གི་སྐད་ཆ་བཤད་མི་འདུག་ཕྲུ་གུ་ཁྱེད་རང་གི་རེད་ལབ་དུས་ཨ་ལས་ཡིན་པ་རེད་ལབ་ནས་ལེན་རེད། ཁྱེད་རང་གི་མ་རེད་ལབ་དུས་ཨ་ལས་མ་ཡིན་པ་རེད་ལབ་ནས་ཕར་སྤྲད། ལེན་པའི་སྐབས་ལ་ཡང་ཕྲུ་གུ་དེ་སྣང་མེད་ཅིག་བཞག་ཡ་མ་སྙིང་རྗེ་དང་བརྩེ་བའི་ཐོག་ནས་གསོ་སྐྱོང་བྱེད་རེད། སྤྲད་པའི་སྐབས་ལ་ཡང་བརྩེ་བའི་ཐོག་ནས་སྤྲད་པ། འོ་འདི་གའི་དེ་རྟགས་མཚན་གསལ་པོ་ཞིག་གྱོང་ཁ་རང་གིས་ལེན་པ་རེད། ད་དེ་ང་ཚོས་ད་ལྟ་རྩ་བ་ཉིད་བྱེད་དགོས་མ་རེད། རྩ་བ་ཉིད་བྱེད་དགོས་མ་རེད། ད་དེ་འདྲའི་བྱེད་ཐུབ་ཡ་གི་བསམ་བློ་ལས་ཆེད་དུ་གཏོང་ལེན་དེ་སྒོམ་ཐུབ་ན་ཨ་ནི་དེ་འདྲ་བྱེད་ཐུབ་ཡ་ཆགས་ཀྱི་རེད། ད་ཡིན་ནའི་གཏོང་ལེན་སྒོམ་ཡ་དེ་ཡི་གེ་གཞི་རྩ་མང་པོ་ཞིག་པྲི་པེ་རིང་ལབ་ར། ང་ཚོ་གཞི་རྟེན་མང་པོ་ཞིག་ཚང་དགོས་ཡོད། མ་གཞི་དེ་ནས་དྲན་གསོ་འདི་འདྲ་ཚང་དགོས་ཡོད། རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་སྐྱོན་དང་ཡོན་ཏན་བསམ་དགོས་ཡོད། བཏང་སྙོམས་འདི་མཉམ་སྙོམས་པ་དེ་ཚང་དགོས་ཡོད། ད་དེ་སྙོམས་པའི་ཐོག་ནས་ཨ་ནི་བདག་གཞན་བརྗེ་བ་དེ་སྒོམ་ཐུབ་ན། ད་རང་ལ་ངས་བསམ་བློ་ཤུགས་ཆེན་པོ་ལེན་བྱས་དེ་འདྲའི་རང་གཞི་ཁོ་རང་གི་གང་སྣང་བ་ལ་ཞིག་ཤེས་ཐུབ་ཡོད། ང་ཐམས་ཅད་རང་ཡིན། ད་ལྟ་ང་ཚོ་བསམ་བློ་བཏང་དགོས་དང་པོ་བསམ་བློ་བཏང་ཡ་དེ་གང་གང་གང་ཨ་ནི་དེ་ལག་ལེན་དེ་རང་བཞིན་གྱིས་སླེབས་དགོས། འོ་འདི་ཞིག་རེད། འོ་འདི་ཞིག་རེད། ད་ལྟ་གཞན་པ་ང་ཚོ་ནང་ཁུལ་གྱི་སྦྱིན་པ་བཏང་ཡ་དེ་གཏོང་ལེན་གྱི་གཏོང་བ་ནང་ཚུད་མ་རེད། གཏོང་བ་ནང་ཚུད་ཀྱི་རེད། གཏོང་ལེན་གྱི་གཏོང་བ་ནང་ཚུད་ཀྱི་རེད། ད་དངོས་གཞི་སྦྱོར་བ་ལ་གཏོང་བ་དེ་ལ་ཡ་ལུས་ངག་ཡིད་གསུམ་གྱི་ཐོག་ནས་གཏོང་བ་ཡོད་རེད་བ། ལུས་ཀྱི་ལྟུང་བ། ངག་གི་ལྟུང་བ། ཡིད་ཀྱི་ལྟུང་བ། ཡིད་ཀྱི་ལྟུང་བ་དེ་སོ་སོ་གི་བསམ་བློའི་ཐོག་བཏང་ཡ་རེད་པ། ད་ལུས་ཀྱི་ལྟུང་བ་དེ་ད་ག་རེད། ང་ཚོ་སྦྱིན་པ་བཏང་ཡ་དེ་རེད། ངག་གི་ལྟུང་བ་དེ་ཕར་ཕྱོགས་ངོས་བསྟོད་ར་བཏང་ཡ་དང་ཕར་ཕྱོགས་ངོས་ཅིག་ག་དེ་ཚིག་བཟང་པོ་བཤད་བསྡད་ཡ་དེ་ངག་གི་སྦྱིན་པ་རེད་པ། འོ་དེ་འདྲའི་ལྟུང་བ་དེ་ཆགས་ཡོད་དེ་རེད། ཁོ་རང་ཚོས་གཞན་དག་དྲི་བ་ཡོད་ན། དྲི་བ་མེད། ཨ་ལ་གང་ལྟར་ཡང་ཡིན། གཏོང་ལེན་སྒོམ་ཡ་དེ། དཔེར་ན་སོ་སོ་ལ་ཡང་ནད་དྲག་པོ་ཅིག་བྱུང་བ་ཡིན་ན་ཡང་གཏོང་ལེན་སྒོམ་ན་བསམ་བློ་གུ་ཡངས་འགྲོ་ཡ་དང་བློ་རྒྱ་ཆེ་རུ་འགྲོ་བྱས་དེའི་ཐོག་ནས་སོ་སོའི་ན་ཟུག་ཆེན་པོ་དེ་ཡང་འགྲོ་ཡ་དེ་འདྲ་ལ་ཞུ་ཕན་ཡོད་སྲིད་པ། དངོས་གཞི་སོ་སོ་ན་བསྡད་ཡིན་ན། མགོ་ན་བ་ཡིན་ནའི་རེད། གྲོད་ཁོག་ན་བ་ཡིན་ནའི་རེད། སེམས་ན་བ་ཡིན་ནའི་རེད། ག་རེ་ན་བ་ཡིན་ནའི་རེད། ན་བསྡད་པའི་སྒང་ཨ་ནི་བསམ་བློ་བཏང་ཕྱོགས་བྱས་བྱས་གཏོང་ལེན་སྒོམ། ཨ་ཕ་ང་དེ་འདྲའི་སྡུག་བསྔལ་མྱོང་གི་འདུག་ང་དེ་འདྲའི་སེམས་ན་གི་འདུག་ད་དེ་ག་རེ་ལས་ངན་པ་དེ་འདྲ་ཞིག་ད་སེམས་ཅན་དེའི་ལས་ངན་པ་དེ་བསགས་ནས་དེ་མྱོང་མཁན་གྱི་འབྲས་བུ་དེ་མྱོང་མཁན་གྱི་སེམས་ཅན་ག་ཚོད་ཡོད་ནའི་ཁོང་ཚོ་ཚང་མའི་གི་སྡུག་བསྔལ་དེ་ད་རིང་ངས་མྱོང་བའི་གི་ལས་ཀྱི་འབྲས་བུ་དེ་གི་གོ་ཆོད་པ་ཤོག་མ་འོངས་པ་ལ་ཡང་ཁོང་ཚོ་རྩ་བ་ཉིད་ནས་མ་ཡོང་བ་ཤོག་དེའི་བསམ་བློ་ཤུགས་ཆེན་པོ་བཏང་། ཨ་ནི་སོ་སོར་དགེ་བ་གང་ཡོད་པ་དེ་ད་སོ་སོ་མི་ཚེ་ཐུང་ཐུང་རེད། མི་ཚེ་འདིའི་ནང་ལ་ཡང་དགེ་སྦྱོར་ཐུང་ཐུང་ཞིག་བྱེད་ཐུབ་ཡོད་རེད། དེ་ལས་ཞེ་པོ་བདག་འཛིན་མ་བྱེད་པ་རེད། ད་དེའི་ཐོག་ནས་གཙོ་བོ་སེམས་ཅན་ལ་ཕན་བདེ་སྒྲུབ་ཡ་རེད། སེམས་ཅན་སོ་སོའི་ཐོག་ནས་དགེ་བ་དེ་གི་ཕར་བཏང་དུས། འོ་ཁོ་རང་ཚོ་དེ་དུས་ནམ་ཡང་དགེ་བ་དེ་ལས་དགེ་བ་དེའི་འབྲས་བུ་དེ་ཁོ་རང་ཚོར་སྨིན་མ་ཤོག་མ་གཏོགས་ང་ལ་སྨིན་དགོས་ཀྱི་མེད། དགེ་བའི་འབྲས་བུ་ག་དུས་ནས་བདེ་བ་རེད་བ། ངའི་དགེ་བ་གང་ཡིན་པ་དེའི་འབྲས་བུ་དེ་ཁོ་རང་ཚོར་སྨིན་མ་ཤོག་ང་ལ་སྨིན་དགོས་ནས་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་བཏང་ཡོང་དུས་ཨ་ནི་བསམ་བློ་དེ་གུ་ཡངས་འགྲོ། བསམ་བློ་གུ་ཡངས་འགྲོ་ན་ཨ་ནི་འབྱུང་བ་བཞི་དེ་ཁོད་མཉམ་པོ་བྱས། འབྱུང་བ་བཞི་ཁོད་མཉམ་པོ་ཆགས་སོང་ན་ཨ་ནི་གཟུགས་པོའི་ན་ཚ་ཡིན་ནའི་དྲག་གི་ཡོད་ཡག་བྱེད་ཡ་དང་ན་ཟུག་ཆེན་པོ་འགྲོ་ཡ་ཡག་བྱེད་ཡ་དང་དེ་འདྲ་ཡོང་གི་ཡོད་ཟེར། འོ་དེ་འདྲ་རེད། ཁོ་རང་ཚོ་དྲི་བ་མེད་ཡིན་ན། ད་བདུན་ཕྲག་རྗེས་མ་དེ་ད་ང་ཚོ་བྱང་ཆུབ་སེམས་སྒོམ་སྟངས་དེ་ད་ད་དུང་ཟིན་མ་བྱས་ནས་ཨ་ནི། བྱང་ཆུབ་སེམས་སྒོམ་སྟངས་ད་དམིགས་བསལ་གྱི་ཞེ་པོ་རྒྱས་པོ་བཤད་མ་དགོས་ཚུལ་བཤད་འགྲིག་རེད། ཨ་ནི། སྔས་མ་འཛིན་གྲྭ་སྔས་མའི་ནང་ལ་ཡ་ང་ཚོ་དུས་ཅིག་ངས་དེ་མ་ཐུབ་མ་འཇོན་མ་མཐོང་དེ་དེ་གི་ཕར་ཅིག་བཤད་རྒྱག་བྱས། ཨ་ནི་འདིའི་བདུན་ཕྲག་རྗེས་མ་ནས་ང་ཚོ་ལྟ་བའི་ཐོག་ནས་འགོ་བཙུགས་འགྲོ་ཡ་རེད། ལྟ་བའི་ཐོག་ནས་འགོ་བཙུགས་འགྲོ་ཡོང་དུས་ངའི་བསམ་བློ་བྱས་ན་དང་པོ་དེ་ལ་ཡ། དགེ་འདུན་ཆོས་འཕེལ་གྱི་དེབ་དེ་ཀློག་ཡ་བྱས། ཀླུ་སྒྲུབ་དགོངས་རྒྱན་ལ་ཀློག་ཡ་བྱས། དེ་ཆ་ཚང་ད་ཀློག་ནས་རྫོགས་ཀྱི་མ་རེད། ཆ་ཚང་རྫོགས་པ་ད་གང་ཅི་འགོ་ནས་མར་19 10 15 ཅིག་མར་ཀློག་བྱས། ང་ཚོས་འགྲེལ་བཤད་བརྒྱབ། ཨ་ནི་བསམ་བློའི་ནང་གང་ཐུབ་ཐུབ་ཞིག་སླེབས་པ་བྱས་ན། ད་གང་ལྟར་ཡང་ངས་ལྟ་བ་ལབ་ཡ་དེ་དབུ་མའི་ལྟ་བ་དེ་དེ་ལ་ཡང་དབུ་མ་ཟེར་ལབ་ཀྱི་ཡོད་རེད། དབུ་མ་ལབ་ཡ་འདི་མཐའ་གཉིས་སེལ་དགོས་ཀྱི་ཡོད་རེད། ཆད་ལྟ་དང་རྟག་མཐའ་གཉིས་སེལ་དགོས་ཀྱི་ཡོད་རེད། ཆད་ལྟ་ལབ་ཡ་དེ་ག་འདྲ་ཞིག་ལ་བྱེད་ཀྱི་ཡོད་དེ་ངོས་འཛིན་གྱི་ཡོད། རྟག་མཐའ་ལབ་ཡ་དེ་ག་འདྲ་ཞིག་ལ་བྱེད་ཀྱི་ཡོད་ངོས་འཛིན་གྱི་ཡོད། དེ་ངོས་འཛིན་ནང་ལྟར་ལྟ་ཡ་དེ། ད་ངས་དེ་ཆད་ལྟ་ངོས་འཛིན་རྒྱུན་གྱི་བསམ་བློའི་ཐོག་ནས་ང་ཚོ་ཀུན་ཏུ་ཤོད་པའི་དེ་ལོག་ལ་ཡིན་ན། ནི་ཁོ་རང་ཚོ་ཆད་ལྟ་དེ་གང་ལ་ང་ཚོ་འཇིག་ངོས་འཛིན་ས་རེད་བསམ་གང་འདུག་འོ་དེའི་ཆེད་དུ་དེ་ལོག་ཨ་ནི་དེ་ནས་རྟག་མཐའ་ངོས་འཛིན་བྱས་ཆེད་དུ་གྲུབ་མཐའ་འོག་མ་ཚོ་གི་གྲུབ་མཐའ་བྱེ་བྲག་སྨྲ་བ་དང་ཨ་ནི་མདོ་སྡེ་པ་ཁོ་རང་ཚོ་གི་ད་ལྟ་བ་རིག་པ་དེ་ཞིག་བཤད། དེའི་ཐོག་རྟག་མཐའ་ངོས་འཛིན་བྱས། དེ་ནས་དབུ་མའི་ལམ་དེ་དབུ་མ་གང་གྲུབ་མཐའ་གོང་མའི་དབུ་མའི་ལམ་དེ་རེད། འདིའི་ཐོག་ནས་འདིའི་རྗེས་ལ་ལམ་གཙོ་རྣམ་གསུམ་གྱི་ཚིག་འདི་མར་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་ཁོ་ཡང་དེ་གོ་རྒྱུ་ཡོད་པ་ཆགས་ཀྱི་རེད། འོ་དེ་འདྲས་ཡིན་ད། ཨ་ནི་ཁྱེད་རང་ཚོ་དྲི་བ་མེད་ཡིན་ན། དྲི་བ་ཡོད་ཟེར་ནས་ཨོ་ཡ། ཁོ་ཚོ་སེང་གེ་ཡོད་ཀྱི་རེད། སྐབས་རེ་ཡང་ཅི་མ་ད་ག་ཅི་ལས་ཆེ་ག་མ་གོ་བ་ཆེ། འདི་འདྲའི་ཡོད་གི་འདུག་ཡ། ཞེས་ལ་ཏིས་ལ། ལགས་ལགས་ལགས། ད་སེ། ཞེས་ལ་ཁ་སང་སྔོན་མ་ནི་དེ་སྤྱི་ཟླ་4པའི་ཚེས་13ཉིན་གྱི་དེ་བཀའ་དྲིན་དྲན་པའི་སྐབས་སུ་དོན་དག་གཅིག་ཟེར་གྱི་འདུག་བཀའ་དྲིན་དྲན་པ་དང་དེ་ཚོ་ཨ་ནི་ཕན་བཏགས་པ་དེ་ཕན་ཚུན་དེ། ད་ལྟ་དེ་ཡི་གེ་དེ་མ་གཅིག་ཀློག་ཆོག་པ། བདག་གཞན་མཉམ་བརྗེའི་སྐབས་སུ་དྲིན་དྲན་སྒོམ་དགོས་པ་འདི་དང་ཅུང་མི་འདྲ་བ་ནི། འདིར་སྔར་ཕན་བཏགས་པ་དང་ད་ལྟ་ཕན་པ་བྱེད་བཞིན་པ་དེ་གཙོ་བོ་བསམ་པ་དང་། བདག་གཞན་མཉམ་བརྗེའི་སྐབས་མ་འོངས་པ་ཕན་འདོགས་པར་འགྱུར་བ་གཙོ་བོ་བསམ་པ། བདག་གཞན་མཉམ་བརྗེའི་སྐབས་ད་ལྟ་འདི་ནི། སྐབས་དེར་མ་འོངས་པ་ལ་ཕན་འདོགས་ཡ་ཞེས་གཙོ་བོ་གསུངས་ཡོད་རེད་ཟེར་གྱི་དེ་གཅིག་ཚིག་གི་འདུག་སྟེ། ག་འདྲ་རེད་ན་གཅིག་འགྲེལ་བཤད་ཅིག་སྐྱོན་ན་ལོས་ཡིན། ཨ་ལས་ལགས་སོ་ལགས་སོ། ད་བཀའ་དྲིན་བསམ་བློ་བཏང་ལ་ཡི་དེ་བཀའ་དྲིན་བསྐྱངས་སྟངས་བརྗོད་རོགས། བཀའ་དྲིན་བསྐྱངས་སྟངས་དེ་ང་ཚོ་འདས་པའི་ཆ་ལ་ཕ་མ་མི་སྔོན་ཕ་མ་བསམ་བློ་བཏང་ཡོང་དུས་རོགས། དཔེར་ན་སྔོན་མ་ངའི་ཕ་མ་བྱེད་མྱོང་རེད་བསམ་བློ་བཏང་ཡོང་དུས་མང་ཆེ་དེ་སྔོན་མ་བྱེད་མྱོང་བའི་བཀའ་དྲིན་དེ་ག་བསམ་བློ་བཏང་གི་འདུག་སྔོན་མ་བྱེད་མྱོང་བའི་བཀའ་དྲིན་བསམ་བློ་བཏང་གི་ཡོད་རེད། ཡང་མ་འོངས་པ་ལ་ཡང་ང་སངས་རྒྱས་ཡ་ལ་ཕན་ཐོགས་ཀྱི་རེད། ངེད་ཀྱི་སྦྱིན་པའི་ཕར་ཕྱིན་རྫོགས་ཡ་ལ་ཕན་ཐོགས་ཀྱི་རེད། ཨ་ནི་གཅིག་གི་དེ་གས་དེ་བསམ་བློ་བཏང་ཡོང་དུས་མ་འོངས་པའི་གི་བཀའ་དྲིན་བསམ་བློ་བཏང་གི་འདུག་བྱས་ཙང་རྒྱུ་འབྲས་མན་ངག་བདུན་གྱི་ནང་གི་དྲིན་དྲན་དེ་མར་ཤེས་དང་འབྲེལ་བ་ཡིན་ཙང་གཙོ་བོ་འདས་པའི་བཀའ་དྲིན་བསམ་བློ་བཏང་གི་རེད། བདག་གཞན་མཉམ་བརྗེ་གི་ནང་ལ་ཡ་ཨ་ནི་ང་ཚོའི་བདག་གཞན་ག་ལོག་རེད། གཞན་སེམས་ཅན་ལ་གཅེས་པོ་བྱེད་དགོས་རེད། རང་གཅེས་འཛིན་ཉུང་རུ་གཏང་དགོས་རེད། གཞན་སེམས་ཅན་གཅེས་པོ་དེ་ཡག་ག་བྱེད་དགོས། རང་གཞན་སེམས་ཅན་གཅེས་འཛིན་བྱེད་པ་དེ་ཡོན་ཏན་མང་པོ་ཞིག་རག་གི་རེད་ལབ་ཡོང་དུས། དེ་གཅེས་འཛིན་བྱེད་ཡ་དང་བཀའ་དྲིན་བྱེད་ཡ་བསམ་སྟངས་གཅིག་པ་རེད་འདུག་ཁོ་ཡོན་ཏན་མང་པོ་ཞིག་རག་གི་རེད་ལབ་དུས་ཁོ་བཀའ་དྲིན་བསམ་སྟངས་ཡོད་རེད། དེ་མ་འོངས་པ་ལ་འབྱུང་འགྱུར་གྱི་བཀའ་དྲིན་བསམ་སྟངས་ཟེར་ནས་ཉམས་ལེན་བྱེད་ཀྱི་ཡོད་རེད། འོ་འདི་གཉིས་ཏོག་ཙམ་མ་འདྲ་བ་ཆགས་ཀྱི་འདུག་ཡིན་ནའི། ཕྱོགས་གཅིག་ལ་སྤུངས་ཡ་ཡོད་རེད་བ། ད་གཉིས་ཀ་བསམ་བློ་གཅིག་ལ་སྤུངས་བྱས། འདས་པའི་ཆ་ལ་བཀའ་དྲིན་ཆེ་ཤག་ད་ལྟ་བའི་ཆ་ལ་བཀའ་དྲིན་ཆེ་མི་འདུག་མ་འོངས་པའི་ཆ་ལ་བཀའ་དྲིན་བྱེད་མཁན་རེད་ཤག་བསམ་བློ་ཕྱོགས་གཅིག་ལ་སྤུངས་བསམ་བཏང་ནས་འགྲིག་གོ། ལགས་སེ། དགེ་བཤེས་ལགས་གཞན་མའི་དྲི་བ་ཅིག་ད་ལྟ་ཅིག་ཕོག་གནང་ལ། ད་ལྟ་དགེ་བཤེས་ལགས་ད་དེ་མ་ཎི་ཡིག་དྲུག་དེ་ཅིག་སྐོར་དེ་གསུངས་གནང་སོང་། ད་ལྟ་དེ་ཡིག་དྲུག་དེ་ལ་ད་ལྟ་དེ་ཕར་ཕྱིན་དྲུག་གི་སྒོ་ནས་ད་ལྟ་དེ་ཡིག་དྲུག་འདོན་གྱི་ཡོད་ས་རེད། དེ་ག་འདྲ་དགེ་བཤེས་ལགས་ག་འདྲ་བྱས་ཏེ་ད་བསམ་བློ་གཏོང་སྟངས་སུ་རེད། ད་དམིགས་རིམ་བྱེད་སྟངས་དེ་ག་འདྲ་རེད་བྱས་ཏེ་བྱེད་པ་རེད་ལ་དེ་ཅིག་ད་ཕར་ཕྱིན་དྲུག་དེ་ཚིག་རེ་རེ་ལ་སྦྱར་ནས་བསམ་བློ་བཏང་བ་ལས་དོན་དག་དངོས་ག་ཚོད་ཚིག་ཚང་མ་མཉམ་དུ་སྦྱར་ནས་བསམ་བློ་བཏང་བ་དེ་ཡག་ག་རེ་ཞིག་མེད་འགྲོ་བསམ་གྱི་འདུག་ཚིག་རེ་རེ་སྦྱར་ནས་བསམ་བློ་བཏང་ཡོད་ན་ད་དེ་གི་སྦྱིན་པ་མཚོན་གྱི་རེད། དེ་གི་ཚུལ་ཁྲིམས་མཚོན་གྱི་རེད། དེ་གི་ཕར་ཕྱིན་མཚོན་གྱི་རེད་ལབ་པ་ཅིག་མ་ཡིན་པ། ད་དེ་རིང་མ་ཎི་འདོན་པ་བྱེད་རོགས། མ་ཎི་འདོན་ནས་ངག་ནས་མར་མ་ཎི་སྐྱོར་ཡོང་དུས་གཞན་སེམས་ཅན་གྱི་མ་ཎི་དེ་གོ་ཡོང་དུས་དེ་སྦྱིན་པའི་ཕར་ཕྱིན་ཆགས་ཀྱི་འདུག་ད་མ་ཎི་འདོན་པའི་སྐབས་ལ་ཡང་ང་རང་ཚོ་ལུས་ཙོག་པུ་བསྡད། ཨ་ནི་ལག་པའི་ཕྲེང་བ་དེ་ག་དེ་ཚུལ་གང་ཚུལ་གསུང་ཚུལ་དང་མཐུན་པའི་ཐོག་ནས་མར་ཉན་ནས་མ་ཡིན་པ། ཨ་ནི་གཅིག་གིས་ཡང་སྐད་ཆ་བཤད་ཀྱི་བཤད་ཀྱི་མ་ཡིན་པ། ཡང་གཅིག་གིས་ཁོ་ཆ་རྐྱེན་ཚང་དགོས་པ་དེ་ག་ཚང་མ་བསམ་ནས་ལུས་དེ་ག་དེ་ཚུལ་ཁྲིམས་ཡག་པོ་སྲུང་ནས་བསྡད་པ་དེ་འདི་ངེད་ཀྱི་མ་ཎི་འདོན་པའི་སྐབས་ཀྱི་ཚུལ་ཁྲིམས་སྲུང་བ་དེ་ཆགས་ཀྱི་འདུག་ཡང་མ་ཎི་འདོན་པའི་སྐབས་ལ་ང་ཚོ་ཆུ་ཚོད་1-2ཡུན་རིང་པོ་ཆགས་འགྲོ་དུས་ནི་དཀའ་ལས་ཁག་ཡ་དང་ཨ་ནི་ཉོབ་ཡ་དང་དེ་འདྲ་ཡོང་གི་འདུག་དེ་མིན་པར་སྤྲོ་སྣང་ཆེན་པོའི་ཐོག་ནས་མ་ཎི་བསགས་པ་ཡ་དེ་བརྩོན་འགྲུས་ཆགས་ཀྱི་འདུག་ཡང་དཀའ་ལས་ཡོང་བའི་སྐབས་ལ་ཡང་དེ་འདི་ག་ཡོད་མ་རེད་ལབ་བསམ་བཏང་ཅིག་དཀའ་ངལ་སྡུག་བསྔལ་དང་ལེན་གྱི་བཟོད་པ། དཀའ་ངལ་ཁྱད་དུ་བསད་བྱས་ཨ་ནི་ཡང་ཁོ་བཟོད་པ་བྱེད་བཞག་ཡོད་ན་དེ་བཟོད་པའི་ཕར་ཕྱིན་བ། ཨ་ནི། དེ་ནས་བསམ་བློ་བཏང་བའི་སྐབས་ལ་མ་ཎི་ལ་རྩེ་གཅིག་ཏུ་བསམ་བློ་བཏང་ནས་འགྲོ་བ་ག་ལ་བ་ད་བསམ་བློ་བཏང་ས་གཞི་གཅིག་དགོས་ར། ད་མ་ཎི་འདོན་པའི་སྐབས་ལ་ཁ་ནས་མ་ཎི་འདོན་གྱི་ཡོད་རེད་དེ་བསམ་བློའི་ནང་བསམ་བློ་བཏང་ས་གཞི་གཅིག་དགོས་རེད། གཙོ་བོ་དེ་སྙིང་རྗེ་བསམ་བློ་བཏང་གི་ཡོད་རེད། དེ་མ་བྱུང་བ་ཡིན་ནའི་བསམ་བློ་བཏང་ན་དེ་ཕྲེང་བ་རྡོག་རྡོག་རེ་རེ་གང་སྤྱན་རས་གཟིགས་རེ་རེ་ཡོད་པ་བསམ་བློ་བཏང་། ཕྲེང་བ་དེ་ཚུར་གཅིག་འཐེན་ཡོང་དུས་དེ་ཕྲེང་བ་རྡོག་རྡོག་དེའི་སྒང་ལ་ཡོད་པའི་སྤྱན་རས་གཟིགས་དེ་སོ་སོའི་སྙིང་ག་ལ་ཡར་འཛུལ་བྱས། སོ་སོའི་སྙིང་ག་ལ་ཞུགས་སོང་བསམ་པའི་བསམ་བློ་དང་། དེ་ནས་དེ་ཕྲེང་བ་100ཡི་འཐེན་ཡོང་དུས་སྤྱན་རས་གཟིགས་100འཐེན་ཡོང་བ་རེད། དེ་ཚོ་འདིར་དམིགས་པ་བཏང་བྱས། ཨ་ནི་མཐའ་མའི་ཐག་གཅོད་དེ་ད་སྤྱན་རས་གཟིགས་ཀྱི་ནུས་པ་དེ་ག་དེ་ཚང་མ་ངའི་སྙིང་ལ་ཞུགས་བྱས། ངའི་སྙིང་གི་དེ་ག་ལ་ངའི་གི་སེམས་འདི་གང་ལྟར་ཡང་ངའི་སྙིང་རྗེ་གི་དེ་ཕྱོགས་ཡོངས་ནས་སྙིང་རྗེ་གི་རྣམ་པ་ཅིག་ཆགས་སོང་། བཟོ་བ་སེམས་ཅན་ཐམས་ཅད་ལ་བརྩེ་བའི་རྣམ་པ་ཅིག་ཆགས་སོང་བསམ་པའི་བསམ་བློ་མཐའ་སྡོམ་དེ་བསམ་བློ་བཏང་། མངོན་ཤེས་ལྡན་པའི་སྒང་ལ་མ་ཎི་ཕྲེང་བ་རེ་རེ་རེ་ད་འདི་བསམ་གཏན་ཆགས་ཀྱི་འདུག་ཨ། བསམ་གཏན་གྱི་འདི་ཆགས་ཀྱི་འདུག་ཨ། དེ་ནས་ཨ་ནི་ཤེས་རབ་དེ་ད་ངས་ཕྲེང་བ་དེ་ཏག་ཏག་བཏང་གི་བཏང་གི་འདུག་ཏག་ཏག་བཏང་གི་འདུག་བསམ་བློ་ཏག་ཏག་བཏང་གི་འདུག་བཏང་གི་འདུག་ཏག་ཏག་བཏང་གི་འདུག་ལུས་དེ་ག་ཚོད་བསད་འདུག་ལུས་བཙོག་པོ་ཡག་པོ་བསྡད་ཤག་དེ་གས་དེ་ཤེས་རབ་ཀྱི་ཆ་ཆགས་ཀྱི་འདུག་དེ་གི་ཁོ་སྒྲིག་ལམ་དང་མཐུན་པ་དང་མི་མཐུན་པ་དང་ཏག་ཏག་ཅིག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དབྱེ་བ་ཕྱེ་ནས་ཧ་གོ་ཡ་ཆོག་པ་དེ་ཤེས་རབ། བྱས་ཙང་མ་ཎི་འདོན་པའི་སྒང་ལ་འདི་བསམ་བློ་བཏང་བ་ཡིན་ན་ཨ་ནི་ཕན་ཐོགས་ཆེ་ཡ་ཡོད་རེད། བྱས་ཙང་མ་ཎི་ཡིག་འབྲུ་རེ་རེ་ཕར་ཕྱིན་དྲུག་འདི་སྦྱིན་པས་གསུང་གི་རེད། འདི་ཤེས་རབ་ཆེན་པོ་རེད་ལབ་ཡ་དེ་འདྲ་ཡོད་ད་ཡོད་ས་རེད། འདི་གི་ཡང་བསམ་བློའི་ནང་ལ་ཡང་འདི་རེད་ལབ་ཡ་ཅིག་མ་གཏོགས་ལག་ལེན་གྱི་ཐོག་ལ་ཡང་ངས་འདི་བྱེད་ཀྱི་འདུག་བསམ་པའི་བསམ་བློ་དེ་འདྲ། འདི་རེད་རེད་ཡིན་ན་བསམ་བློ་ཡག་ག་ཡོད་ས་རོ། ཐུགས་རྗེ་གནང་ཐུགས་རྗེ་གནང་། གསུང་ཆོས་ལ་ཐུགས་རྗེ་གནང་། འདི་ཤ་ཚང་གཞན་པ་ད་དུང་ཡོད། ཨ་ནི་ང་ཚོ་ཡོད་ཚང་ཆོག་ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ངས་དེ་རིང་སྐད་དེ་གོ་གི་ཡོད་ན་ལགས། ཨ་གོ་འདུག་ལགས་གོ་འདུག་ཨ་ལས་ལགས་སོ། ངས་འདི་ཀ་ནེག་ཤན་འདི་བླང་ཡས་བརླགས་པ་ཡིན་ན་འདུག་སེ་བསྡད་ཀྱང་། ང་དགེ་བཤེས་ལགས་འདི་གཅིག་བཀའ་འདྲི་ཞུ་དགོས་བསམ་ད་ལྟ། ལེ་ལོ་རྣམ་པ་གསུམ་གྱི་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་གི་ལེ་ལོ། རང་ལ་བརྙས་པའི་ལེ་ལོ་ཟེར་གྱི་འདུག་སྒྱིད་ལུག་ཟེར་ཡས་འདི་ཏོག་ཙམ་མགོ་ཚོས་ཀྱི་འདུག་ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ན་བྱ་བ་ངན་པ་ལ་ཞེན་ཡས་འདི་ག་རེ་དཔེ་སྟོན་འདྲ་བོ་བྱས་པ་ཡིན་ན་ག་རེ་ག་རེ་ཡིན་ན་ལགས། ཨ་ལས། ད་བྱ་བ་ངན་པ་ལ་ཞེན་ཡས་དེ་ང་རང་ཚོ་ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་ཅིག་ཆང་ཨ་རག་བཏུང་ཡ་ལ་ཞེན་བསྡད་དེ་འདྲ་ད་ཐ་མག་དང་ཡང་འཆམ་འཆམ་མང་པོ་འགྲོ་ཡ་དང་ཁ་ཅིག་དུས་ཚོད་འཕྲོ་བརླག་བཏང་ཡ་ལ་ཡ་ཞེན་བསྡད་ལས་ཀ་མང་པོ་ཡོད་རེད་བ། དཔེར་ན་ང་ཚོས་ཤོ་སྦག་རྩེ་ཡ་ལ་ཡ་ཞེན་ཤོ་སྦག་རྩེ་ཡ་ལ་ཡ་ཅིག་གོམས་གཤིས་ཆེན་པོ་ཡོད་དུས་རང་དབང་མེད་པར་ཤོ་སྦག་རྩེ་ཡ་འགྲོ་སྙིང་མ་འགྲོ་ནས་ཁོ་མ་འགྲོ་གི་བསམ་ནས་ཁོ་འཐེན་འགྲོ་མཁན་དེ་འདྲས་ཀྱི་ཞེན་པ་ཤུགས་ཆེན་པོ་ཡོད་པ། འོ་འདི་གས་དེ་ཚང་མ་བྱ་བ་ངན་པ་ལ་ཞེན་པ་རེད། ལགས་སོ། ཨ་ནི་ད་འདི་ང་ཚོ་འཇིག་རྟེན་དང་ཆོས་ཕྱོགས་གཉིས་ཀ་གི་ཐོག་ནས་བསམ་བློ་བཏང་ཡོང་དུས་བྱ་བ་ངན་པ་ཆགས་ཀྱི་འདུག་ཨ། ཁོ་ཤོ་སྦག་རྩེ་བསྡད་ཡ་དང་ཆང་རག་བཏུང་བསྡད་ཡ་དང་འདི་ག་ལ་ཞེན་པ་ཤུགས་ཆེན་པོ་ཡོད་ན་དེ་ལུགས་གཉིས་ཀ་གི་ཐོག་ནས་བྱ་བ་ངན་པ་ཆགས་ཀྱི་ཡོད་རེད། ད་ཆོས་ཕྱོགས་ནས་བསམ་བློ་བཏང་ཡོང་དུས་ད་ང་ཚོ་དོན་དག་མེད་པའི་གི་ལས་ཀ་མང་པོ་ཅིག་དཔེར་ན། གཉིད་ཡུན་རིང་པོ་ཉལ་བསྡད་དེ་འདྲ་དང་ཡང་ཅིག་རྣམ་གཡེང་མང་པོ་བྱེད་བསྡད་ཡ་ཆོག་ར་ཁོ་ཁོ་གི་འཆམ་འཆམ་འགྲོ་བསྡད་ཡ་དང་སྐྱིད་པོ་གླིང་ག་བཏང་བསྡད་ཡ་དང་གྲང་ཞབས་བྲོ་བསྡད་དེ་འདྲ་མང་པོ་བརྒྱབ་བསྡད་ཡ་དང་འདི་ག་དེ་རྣམ་གཡེང་རེད། འདི་ག་དེ་ཚང་མ་ཆོས་ཕྱོགས་ནས་བསམ་བཏང་ཡ་འདི་ག་དེ་བྱ་བ་ངན་པ་ཆགས་ཡོད་རེད། ཁོ་ཁུར་པོ་ཞིག་ཡོད་རེད། དཔེར་ན་ཞབས་བྲོ་རྒྱག་པ་ཡིན་ན་གཟུགས་པོ་ཚང་མ་འགུལ་སྐྱོད་རྒྱག་དགོས་རེད། དགའ་ཞིག་སྤྲོ་ཞིག་ཟེར་ནས་གཟུགས་པོ་རྒྱག་གི་ཡོད་རེད། ཁོ་རྦད་དེ་ཨེན་ཐུ་ཟི་ཡ་སི་ཊིག་ལབ་དེ་ཡོད་རེད་དེ། ཁོ་དེ་ཡང་བྱ་བ་ངན་པ་ལ་ཞེན་པ་ཆགས་ཡོང་དུས་ཁོ་ལེ་ལོས་ཆོས་བྱེད་སྙིང་མ་འགྲོ་རེད། དེ་ཞེ་པོ་བྱེད་སྙིང་འགྲོ་རེད། དཔེར་ན་ང་ཚོ་ཡོད་ཨ། ལུས་རྩལ་སྦྱང་མཁན་ཕྱག་འཚལ་མཁན་ལབ་པ་ཡིན་ན། སྤྱིར་བཏང་བྱས་ན་ཁོ་གཉིས་ཀ་ལུས་རྩལ་ཆགས་ཡོད། ཕྱག་འཚལ་བ་ཡིན་ན་དགེ་བ་གོ་ཆོད་མཁན་ལུས་རྩལ་གོ་ཆོད་མཁན་ཆགས་ཡོད་རེད། ཡང་ཕྱག་གསུམ་བཞི་བརྒྱ་འཚལ་ཡོང་དུས་རང་བཞིན་ཉོབ་འགྲོ་མཁན་ཅིག་ལུས་རྩལ་སྦྱང་གར་འགྲོ་དུས་ཕ་གིར་ཁོ་ཇིམ་ནང་འཛུལ་ཡོང་དུས་ཁོ་ག་རེ་མོ་ག་རེ་ནས་བྱེད་ཐུབ་མཁན་ཅིག་ད་དེ་བྱ་བ་ངན་པ་ལ་ཞེན་པ་དེའི་ཆགས་དེའི་བྱ་བ་ངན་པ་ལ་ཞེན་པ་ཆགས་ཀྱི་ཡོད་ཆོས་ཕྱོགས། ཁོ་ཕྱག་འཚལ་དེ་ལ་ཉོབ་པོ་རེད། ལེ་ལོ་བྱེད་པ། ཕྱག་འཚལ་དེ་ལེ་ལོ་བྱེད་རེད། དེའི་ཐོག་ནས་ཨེ་ཤེས་རྒྱུག་ཤར་གློད་ཡ་དང་ཕ་གི་ལུས་རྩལ་གཞན་དག་གི་གདམས་པ་རེད། དེའི་བྱ་བ་ངན་པ་ལ་ཞེན་པ་ལེ་ལོ་ཆགས་ཀྱི་ཡོད། ལགས་ལགས་སོ་དགེ་བཤེས་ལགས། ཨ་ནི་ད་ལྟ་རང་ལ་བརྙས་པ་དེ་ག་རེ་ཡིན་ནམ། ཨོ་རང་ཉིད་ལ་བརྙས་པའི་ལེ་ལོ་ལབ་དེ་ད་སོ་སོ་སོ་ལ་དམའ་འབེབས་བྱས་པ། ངས་འདི་ནུས་ཀྱི་མ་རེད། ངས་ཁ་ཐོག་ལ་ལྟ་ན་ང་འདི་མ་གཏོགས་འཇོན་ས་མ་རེད་ལབ་བྱས་པ། ཅིག་འདིའི་ཐོག་ནས་ཨ་ནི་སོ་སོ་སོ་ལ་ཡ་ལས་ཀ་ཡ་བྱེད་མ་བཅུག་པ་བྱས། ལས་ཀ་བྱེད་ག་འགྲོ་དུས་ངས་འདི་འཇོན་ས་མ་རེད། ངས་འདི་ནུས་ཀྱི་མ་རེད། དེ་ནས་སོ་སོ་ལ་བརྙས་སྨོད་བྱས་བྱས་སོ་སོ་ལ་དམའ་འབེབས་བྱས་བྱས་འདིའི་ཐོག་ནས་ཨ་ནི་ལས་ཀ་འདི་མ་བྱེད་བཞག་ཡ་འདི་འདི་ལེ་ལོ་ཁོངས་ཅིག་ཨ་ལས་ལགས་སོ། ལགས་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ། ལགས་སོ། ཐུགས་རྗེ་གནང་། ངས་ད་ཐེངས་གཞན་པ་ཚོ་དྲི་བ་ཡོད་ཡོད་ན། ནང་སྐར་མ་5་ཞིག་འདི་གཞན་པ་གི་དྲི་བ་ཡོད་ན་དྲི་བ་ཡོད་ན་ཡང་ང་ཚོ་གི་རྒྱང་བསྒྲགས་འདི་ཨོན་གནང་གི་འདུག་གནང་མི་འདུག་ཅི་ནས་ཁྱད་པར་མི་འདུག་ད་བདུན་ཕྲག་རྗེས་མ་དེ་ལ་ཡ་བྱང་ཆུབ་སེམས་སྒོམ་སྟངས་སྐོར་དེ་ཆུ་ཚོད་སྐར་མ་20་ཞིག་འདི་བཤད། འདིའི་རྗེས་ལ་ཡ་སྔོན་མ་ཁྱེད་རང་ཚོས་ཀྱི་བགྲོ་གླེང་བྱེད་པའི་སྐབས་ལ་ཡ། འདི་སྔོན་མ་ཁྱེད་རང་ཚོ་སྐར་མ་བཀྲ་ཤིས་ཁྱེད་རང་ཚོ་བགྲོ་གླེང་བྱེད་པའི་སྐབས་སུ་ངས་ཐོ་རྒྱག་ཡ་བྱུང་མ་སོང་། ད་འདིའི་རྗེས་ལ་ཚེ་རིང་རིན་པོ་ཁོ་རང་ཚོ་བགྲོ་གླེང་བྱེད་པའི་སྐབས་ཐོ་རྒྱག་བཞག་པ་འདི་ནང་ལ་ཡ། ང་ཚོ་དེའི་དེ་གཙང་མ་བཟོས། འདིའི་ཐོག་ནས་དུས་ཚོད་མང་པོ་ལྷག་གི་རེད་དྲན་གྱི་འདུག་ཨ་ནི་དྲི་བ་དྲིས་ལན་མང་བ་བྱས། ཨ་ནི་དེ་ནས་འབྱུང་འགྱུར་བདེ་བ་དེ་ལ་ཡང་ཨ་ནི་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ལ་ཡིན། འོ་ལགས་སོ། ཨ་ནི་དེ་ཙམ་བཞག་རོགས་ང་གོ་བ་མི་འདུག་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། གོང་ནས་གོང་དུ་འཕེལ་བར་ཤོག་རབ་ཡིད་ཀུན་ནས་བྱིན་ཐམས་ཅད། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། སྲིད་མཐའི་བར་དུ་བརྟན་པར་ཤོག་ཡངས་པའི་ཡུལ་གྲུ་ཞིག་དང་གངས་ལྗོངས་འདི་ནི་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་དང་ས་ག་ཟླ་བ་ལ་ཡ། ཨ་ནི་དགེ་སྦྱོར་གོང་འཕེལ་འཕེལ་བའི་རེ་བ་ཡོད། སྨོན་ལམ་ཡོད། ཐུགས་རྗེ་གནང་།